ཤིང་ཤེས་ཤིང་ཟེར་འདུག་བ། འདི་ཡིན་དུས་ངས་ལོ་རྒྱུས་ལོག་བཤད་རྒྱག་གི་འདུག་ཟེར་ལབ་སོང་ཨ། འདི་ཡིན་དུས་ཙམ་པ་ལ་ཁར་ཐུག་རང་གི་ལོག་བཤད་མ་ཡིན་པ་བདེན་པ་གི་ལམ་ཁ་ནས་ངས་ལོག་བཤད་རྒྱབ་བཞག་རྒྱུ་དེ་ག་ལ་རེ་རེ་བྱས་ཏེ་འདི་དེ་འདྲས་མ་རེད། ལོ་རྒྱུས་ཀྱི་ཡིག་ཆ་འདི་དེ་འདྲས་རེད། འདི་དེ་འདྲས་རེད་ཟེར་དེ་ནས་མ་དགག་པ་རྒྱག་ཡ་ཡོད་ན་ཁྱོད་ཚ་ཐག་ཆོད་རྒྱབ་ཤོག་ངས་ཉན་ན་སོང་། དངོས་གནས་ཡིན་ད། འདི་མ་ཡིན་པ་ཁྱོད་མ་རེད་བཟོ་བཅོས་བྱས་ཆོག་མི་ཡོང་། འཇམ་དབྱངས་ཀྱི་བསྟན་པའི་དོན་དུ་ཁྱོད་མ་རེད་བཟོ་བཅོས་མ་རེད་བཟོ། ང་ཚོ་འོ་ཅི་མི་གི་རོ་མི་ག་ཟ་ཡ་གི་དུས་མཚམས་ལ་སླེབས་ཡོད་མ་རེད་བ། ཧོ། འདི་ཡིན་དུས་ཕ་གི་རོ་དང་མ་གི་རོ་ཟ་ཡ་གི་དུས་མཚམས་ལ་སླེབས་འདུག་ན་ཁྱོད་བཟོ་ཤོག་ཟེར་བ། ཁྱོད་ཀྱི་ཕ་གི་རོ་དང་མ་གི་རོ་བཟོ་ཤོག་ཟེར། ང་ཡིན་ན་ཅིག་ཕ་དང་མ་གི་རོ་ཟ་ཡ་གི་དུས་མཚམས་ལ་སླེབས་མེད། དེ་འདྲ་གི་གནས་བབ་ལ་གྱར་མེད། ད་ཁྱོད་ལོ་རྒྱུས་ཀྱི་ལམ་ཁ་ནས་དངོས་གནས་དྲང་གནས་ཀྱི་དགག་པ་རྒྱག་ཡ་ཡོད་ན་ཁྱོད་རྒྱབ་ཤོག་ཁྱོད་ཀྱིས་ལོ་རྒྱུས་ལ་ལོག་བཤད་རྒྱག་གི་འདུག་ག་རེ་རེད་ཟེར་དུས་ཁྱོད་ཀྱིས་བཤད་ཕྱོགས་ཀྱི་ལོ་རྒྱུས་འདི་དེ་འདྲས་མ་རེད། འདི་དེ་འདྲས་རེད། འདི་དེ་འདྲས་མ་རེད། དེ་འདྲས་རེད། ཡིག་ཆ་འདི་དེ་འདྲས་མ་རེད། ཡིག་ཆ་འདི་དེ་འདྲས་རེད་ཟེར་འདི་གི་བར་མཚམས་ནས་ཤོད་ཤོག་ཨ་ནི་ཁྱོད་གཉིད་ལམ་བཤད་མཁན་ཡིན་ན་ཁྱོད་རྨི་ལམ་དང་སྒྲུང་འདྲ་པོ་བཤད་མཁན་ཡིན་ན་ཕ་ཚི་དེ་བ་བཤད་ག་ཁྱུག་ད་དེའི་བར་མཚམས་ནས་ཁྱོད་བཤད་ཡ་ཡོད་ན་ངས་ཁ་ཆེ་ལྷོད་ལྷོད་བྱས་ཏེ་ཆུ་ཚོད་3་དུས་ཚོད་མི་ངན་ཆུང་འདྲ་གི་ལོ་རྒྱུས་ཤེས་ཀྱི་མ་རེད། ཁོ་དེ་མི་ངན་ཆུང་ངུ་འདྲ་གི་ལོ་རྒྱུས་ཤེས་ཀྱི་མ་རེད། ཁོ་ལ་ལོ་རྒྱུས་ཡོད་རེད། ལོ་རྒྱུས་མཁས་པ་ཚང་མ་གི་ཤེས་རེད། མཐར་དོན་དུ་རྩ་གསུམ་པ་གི་ད་ལྟ་འདི་བཙུགས་པ་རོ། ང་ཚོ་ག་རེ་ཟ་སྤྱི་ཁྱབ། ལས་ཁུངས་འདི་དེའི་ཡར་སྔོན་ཡོད་མ་རེད། ལས་ཁུངས་འདི། ཨ་སོ། དགའ་ལྡན་ཕོ་བྲང་སྲིད་དབང་ནང་ལོགས་ལ་སྤྱི་ཁྱབ་ཀྱི་ལས་ཁུངས་འདི་བཅུ་གསུམ་པ་གི་དུས་ཚོད་ལ་བཙུགས་ཡོང་རྗེས་ད་ལྟ་ཁམས་ཀྱི་ནང་ལོགས་ལ་ད་ལྟ་ཆབ་མདོ་དང་སྡེ་དགེ་ཤོག་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་རྡོ་རྗེ་ཟེར་ཡ་དེ་བཙུགས་པ་རེད། རྡོ་རྗེ་ག་རེ་བཙུགས། རྡོ་རྗེ་སྤྱི་ཁྱབ། ཁམས་སྤྱི་ཁྱབ་བཙུགས་པ་རེད། དེ་ནས་མར་ལ་ཡིན་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་གྱི་ཡིན་ན་ཧོར་གྱི་ས་ཆ་ལ་ཧོར་ཚོ་ཁག་36་དེ་ཚོ་རི་བོ་ཆེ་དང་ད་ལྟ་དེ་ཚོའི་གི་གྲས་དེ་ཚོ་ས་ཆ་དེ་ཚོ་ཚུད་ཀྱི་རེད་ཟེར་དུས་རི་བོ་ཆེ་དང་སྟེང་ཆེན་དང་དེ་གི་བརྒྱུད་དེ་ནས་ཡར་ཡོང་པའི་གི་ད་ལྟ་ནག་ཆུ་གི་ཨ་ནི་ཉག་རོང་དང་དེ་ཚོའི་གི་གྲས་དེ་ཚོ་ཡང་ཚུད་དགོས་ས་རེད། ཧོར་སྤྱི་ཁྱབ་དེ་ཕྱི་ལོ་1916་གི་ལོ་ལ་བཙུགས་འདུག་ཨ། ལགས་སོ་ལགས་སོ། མདོ་སྨད་ཀྱི་སྤྱི་ཁྱབ་བཀའ་བློན་བླ་མ་བྱམས་པ་བསྟན་དར་གྱིས་བཙུགས་ཤག་དབང་སྒྱུར་དེ་ཞིང་བྲན་ལམ་ལུགས་དེ་དབུས་ནས་དར་ཡོང་འབྱོར་བ། དབུས་གཙང་ནས། དབུས་ནས་དར་ཡོང་དུས་ཙམ་པ་ཞིང་བྲན་གྱི་ཁོ་རའི་གི་ད་ཅིག་གི་ཁྲལ་བསྡུ་ཡག་གི་ཐོབ། སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཀྱི་རྣམ་ཐར་ཡིན་པ་དང་ནི་ཕོ་བྲང་པོ་ཏ་ལ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་པ། ཨ་ནི་འདི་ནང་ལ་ཕོ་བྲང་པོ་ཏ་ཟེར་གྱི་ཡོད། ཕོ་བྲང་པོ་ཏ་ལ་ཟེར་གྱི་ཡོད་པ་དང་རི་བོ་གྲུ་འཛིན་ཟེར་གྱི་ཡོད་པའི་ཡི་གེ་དེ་ཁོང་ཚོས་བོད་རང་དེ་ག་དེ་སང་རྙེད་ཡག་མི་འདུག་ལོ་རྒྱུས་བཤད། ལྟས་ངན་དེ་ཕ་རོ་ས་ཅིག་བཤད་ལོ་མ་མི་ཟེར། ལོ་རྒྱུས་བཤད། ལོ་རྒྱུས་རྒྱུ་མཚན་ད་ཤ་ ཁྱོད་ཕི་རང་ནང་དུ་བཙལ་དུས་ལྟས་ངན་རེད་ད་མི་ད། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ལ་མེ་ཤོར་བ་རེད་ཟེར་ཡ་དེ་བཤད་ཡོང་ན་ངས་གོ་མྱོང་མེད། ག་རེ་རེད་ཟེར་གནམ་ལྕགས་ཐོག་གི་ཨ་ནི་འཇིགས་པ་འདྲ་པོ་ཅིག་མ་ཤེས། དམར་པོ་རི་ལ་ཐོག་བརྒྱབ་ཟེར་དེ་འདྲ་པོ་ཅིག་ཡོད་རེད། ད་ང་ཚོ་ཁྲི་དར་མ་འུ་དུམ་བཙན་འདས་པའི་རྗེས་ལ་དབུ་རུ་དང་གཡས་རུ་གི་ད་ལྟ་འཁྲུག་པ་གི་ཁྲོད་དེ་ལ་མེ་ཤོར་བའི་གི་ལོ་རྒྱུས་ཅིག་རགས་བསྡུས་ཅིག་དེ་ཉན་དེ་ག་རེ་ད་དེབ་དེ་ང་དྲན་མ་སོང་། དེ་གི་ནང་ལོགས་རགས་བསྡུས་ཅིག་མཐོང་མྱོང་ཡོད། ད་ང་ཚོའི་མཐོང་ཆོས་ལ་གྱུར་པའི་གི་ཕོ་བྲང་དཀར་པོ་དང་དམར་པོ་ད་ལྟའི་གི་དཔེ་དེ་གཞི་རྒྱ་དང་གཞི་ཁྱོན་ཨ་ནི་ད་ལྟའི་གི་བཟོ་སྐྲུན་ཚང་མ་ལོག་དེ་ད་ལྟ་དཔེ་དེ་སྒམ་པོ་སྲོང་བཙན་པ་གི་དུས་ཚོད་ནས་ཡོད་བསྡད་པ་རེད་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར། དེའི་བར་མཚམས་ནས་ཉམས་གསོ་འདྲ་པོ་དེ་ཤུགས་ཆེ་ཤོས་དེ་དགའ་ལྡན་ཕོ་བྲང་གི་དུས་ཚོད་ལ་བྱས་ཤག་ཟེར་ད་དེ། ཡིན་ན་ཡང་པོ་ཏ་ལ་ལ་ལོ་རྒྱུས་དེ་ན་ལོ་1300་འགྲོ་ཐུབ་ཀྱི་རེད་ཟེར་ད་དེ་ཡོངས་གྲགས། ཨ་ནི་ཉམས་གསོ་བྱས་པ་རེད་ཟེར་ད་དེ་ཁས་ལེན་དགོས་ཡ། ད་དེ་རེད། ང་ཚོ་རྡོག་རྡོག་སྐད་ཆ་བདེན་པ་བཤད་ན་བ་དེ་འདྲ་བ་ཆགས་ཡོང་གི་རེད། ད་ལོ་རྒྱུས་ཡིག་ཆ་གཞི་བཞག་བཤད་ན། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ལ་མེ་ཤོར་བ་རེད་ཟེར་ཡ་དེ་བཤད་ཡོང་ན་ངས་གོ་མྱོང་མེད། ག་རེ་རེད་ཟེར་གནམ་ལྕགས་ཐོག་གི་ཨ་ནི་འཇིགས་པ་འདྲ་པོ་ཅིག་མ་ཤེས། དམར་པོ་རི་ལ་ཐོག་བརྒྱབ་ཟེར་དེ་འདྲ་པོ་ཅིག་ཡོད་རེད། ད་ང་ཚོ་ཁྲི་དར་མ་འུ་དུམ་བཙན་འདས་པའི་རྗེས་ལ་དབུ་རུ་དང་གཡས་རུ་གི་ད་ལྟ་འཁྲུག་པ་གི་ཁྲོད་དེ་ལ་མེ་ཤོར་བའི་གི་ལོ་རྒྱུས་ཅིག་རགས་བསྡུས་ཅིག་དེ་ཉན་དེ་ག་རེ་ད་དེབ་དེ་ང་དྲན་མ་སོང་། དེ་གི་ནང་ལོགས་རགས་བསྡུས་ཅིག་མཐོང་མྱོང་ཡོད། དེ་ནས་མར་ལ་ཉམས་རྒུད་མང་པོ་ཕྱིན་པ་རེད། ཡིན་ན་ཡང་པོ་ཏ་ལ་དེ་ཉམས་རྒུད་ཕྱིན་པ་རེད་དེ། ད་འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་དེ་ཚོ་ཚང་མ་ལོག་ཚིག་པ་རེད་ཟེར་ན་ཏག་ཏག་རང་དེ་གི་ཨ་ཡོད་བསམ་བསམ་ཅིག་དགའ་ལྡན་ཕོ་བྲང་གི་ཡར་སྔོན་དུ་པོ་ཏ་ལ་ལ་དཔེ་དེ་གྱང་རོ་གཅིག་པོ་རེད་ཟེར་ན། ང་ཚོ་སོག་པོ་ཐུ་མི་སོག་པོ་ལ་ག་རེ་རེད་ཟེར་དུས་ཙམ་པ་དགེ་ལུགས་པའི་གི་སྒྲུབ་སྡེ་གི་ཚོགས་ཁག་གི་ཨ་ནི་རྒྱབ་གཉེར་འདྲ་པོ་ཞུ་ཡོང་དུས་ཨ་ནི་པོ་ཏ་ལ་གི་ཇོ་ལོ་གི་ཤོར་རེད་དེ་བརྙན་པ་ལ་སྤྲད་པ་ཡིན་ཟེར་ཡ་དེ་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ལོགས་འདོན་གི་ཡོད་པ། ད་ལྟ་དེ། ཡ་རྒན་སེང་གེ་ལགས་བཀྲ་ཤིས་བདེ་ལེགས། སྤྲད་དེ་ནས་ཀྱི་མི་དེ་གི་མིང་ནས་ཡོད་རེད་ཙོ། དེ་བོད་ལ་སེང་གེ་གི་ཚུན་ཚོད་དེ། ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་ནང་ལོགས་ལ་ལྟོས་ཤོག་ད་ལྟ་ཇོ་ལོ་གི་ཤོར་པོ་ཏ་ལ་གི་ཇོ་ལོ་གི་ཤོར་དེ་ཚོ་བརྙན་པ་ལ་སྤྲད་པའི་ལོ་རྒྱུས་དེ་ཁ་གསལ་ཐག་ཆོད་གཏོང་གི་རེད། དགེ་ལུགས་པའི་སྒྲུབ་སྡེ་ཚོགས་ཁག་གི་ད་དེ་སྤྲད་པའི་གི་ལོ་རྒྱུས་དེ་མཐོང་ཡོང་གི་རེད། ཨ་ནི་དེ་དུས་ཙམ་པ་ཇོ་ལོ་གི་ཤོར་རེ་ས་བ་ལ་དཔེ་ཁང་པ་མེད་པ་བྱས་བསྡད་ས་ད་དེ་འདྲའི་རྩ་བ་ཉིད་ནས་གཅིག་བཞག་ས་འདྲ་པོ་མེད་པ་བྱས་བྱས་ལོག་ཡོང་རྒྱུ་ཡིན་ན་ག་འདྲ་ཡིན་ན་ད་དེ་ཡང་། ང་ཚོ་ཏག་ཏག་བསྡད་ཡོང་འདུག་དེ་ཚོ། ཁོ་མངའ་རིས་ཀྱི་གཞི་ཁྱོན་དང་མངའ་རིས་ཀྱི་བཟོ་སྐྲུན་ཚང་མ་ལ་བསྡད་ཡོད་རེད་ཟེར་ན་ཏག་ཏག་བསྡད་ཀྱི་མ་རེད་དེ། ད་ཡིན་ན་ཡང་དུས་ཚོད་ཏག་ཏག་བསྡད་ཀྱི་མི་འདུག་རྒན། ཚང་མ་ལ་དོགས་གཞི་འདྲ་པོ་བྱས། བོང་རྫི་སྐད་ཆ་བཤད་སྟངས་བྱས་ན་རྦད་དེ་གསར་སྐྲུན་རང་བྱས་པ་ཡིན། རྦད་དེ་ཚང་མ་ལ་གསར་པ་རང་བརྒྱབ་པ་ཡིན་ཟེར་ཡ་འདྲ་པོ་ཅིག་བོང་རྫི་གིས་ལབ་ཡོང་གི་འདུག་བ། དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། རིན་པོ་པ་དང་དགེ་ལུགས་པའི་གི་འཁྲུག་པའི་གི་ཁྲོད་དུ་བ་ཅི་སྟོད་ལུང་དགོན་པའི་གི་གྲྭ་པ་ཡོངས་རྫོགས་ཀྱི་དེ་ཆ་ཞིག་མ་དགོས་པར་ཆེན་ཁྲོད་དུ་དེ་རེད། འདི་ནང་ལོགས་ལ་རེད། སྟོད་ལུང་དགོན་པ་གི་གྲྭ་པ་དེ། འདིའི་ནང་ལོགས་དུ་བ་ཅི་དེ་བར་ཐག་ཇོ་ལུགས་ཀྱི་ཤོར་སྤྲད་ཉན་དེ། པཎ་ཆེན་ཨེར་ཏེ་ནི་སྐུ་ཕྲེང་བཅུ་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ཡང་སྟོད་མངའ་རིས་སུ་ཡུལ་གྱར་དུ་འགྲོ་དགོས་ཟེར་དང་སོ་སོ་མ་རང་ཡུལ་དུ་ལོག་ཅིང་སེ་འབྲས་གཉིས་ཀྱི་དེ་བཅུ་པ་དང་སྟོད་ལུང་དགོན་གྱི་དེའི་ཚེ་རྒྱུ་མཚན་དང་མཁན་པོ་སེ་འབྲས་རྣམས་སོ་སོ་དེའི་ནང་དུ་དགེ་ལུགས་པའི་སྦྱིན་བདག་སྐྱིད་ཤོད་སྡེ་པ་བསོད་ནམས་རྣམ་རྒྱལ་གྱིས་ཁལ་ཁ་ཆུ་ཁུར་དཔོན་པོ་ལ་དཔོན་ཆེན་གཉིས་ལ་ཨ་ནི་རྩེ་པོ་ཏ་ལར་དེ། ད་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དེའི་ལན་དུ་ཟེར། ད་སྤྱི་ལོ་1612ཀྱི་ལོ་དང་ཨ་ནི་དེའི་ཕྱི་ལོ་གཉིས་ཀར་ཨ་ནི་གཙང་པ་རྒྱལ་པོའི་གི་ཕུན་ཚོགས་རྣམ་རྒྱལ་གྱི་དམག་གིས་འཕན་པོ་དང་གཞིས་ཀ་སྣེའུ་སོགས་བླངས་ཏེ་བོད་ཡོངས་དབང་བསྒྱུར་བྱས། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ངོས་འཛིན་མི་ཆོག་པ་བཟོས་པ། ཨ་ནི་འདི་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བྱི་ལང་གི་སྡེ་གཟར། འདིའི་ལན་དུ་དགེ་ལུགས་པའི་གི་སྦྱིན་བདག་ད་ཇོ་ལུགས་ཀྱི་ཤོར་སྤྲད་པ་དེ་དགེ་ལུགས་པའི་གི་སྦྱིན་བདག་སྐྱིད་ཤོད་ཀྱི་སྡེ་པ་བསོད་ནམས་རྣམ་རྒྱལ་གྱིས་ཨ་ནི་ཁལ་ཁ་ཆུ་ཁུར་དཔོན་པོ་དཔོན་ཆེན་གཉིས་ལ། ཁལ་ཁར་ད་ལྟ་ཆུ་ཁུར་གྱི་དཔོན་པོ་དཔོན་ཆེན་གཉིས་ལ་ག་རེ་རེད་ཟེར་དུས་རྩེ་པོ་ཏ་ལར་ཡོད་པའི་གི་འཕགས་པ་ལོ་ཀེ་ཤྭ་རའི་གི་སྐུ་དེ་ཨ་ནི་བརྙན་པར་སྤྲད་ནས་དགེ་ལུགས་པའི་གི་དོན་དུ་ཨ་ནི་གཙང་པར་དམག་རྒྱག་དགོས་སྨྲས་པར་བརྟེན་ཟེར་བ། ད་དེ་ག་རེ་བཤད་འདུག་དེའི་དུས་ཚོད་ལ་རྩེ་པོ་ཏ་ལ་དེ་ཡོད་བསྡད་པ། པོ་ཏ་ལ་གི་ནང་ལོགས་ལ་ཇོ་ལུགས་ཀྱི་ཤོར་དེ་ཡོད་བསྡད་པ། དེ་བསྡད་ས་ཅིག་ཡོད་བསྡད་པ། ད་དེ་དེའི་གི་ནང་ལོགས་ནས་མཚོན་ཡོང་གི་འདུག་བ་ཁོ། ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ཉམས་གསོ་མཛད་པའི་གི་ལོ་རྒྱུས། དགེ་ལུགས་པའི་གི་ད་ལྟ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཚོགས་ཁག་དེ། དགེ་ལུགས་པའི་གི་ད་ལྟ་དགོན་སྡེ་གི་ཟེར་ན་དགེ་ལུགས་པའི་གི་ད་ལྟ་སྲིད་དབང་དེ་དབུ་བཙུགས་ཡ་དེ་སྤྱི་ལོ་1642 རེད། དེའི་གི་དམག་དེ་སྤྱི་ལོ་1612ཀྱི་ལོ་ལ། དེའི་དུས་མཚམས་ནས་ད་ལྟ་པོ་ཏ་ལ་དེ་ཡོད་བསྡད་པ། པོ་ཏ་ལ་གི་ནང་ལོགས་ལ་ཇོ་ལུགས་ཀྱི་ཤོར་ཡོད་བསྡད་པ་འདི་རེད། ད་ལྟའི་གི་ད་ལྟ་བཟོ་སྐྲུན་དང་དེ་ཚོ་ཚང་མ་ལ། ཕ་རོ་ཟ་རྒྱུ། རྫུན་རྐྱང་རྐྱང་མཛད་དེ་ཅི་ཕན་ནི་ད་དུས་དང་རྣམ་པ་ཀུན་ཏུ། ག་རེ་རྫུན་བཤད་ཀྱི་འདུག་བས། རྫུན་བཤད་རྒྱུ་དེར་ཁྱོད་ཁ་ཚིག་ལོ་རྒྱུས་སྐད་ཆ་བཤད་ཡོད་པའི་རྫུན་བཤད་ཡོད་མ་ཁོ། ཁོ་རེ་ང་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ལོགས་ལ་ཡོད་བསྡད་ཆོག་དེ་བཤད་ཡོང་གི་ཡོད། དེར་ཁྱོད་ཀྱི་མི་ཡོད་ཁ་སོ་སྐད་ཆ་བཤད་སྟངས་དེ་ཚང་མ་དེ་ང་ག་ཧ་གོ། ཁོ་རེ་ཁྱོད་དུས་རྒྱུན་དུ་ཅི་བཤད་ཀྱི་ད་ཧ་གོ་རོགས། ངའི་དམིགས་ཡུལ་ཁ་ཕྱོགས་ག་རེ་རེད། ཡ་ཅིག་ཅིག་ཤོད་ད། ལོག་བཤད་རྐྱང་རྐྱང་ཡིན་ད། ལོག་བཤད་ག་རེ་བརྒྱབ་སོང་དེ་མ་རེད། དེ་དགག་པ་བརྒྱབ་ཤོག་ད། སོ་སོ་རིང་ལ་ཁོ། ཡིན་ད་ཁོ་དོམ་ཉང་ཆོག་ལོ་རྒྱུས་དེ་མ་རེད། ཁྱོད་ཀྱིས་བཤད་ཕྱོགས་དེ་མ་རེད། དེ་རེད་ཟེར་བཤད་ཤོག་ད། བཤད་ཤེས་ཁོ་བཤད་ཤེས། ལོ་རྒྱུས་བཤད་ལ། རྒྱན་འཇོག་རེད་ད་རེད། སྐུ་ཉིད་ད་ལྟ་སྐུ་མཁྱེན་ཁྲིམས་ཁང་རེད། གྲུ་གཏོང་ཞིག་གི་ཁ་ཕྱོགས་ཡིན་ཆོག་ཆོག་ཤིང་རྟ་ཁྱི་ལི་ཀུ་མ་རེད་མི་ད་ཁོ་རེད། མ་རེད་མ་རེད། ང་ཕ་རོ་ཟ་རྒྱུ་མཛད་ཚེ་ཡོན་ཏན་མེད་དོ་སྐད་ཆ་རེད། ཅི་ཤེས་གི་མ་རེད་ཁོ་རེད། ང་ཚོ་ལུང་པ་སངས་རྒྱས་པ་ཆོས་ལུགས་དེ་འཛོམས་པ་ལས་ཁྱབ་འདུག་གོ་རེད། ཆོག་ཆོག་དགག་པ་རྒྱག་གི་མ་རེད། ཁོ་མོ་གིས་ཆོག་འདྲ་གི། ག་རེ་འཛམ་བུ་གླིང་ལ་ཁྱབ་བསྡད་ཡོད་རེད། འཛམ་བུ་གླིང་ཁྱབ་འདུག་རེད། ཁོ་ཚན་རིག་པ་ཐམས་ཅད་ཁས་ལེན་འདུག་ཁོ་རེད། ལྟས་ངན་ཆོག་ཚན་རིག་པ་ཐམས་ཅད་གྲྭ་པ་ཅིག་བཟོས་མེད་འགྲོ་གཅིག་བྱས་ན། ལྟས་ངན་ཆོག་འདྲ་དགག་པ་རྒྱབ་ཐུབ་ཀྱི་མ་རེད། ཁོ་ཆགས་ཀྱི་རེད། ཡོད་ས་རེད། མི་འདུག་མི་འགོ་རྒྱ་ཆེ། མ་རེད། ལོ་རྒྱུས་བཤད། ལོ་རྒྱུས་བཤད། ལྟས་ངན་དེ་ཕ་རོ་ས་ཅིག་བཤད་ལོ་མ་མི་ཟེར། ལོ་རྒྱུས་བཤད་དགོས། ལོ་རྒྱུས་རྒྱུ་མཚན་བརྡ་ཤ་རྒྱས། ཁྱོད་ཕི་རང་ནང་དུ་བཙལ་དུས་ལྟས་ངན་རེད་ད་མི་ད། ལྟས་ངན་མ་ལོ་རྒྱུས་བཤད་དགོས་རེད། ཤེས་རིག་བས་དགོས་རེད་ད། ལོ་རྒྱུས་ཤེས་རིག་དགོངས་མ་ཁོ་བོད་ལོ་རྒྱུས་འོ་རེད། མ་མ་ཁོ་མ་ཐོ་ཕ་རོ་མ་རོ་གི་ཅེ་ལོ་རྒྱུས་ཐག་ཚོད་མ། མི་གོ་ལི་མ་རེད། ཁོ་བོད་ལོ་རྒྱུས་འོ་རེད། ཆོག་ཆོག་གྲུ་པོ་བའི་ཤེས། ཁ་མེད་པེ་རེ་འདུག་བཤད་དགོས་རེད་འཇའ་ཧོ། ཡོད་ན་བཤད་དགོས་རེད། མེད་ན་བཤད་དགོས་རེད། མ་རེད། ཤེས་དགོས་རེད། མི་ཅི་ཕ་རོ་མ་རོ་ཐག་ཆོད་མ་འཇའ་ཧོ་འཇའ་ཧོ་གི་ད་དེ་དེ་ཁ་སང་སུ་ཙེག་བརྗོད་ཐུབ་ཀྱི་མ་རེད་ཡ། ངས་ཐོལ་གཅིག་བཤད་པ། བཤད་ལོ་མ་ཁ་ཕ་རོ་མ་རོ་གི་ཅེ་ལག་ཅི་ལ་འོང་། ཨ་ལེ་ཀོ་ཨ་ལེ་ཀོ་ཨ་རྐུབ་བཀྱག་གསུམ་པ་རང་ངས་གཅིག་བཤད་པ། ག་རེ་ཟེར་དུས་ཙམ་པ་ལ་བོད་ལ་ལོ་རྒྱུས་ཡོད་རེད། ཁོ་ར་བཤད་དགོས་མ་རེད་ཟེར། ཡོད་ཙང་བཤད་དགོས་རེད། བོད་ལ་ལོ་རྒྱུས་ཡོད་པ་དེ་ཚོའི་ལོ་རྒྱུས་ཀྱི་ཡིག་ཆ་དང་དེ་ཚོའི་དཔང་པོ་ཡོད་ཙང་ང་ཚོས་ཀྱི་བཤད་ཡོང་དགོས་རེད། ཆོག་ཤེས་ཀྱི་བཤད་ན་དེ་ཆོག་མེད་ས་གི་ད་ལྟ་ཞིང་ཁམས་དང་དེ་གའི་བཤད་ག་ལས་ཀ་ལམ་ལ་ཅི་འགྲོ་མ། སྤྱི་ཚོགས་སྐབས་ནས་རྒྱ་ཧོ་རེད་ད་ཆོག་དེ་ལྟ་ཞིག་ལོ། ཁྱེད་ཀྱི་འདྲ་ལོ་རྒྱུས་ང་ཁྱེད་དྲ་ཐོག་གི་ལོ་རྒྱུས་ཆོག་ཤེས་ཟེར་དེ་ལས་སུ་བཙལ་གི་ཉན་ན་བཟོ་ལི་མ་རེད། ཁོར་ཆུ་ཕི་ལང་ལོ་རྒྱུས་ལོག་བཤད་ག་རེ་ཡིན་ན་ལོ་རྒྱུས་ཁ་ལ་ཕ་བསྡད་དགོས་རེད། ལོ་རྒྱུས། ལོ་རྒྱུས་ག་རེ་ཤེས་ལས་ངས་དེ་ལོག་བཤད་རྒྱབ་སོང་། དེ་ལོག་བཤད་རྒྱབ་སོང་། ལོ་རྒྱུས་ཤེས་ཀྱི་མ་རེད། ལོ་རྒྱུས་ཤེས་དེ་ལ་སྐད་ཆ་དེ་ཉན་དགོས་རེད། བརྒྱ་ཆ་100གི་ནང་ནས་བོད་མདོ་དབུས་ཁམས་གསུམ་གི་ནང་ནས་མི་མགོ་99གི་དེ་གི་ཉན་ན་བཟོ་གི་མ་རེད། ཁོར་ཁྱེད་ཀྱི་60་70རེད་མ་གཏོགས་པ་གི། ཡ། ཨ་ཡི་གེ། དེ་མ་རེད། ལོ་རྒྱུས་ཟེར་རྒྱུ་དེ་ཁྱེད་ཚོས་བོད་ལ་ལོ་རྒྱུས་མེད་དོ་རེད་སོ་རེད་ད། རྒྱ་ཧོ་ལུང་པ། བོད་ལ་ལོ་རྒྱུས་འོ་རེད། ལོ་རྒྱུས་འོ་རེད། ལོ་རྒྱུས་ཁ་ནས་ཕར་བཤད་དེ་དེ་ཉོན་དགོས་རེད། དེ་རྒྱུ་མཚན་མེད་དོ་སྐད་ཆ། མ་རེད། སྐད་ཆ་དེ་སུ་བཙལ་གི་ཉན་གི་མ་རེད། རང་ལ་མ་རེད། རང་ལ་ཐང་ཕོག་ཏུ་དེ་དེ་རྒྱ་ཧོ་ལུང་པའི་སྐད་ཆ་བཤད་དེ་རྒྱ་སྐད་ཆ་བཤད་དེ་ཆོག་ཐུབ་བསྟན་ཕུན་ཚོགས་མགོ་ལ་བཞག་རེད། ཁྱེད་མི་ད་60་70རེད་ཤེས་དེ། རྒྱ་ཧོ་རྒྱ་སྐད་ཆ་བཤད་ལོ་མ་དེ་ཁ་ཐོག་ཏུ་ཆོག་མ་རེད། ཁྱོད་ལོ་རྒྱུས་ཉོན་མ་ཤེས་དོ་སྐད་ཆ་རང་རེད། ལོ་རྒྱུས་ཉོན་ཤེས་ཁོ་ལོ་རྒྱུས་ཉོན་ཤེས་ཡི་གེ་ལྟ་ཤེས། ཡ་ཁྱོད་ཉོན་ན་ཡ། ག་ནི་ག་ནི་ལོ་རྒྱུས་ཉོན་ན་ཡ། བོད་ཀྱི་ལོ་རྒྱུས་དེ་ཐམས་ཅད་ལྟ་ལྟ་ ཤི་ཁོ་རེད། ལས་ཁོ་ཨ། ཤི་ནོ་དགོས་ལི་མ་རེད། ཁོ་ཨ། སྤྱི་ཚོགས་ཀྱི་ལོག་ཤི་མི་ནོ་དགོས་ལི་མ་རེད་ཨ། ད་ལས་ཟ་བཤད་རྒྱབ་མ་སྡོད་ཨ། ཟ་བཤད་རྒྱབ་མ་སྡོད་རྐུབ་བཀྱག་གསུམ་པ། ད་རང་གི་ལོ་རྒྱུས་ཉན་ཤེས་བཤད་ཤེས་ཟེར་འདུག་ཨ། འདི་ཡིན་དུས་ངས་ལོ་རྒྱུས་ལོག་བཤད་རྒྱག་གི་འདུག་ཟེར་ལབ་སོང་ཨ། འདི་ཡིན་དུས་ཙམ་པ་ལ་ཁར་ཐུག་རང་གི་ལོག་བཤད་མ་ཡིན་པ་བདེན་པ་གི་ལམ་ཁ་ནས་ངས་ལོག་བཤད་རྒྱབ་བཞག་རྒྱུ་དེ་ག་ལ་རེ་རེ་བྱས་ཏེ་འདི་དེ་འདྲས་མ་རེད། ལོ་རྒྱུས་ཀྱི་ཡིག་ཆ་འདི་དེ་འདྲས་རེད། འདི་དེ་འདྲས་རེད་ཟེར་ཡ་དེ་ནས་མ་དགག་པ་རྒྱག་ཡ་ཡོད་ན་ཁྱོད་ཚ་ཐག་ཆོད་རྒྱབ་ཤོག་ངས་ཉན་ན་སོང་། དངོས་གནས་ཡིན་ད། འདི་མ་ཡིན་པ་ཁྱོད་མ་རུ་བཟོ་ཁྱོད་བྱས་ཆོག་མི་ཡོང་། འཛམ་གླིང་འདི་ལྟ་བུ་བཟོ་འདི་ལྟ་ཁྱོད་མ་རུ་བཟོ་ཁྱོད་མ་རུ་བཟོ། ང་ཚོ་འོ་ཅི་མི་གི་རོ་མི་གི་ཟ་ཡ་གི་དུས་མཚམས་ལ་སླེབས་ཡོད་མ་རེད་བ། ཧོ། འདི་ཡིན་དུས་ཕ་གི་རོ་དང་མ་གི་རོ་ཟ་ཡ་གི་དུས་མཚམས་ལ་སླེབས་འདུག་ན་ཁྱོད་བཟོ་ཤོག་ཟེར་བ། ཁྱོད་ཀྱི་ཕ་གི་རོ་དང་མ་གི་རོ་བཟོ་ཤོག་ཟེར། ང་ཡིན་ན་ཅིག་ཕ་དང་མ་གི་རོ་ཟ་ཡ་གི་དུས་མཚམས་ལ་སླེབས་མེད། དེ་འདྲ་གི་གནས་བབ་ལ་གྱར་མེད། ད་ཁྱོད་ལོ་རྒྱུས་ཀྱི་ལམ་ཁ་ནས་དངོས་གནས་དྲང་གནས་ཀྱི་དགག་པ་རྒྱག་ཡ་ཡོད་ན་ཁྱོད་རྒྱབ་ཤོག་ཁྱོད་ཀྱིས་ལོ་རྒྱུས་ལ་ལོག་བཤད་རྒྱག་གི་འདུག་ག་རེ་རེད་ཟེར་དུས་ཁྱོད་ཀྱིས་བཤད་ཕྱོགས་ཀྱི་ལོ་རྒྱུས་འདི་དེ་འདྲས་མ་རེད། འདི་དེ་འདྲས་རེད། འདི་དེ་འདྲས་མ་རེད། དེ་འདྲས་རེད། ཡིག་ཆ་འདི་དེ་འདྲས་མ་རེད། ཡིག་ཆ་འདི་དེ་འདྲས་རེད་ཟེར། འདི་གི་བར་མཚམས་ནས་ཤོད་ཤོག་ཨ་ནི་ཁྱོད་གཉིད་ལམ་བཤད་མཁན་ཡིན་ན་ཁྱོད་རྨི་ལམ་དང་སྒྲུང་འདྲ་པོ་བཤད་མཁན་ཡིན་ན་ཕ་ཚི་དེ་བ་བཤད་ག་ཆུག་ད་དེའི་བར་མཚམས་ནས་ཁྱོད་བཤད་ཡ་ཡོད་ན་ངས་ཁ་ཆེ་ལྷོད་ལྷོད་བྱས་ཏེ་ཆུ་ཚོད་3་དུས་ཚོད་ མི་ངའི་ཆུང་འགྲོ་གི་ལོ་རྒྱུས་ཤེས་གི་མ་རེད། ཁོ་དེ་མི་ངའི་ཆུང་གི་འདྲ་གི་ལོ་རྒྱུས་ཤེས་གི་མ་རེད། ཁོ་ནི་ལོ་རྒྱུས་འོ་རེད། ལོ་རྒྱུས་མཁས་པ་ཚང་མ་གི་ཤེས་རེད། ཁོ་དེ་ཆུང་འདྲ་གི་ལོ་རྒྱུས་ལོག་ཤེས་བའི་གི་མ་རེད། ཆུང་འདྲ་ལོ་རྒྱུས་ཤེས་དུས་ནི་སུ་ཙག་གི་ཉན་གི་མ་རེད། ག་རེ་ཟེར། ད་ཁྱོད་ག་རེ་ཟེར། ད་ཉན་ཉན་གི་ཉན་དེ་ཉན་ཉན་ཡོད། མི་ངའི་གི་ལོ་རྒྱུས་ལོག་ཤེས་ཟེར་དེ་ལས་དུ་སུ་ཙག་གི་ཉན་གི་མ་རེད་ཁོ་དེ། དེ་ཁྱོད་ཁོར་ཆོག་མང་པོ་ཚར་སོང་། ད་རང་ན་ཚ་མེད་པ། རྐུབ་བཀྱག་གསུམ་པ། རང་ན་ཚ་ཡོད་ནའང་སྟག་འཚེར་སྨྱོ་ནད་སྨན་ཁང་ལ་ཕྱིན་ནས་འདྲ་སྨན་ཁང་ཅིག་བསྟེན་ཤོག་དངོས་གནས་ཡིན། ད་སྐད་ཆ་བདེན་པ་ཡིན། ང་དེ་རིང་རང་ལ་མཐོང་ཆུང་མ་ཡིན། རང་ལ་དམའ་འབེབས་མ་ཡིན། རང་ལ་ཟུར་ཟ་མ་ཡིན། འོ། ད་ང་ཚོ་ཚིག་ལན་ཚིག་གིས་སྤྲད་དགོས་པ་རེད། དེ་གི་བར་མཚམས་ནས་ངས་ལོ་རྒྱུས་བཤད་ནས་ཁྱོད་འདྲ་པོ་ཅིག་མ་རེད། མཁས་པ་ཏག་ཏག་རེད་ཟེར་བཤད་བསྡད་ཀྱི་འདུག་ད་ངས་བཤད་བསྡད་ཡ་དེ་ཡང་ལོ་རྒྱུས་ཀྱི་མཁས་པ་རྣམས་ཀྱིས་མཛད་བཞག་པའི་གི་ལོ་རྒྱུས་ཀྱི་ཡིག་ཆ་དེ་གཞི་བཞག་བཤད་ཡོང་གི་རེད། དེ་ངས་ལོག་བཤད་རྒྱག་གི་འདུག་ན་དེ་ལོག་བཤད་རྒྱབ་སོང་ཟེར། དེ་དེ་འདྲ་མ་རེད། ལོ་རྒྱུས་དེ་དེ་འདྲ་རེད། དེ་དེ་འདྲ་མ་རེད། དེ་དེ་འདྲ་རེད། ལོ་ཚིགས་དེ་དེ་འདྲ་མ་རེད། ལོ་ཚིགས་དེ་དེ་འདྲ་རེད། ཁྱོད་ཀྱིས་སྐྱག་རྫུན་དེ་བཤད་སོང་ཟེར། དེ་ནས་མར་རེ་རེ་བྱས་བྱས་དྲངས་ཤོག་ད། དེ་དྲངས་ཐུབ་ན་ཁྱོད་ཕོ་ལ་སོང་ཟེར། དེ་ཁྱོད་བགྲོ་གླེང་སོང་ཉན་རེད། ཨ་ནི་ཁྱོད་བཤད་ཡོད་མ་རེད། ཁྱོད་བཤད་ཆོག་གི་མ་རེད། ཨ་ནི་ཉན་ཉན་ཡོད་མ་རེད་ཟེར་བཤད་བསྡད་ན། ཨ་ནི་དེ་ཆོག་ཟེར་བ་མ་རེད། ངས་དེ་ཡིན་གཅིག་མིན་གཅིག་ཁྱོད་ཉན་ག་ཤོག་ངས་དེ་ཉན་དགོས་ཡོད་ཟེར་ཡ་ལབ་ཡོད་མ་རེད་བ། མི་གཅིག་ལ་ལབ་མྱོང་ཡོད་མ་རེད། སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་ངས་ལོ་རྒྱུས་ཀྱི་ཡིག་ཆ་རྣམས་དཔང་པོ་ལ་བཞག་བྱས་བྱས་དུས་ཚོད་ཀྱི་བར་མཚམས་ནང་ཡོད་བསྡད་པ་དེ་རིམ་པར་བཤད་ཡོང་དགོས་རེད། དེ་ཡིན་བསྡད་དུས་ཙམ་པ་ལ་དེ་གི་བར་མཚམས་ནས་ངས་ལོ་རྒྱུས་ལ་འཁྱོག་བཤད་དང་ལོག་བཤད་རྒྱབ་བཞག་རྒྱུ་ཅིག་ཡོད་ན་དེ་ལོག་བཤད་ཅིག་བཤད་སོང་། དེ་འཁྱོག་བཤད་རྒྱབ་སོང་ཟེར། ཁ་ཐུག་དགག་པ་རྒྱབ་ཤོག་ཟེར། དངོས་གནས་ཡིན་ད། ངས་ཡིན་ན་ལས་ཀའི་དངོས་གནས་དྲང་གནས་ཚང་མ་ལོ་ལ་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ལོ་རྒྱུས་ལ་ལོག་བཤད་རྒྱབ་པ་དང་ལོ་རྒྱུས་ལ་འཁྱོག་བཤད་རྒྱབ་ན་མི་རིགས་གཅིག་གི་ཨ་ནི་ལོ་རྒྱུས་ཀྱི་ཉེས་ཅན་པ་ཆགས་ཡོང་གི་རེད། ངས་བོད་གངས་ཅན་གྱི་ལྗོངས་ཀྱི་མི་རིགས་འདི་དང་བཅས་བསྡད་པ་ཚང་མ་ལོ་ལ་དོ་དགོང་དེ་པད་མོ་བཙུགས་བྱས་ནས་སང་ཉིན་ནས་ཕྱིན་ཆད་དངོས་གནས་དྲང་གནས་རྩ་བ་ཉིད་ནས་ངས་ཚིག་གཅིག་བཤད་མི་ཡོང་ཟེར། ལོ་རྒྱུས་ཀྱི་རིགས། ཨོ། དགོངས་པ་རྩ་བ་ཉིད་ནས་མ་ཚོམས་ཟེར། ངས་མི་རིགས་འདི་དང་བཅས་བསྡད་པ་ཚང་མ་ལོ་ལ་དགོངས་དག་ཐུགས་དག་ཞུ་དགོས། ད་ཁྱོད་བཤད་ཡ་ཡོད་ན་འདི་ནས་མ་ལ་ཤོད་ཤོག་ཟེར་བ་རེད། ཅེ་ཅེ་ཡིན་ད། མི་ཁྱོད་ཀྱི་བཤད་ལི་ལ་ཚེ་ཚེ་སོགས་ཚེ་གི་ཉིན་ཡོང་མ་ད་ཁོ་ཁྱེད་ཀྱི་འདྲི་སོང་མི་ད་60་ཡོང་ནས། ཡ་ད་ཤོད་ཤོག་ཁ་ཐུག་ག་ཡོད་ད། ཁོ་ཤོག་ཚོ་གི་མ་རེད། བོད་ལ་ལོ་རྒྱུས་ཡོད་རེད། ཤེས་ཤེས་མི་གི་མི་ཡོད་རེད། ད་ཤོད་ཤོག་ཟེར་གི་ད་ཡོད་ཀྱོག་དེ་རང་གིས་ཤོད་ད་ཟེར་གི་ངས་ལོག་བཤད་རྒྱག་གི་ངས་འཁྱོག་བཤད་རྒྱག་གི་ལབ་ཡོད་ད་ཤེས་ཀྱི་ཡོད་རེད། མེད་ན་བཤད་ཡ་ཡོད་མ་རེད། མཁན་པོ་ཡོད་རེད། མཁན་པོ་ཡོད་རེད། སྤྲུལ་སྐུ་ཡོད་རེད། བླ་མ་ཡོད་རེད། ཤེས་མི་གི་མི་ཡོད་རེད། ཁྱོད་ཚོ་རོགས་རྣམ་རྟོག་ཡིན་ཁོ་རེད། བོད་ལ་བོད་ཀྱི་ཐམས་ཅད་དེ་ག་རེ་ཟེར། བོད་ལ་ལོ་རྒྱུས་ཡོད་རེད། ཁོ་རེད། མཁན་པོ་ཡོད་རེད། སྤྲུལ་སྐུ་ཡོད་རེད། རེད། བོད་གངས་ཅན་གྱི་ལྗོངས་ཀྱི་མི་རིགས་ཀྱི་ལོ་རྒྱུས་དང་བཅས་བསྡད་པ་དེ་གའི་མཁན་པོ་དང་བླ་མ་དང་སྤྲུལ་སྐུ་དེ་གའི་ནག་བསུབ་བཏང་བཞག་པ་རེད། ཚང་མ་ཆོས་ལུགས་ལ་སྦྱར། ཚང་མ་རྒྱ་གར་ལ་གཏུགས། ཡང་དག་པའི་ལོ་རྒྱུས་དེ་ཚོ་ཚང་མ་ལ་ག་ས་ག་ནས་ནག་བསུབ་བཏང་བསྡད་མཁན་དེ་ཁོང་ཚོ་རེད་བ། སུས་ལོ་རྒྱུས་ལ་འཁྱོག་བཤད་རྒྱག་གི་ཡོད་པ། སུས་ལོ་རྒྱུས་ལ་ནག་ཉེས་བཟོས་བཞག་ཡོད་པ་དེ་ཁྱོད་ཀྱིས་ཤེས་ཀྱི་མི་འདུག་ད་དུང་ང་ཚོ་ལ་བཤད་ཡོང་བ་ཅིག་རྣམ་རྟོག་རེད། ཁོ་ར་ཇོ་བོ་རོང་པོ་ཡིན་ད། ངས་ཁྱོད་ལ་རྣམ་རྟོག་ཡོད་ཟེར་ཡིན་ད། དེ་རིང་སྐད་ཆ་བདེན་པ་ཡིན། རང་ཅི་བསམ་ན་བསམ་རེད་བ། བོད་ལ་ལོ་རྒྱུས་ཡོད་རེད། ཁོ་ར་ཡོད་རེད། ལོ་རྒྱུས་ཤེས་མཁན་མཁན་པོ་ཡོད་རེད། ཁོ་ར་བླ་མ་ཡོད་རེད། སྤྲུལ་སྐུ་ཡོད་རེད་ཟེར། ཁྱོད་བླ་མ་མ་ཤེས་མི་མེད། དབང་ཐང་མ་ཤེས་ཤ་མེད་ཟེར་རྒྱུགས་བསྡད་མཁན་ཟེར་བ། བླ་མས་ཅི་གསུང་བཀའ་ཡིན། མཛུབ་མོ་གང་བཙུགས་ཤར་ཡིན་ཟེར་ད། ཡ་བླ་མ་སུ་གིས་འདི་ནས་མ་ལ་བོད་ཀྱི་ལོ་རྒྱུས་ཀྱི་སྒང་ལ་རྩེ་གྲ་གཅིག་འདི་ནས་མ་ལ་བྲིས་བཞག་ཆོག་གི་ཡིག་ཆ་གཅིག་བཞག་ཤོག་ད། འདི་ནས་མ་ལ་བསྟན་ཤོག་ད་ཡ། བླ་མ་ཡོད་རེད། ཁོ་ར་སྤྲུལ་སྐུ་ཡོད་རེད། ཁོ་ར་ཟེར་ད་ཡིག་གི་ཆ་ལ་ལོ་རྒྱུས་ཡང་དག་པ་བཤད་མཁན་གྱི་ཡ་བླ་མ་གཅིག་བཞག་ཅིག་འདི་ནས་མ་ལ་ཤེས་ཀྱི་འདུག་ཟེར་བཤད་ཤོག་ད། འདི་ནས་མ་ཁྱོད། བླ་མ་ཟེར་ན་ཁོ་ར་ཆོས་བཤད་མཁན་རེད། ལོ་རྒྱུས་བཤད་མཁན་མ་རེད། བླ་མ་ཡོད་རེད། ཁོ་ར་སྤྲུལ་སྐུ་ཡོད་རེད། ཁྱོད་ཤེས་དགོས་མ་རེད། ཁོ་ར་ཟེར། ཁྱོད་དངོས་གནས་དྲང་གནས་བྲན་གཡོག་གི་གཤིས་ཀ་དེ་ད་ལྟ་ཡང་འབོར་ཐུབ་མི་འདུག་ང་ཚོ་ག་རེ་རེད་ཟེར་དུས་སྨྲ་བརྗོད་ཀྱི་རང་དབང་ཚང་མ་ལོག་ལ་ཡོད་རེད། མི་རིགས་འདི་གི་ནང་ལོགས་ལ་སྐྱེས་ཚར་བའི་གི་རྗེས་ལ་ང་ཚོ་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་ཆེ་ག་རེ་རེད་ཟེར་དུས་ཙམ་པ་ལ་རྩ་ཁྲིམས་ཉེས་ཁྲིམས་བཅའ་ཁྲིམས་འདི་གསུམ་དང་མ་འགལ་བའི་གི་རྨང་གཞི་གི་ཐོག་ལ་སྨྲ་བརྗོད་ཀྱི་རང་དབང་སྤྲད་ཡོད་རེད། མི་རིགས་ཀྱི་ལོ་རྒྱུས་མི་རིགས་རང་ངོས་ཀྱི་མི་གིས་གླེང་ཆོག་གི་ཡོད་རེད། བཤད་ཆོག་གི་ཡོད་རེད། ཡིན་གཅིག་མིན་གཅིག་བླ་མ་གྲྭ་པ་གཅིག་པོ་གིས་བཤད་ཆོག་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བླ་མ་གྲྭ་པ་གཅིག་པོ་གིས་སློབ་སྦྱོང་བྱེད་ཆོག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སུས་བྱས་ན་ཡང་འགྲིག་གི་རེད། ང་ཚོ་གི་མི་རིགས་ཀྱི་མི་སྣ་ཙམ་མ་ཟད་པའི་གི་རྒྱལ་སྤྱི་གི་མི་སྣ་མང་པོ་ཅིག་གིས་ཡང་བོད་ཀྱི་ལོ་རྒྱུས་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ལྟ་གི་ཡོད་རེད། ཤེས་ཀྱི་ཡོད་རེད། ཁོ་བྱས་ཆོག་གི་ཡོད་རེད། མི་རིགས་གཅིག་གི་ལོ་རྒྱུས་ལ་སུས་སློབ་སྦྱོང་བྱས་ན་ཡང་འགྲིག་གི་རེད་ད། ཡིན་གཅིག་མིན་གཅིག་བླ་མ་དང་སྤྲུལ་སྐུ་གཅིག་པོ་གི་ཁ་ལ་ལྟ་དགོས་ཡ་ཅིག་ཡོད་མ་རེད་ད། འདི་བླ་མ་དང་སྤྲུལ་སྐུ་གཅིག་པོ་ལ་ལྟ་རྒྱུ་ཅིག་གང་ཡང་མ་རེད་ད། ཁྱོད་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་ཟེར་ཡག་གི་སྲིད་ནག་པོ་ཞུ་བ། སྒྲོམ་གཞི་ནག་པོ་ཅིག་འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་སྤྱི་ལོ་1642་ལོ་གི་ནང་ལོགས་ལ་གཏན་ལ་ཕབ་པའི་གི་ད་ལྟ་སྒེར་གཞིས་གཞུང་གཞིས་དགོན་གཞིས་ཟེར་བྱ་འདི་གི་ཨ་ནི་བྲན་གཡོག་འདྲ་པོ་ལ་གྱུར་བསྡད་རྒྱུ། ད་ག་རེ་རེད་ཟེར་དུས་ཙམ་པ་ལ་ཁྱོད་ལས་ཀ་ཅིག་ལེན་ཡོང་ནས་ལས་དགོན་པ་ལ་ཁྲལ་སྐྱེལ་ཡ། གཞུང་ལ་ཁྲལ་སྐྱེལ་ཡ། སྒེར་ལ་ཁྲལ་སྐྱེལ། འདི་གི་བར་མཚམས་ནས་ཁྱོད་སློབ་སྦྱོང་བྱེད་ཡ་དང་ཁྱོད་ལོ་རྒྱུས་ལྟ་ཡ་དང་ཁྱོད་འདི་ནས་མར་ལ་ཆོས་ལུགས་སློབ་སྦྱོང་བྱེད། བོད་ཀྱི་ད་ལྟ་དཔེར་ཆ་བཞག་ན་སྐད་དང་ཡི་གེ་སློབ་སྦྱོང་བྱེད་ཡ་དང་འདི་གི་གོ་སྐབས་ཚང་མ་ལོ་སྒེར་གཞིས་གཞུང་གཞིས་དགོན་གཞིས་འདི་གསུམ་གྱིས་ཉར་བྱས་བྱས་དེ་གི་བར་མཚམས་ནས་ཁྱོད་བྲན་གཡོག་གི་འདུ་ཤེས་འདི་ད་ལྟ་ཡིན་ནའི་བྲན་གཡོག་ཡིན་བསམ་གྱི་རེད། ཨོ་ཁོང་ཚོ་གི་ཁོང་ཚོ་ལ་ཐུག་གི་ནས་རེད། ང་ཚོ་བྱེད་ཡ་ཡོད་མ་རེད། ང་ཚོ་ནི་ག་རེ་རིགས་དམའ་བ་འདྲ་པོ་ཅིག་རེད། དེའི་འདུ་ཤེས་ཉན་གི་མ་རེད་ཟེར་རྒྱུག་བསྡད་ནས་ཁྱོད་བྲན་གཡོག་གི་གཤིས་ཀ་ད་ལྟ་ཡང་འབོར་མ་ཐུབ་ཀྱོག་གི་མི་ཅིག་རེད་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཞྭ་ནག་འདི་མགྱོགས་ཙམ་མར་ཕུད་ཞུ་ཁོ་རེ། ཇོ་བོ་རོང་པོ། མི་འདྲ་ཚ་པོ། བཤད་ཞུ་ཟེར་ན་བཤད་ཡ་མི་འདུག་ག་ག་རེ་ཟེར། ག་རེ། ཁྱེད་ཚོ་ཁ་ཤས་ཀྱིས་ནམ་རྒྱུན་བཤད་ཡོང་འདུག་ག་རེ་ཟེར། ཁྱོད་ཀྱིས་འདི་ནང་ལ་ག་རེ་ཟེར་མི་སྐད་ཆ་བཤད་མཁན་ཡིན་ན། ཁ་ཤས་ནི་མི་ཞིག་འཁྲབ་སྟོན་བའི་ཏོ་ལས་ཀ་མ་ཡང་དག་པའི་སྐད་ཆ་བཤད་ན་ཡང་དག་པའི་ཞིག་ཨོ་སྐད་ཆ་དེ་ཉན་ཤེས་ན་དམ་པའི་ཆོས་ལ་ལྷག་རེད། ཉན་མ་ཤེས་ན་གོ་བ་འདྲ་ལོག་རེད། ཡིན་ན་རྨོངས་དད་ཞིག་མགོ་འཁོར་ནུ་མོ་ཁ་ཤས་ཡོད། དེ་ཡིན་ན་རྨོངས་གཉིད་ལས་གྲོལ་ཐུབ་ན། ལོ་རྒྱུས་ལ་ལྟ་གི་ཡིན་ན་ཨ་ནི་ཚང་མ་ལོ་རྒྱུས་རིག་པ་དེ་ཕྱོགས་རེ་ང་ལྟ་རྒྱུ་ཡོད་དགོས་རེད། སུའི་ལམ་སྟོན་བས་ནམ་སུ་ཟེར་འོང་མ། ལོ་རྒྱུས་ཧ་གོ་ན་འདི་ཡག་མོ་འོ་རེད། ཨེ་ན། ཁྱེད་ཚོ་ལ་ངས་ད་ལྟ་ནམ་རྒྱུན་ནས་སོ་སོ་ཡིན་ན་སྐད་ཆ་བཤད་སྟངས་དེ་ཡིན་ན་དྲང་པོ་དྲང་བཞག་ལྷད་མེད་པ་ལྷོད་མེད་པ་དྲང་པོ་དྲང་བཞག་ཞིག་ཡིན་ཚེ་ཚང་མ་ཉན་ན་དགའ་པོ་ཡོད་རེད། དྲང་པོ་ཡིན། ལགས་སོ་ལགས་སོ། ཡིན་ན་དེབ་ཐེར་ཡིན་ན་ཚང་མ་ཧ་གོ་རེད། དེབ་ཐེར་ན་ནི་ཅི་ཡིན་ན་དེ་བཅོས་མ་ཡིན་པ་བློ་བཟོ་ནུས་པའི་ཁོ་གསུངས་ད་ཏག་ཏག་བསྡད་འདུག་རེད། ད་ལྟ་ལ་པོ་ཏ་ལ་ནང་ལ་ཇོ་བོ་ཡོང་མཁན་ཅིག་འདུག་བ་ལ། རེད་རེད་ལ། ཇོ་ཤཱཀ་རྣམ་གསུམ་ནང་ནས་གཅིག་རེད་པས། རེད་རེད། ཇོ་ཤཱཀ་རྣམ་པ་གསུམ་གྱི་ནང་ལོགས་ནས་ཇོ་ལོ་ཀེ་ཤྭ་ར་ཡིན་ན་ཞིག་ལབ་བསྡད་ཀྱི་རེད། ལགས་སོ། དེ་ཡོང་ཁུངས་ག་འདྲ་ཡིན་ན་ལ། དེ་ད་ཡང་ང་ཚོ་རྒྱལ་རབས་གསལ་མིན་དང་དེ་ཚོ་གི་ནང་ལོགས་སྒྲུང་འདྲ་པོ་ཅིག་སྦྱར་དགོས་རེད་ལ། ད་ལྟ་བལ་ཡུལ་གྱི་ནགས་ཁྲོད་ནས་ཨ་ནི་ཁྱེར་ཡོང་རྒྱུ་འདྲ་པོ་ཅིག་ཡིན་སྲིད་ཀྱི་རེད། ལགས་སོ་ལགས་སོ། ལོ་ཀེ་ཤྭ་ར་མི་སྲིད་ཀྱི་རེད་པས། ཇོ་རང་བྱུང་ང་འདི་ཡིན་ས་ཅིག་རེད། ད་དེ་སྤྱན་རས་གཟིགས་ཀྱི་སྐུ་ཡིན་ཅིག་བཤད་ཀྱི་འདུག་ཤཱཀྱ་ཐུབ་པ་གི་སྐུ་ཡིན་པ་གི་ཅིག་བཤད་ཡ་ཉན་ར་ཅིག་བྱུང་སོང་། ད་ད་ལྟ་ཡོངས་གྲགས་ད་ལྟ་སྤྱན་རས་གཟིགས་ཀྱི་སྐུ་རེད་ཟེར་ཡ་འདྲ་པོ་ཅིག་ལབ་ཡོང་གི་འདུག་ཁ་སང་ངས་ཇོ་བོ་གི་སྐུ་དེ་སྟོན་པ་གི་སྐུ་རེད་ཟེར་ལབ་ཡོང་དུས་ཙམ་པ་ལ་ཁྱོད་ཀྱི་ ལྟ་ཉིན་དེ་ག་དུས་དུས་རབས་ག་དུས་རེད་འདུག་དུས་རབས་བདུན་པ་གི་ནང་ལོགས་ལ་རེད། ཨོ་ཡི་པོ་ཏ་ལ་ཁོང་ལ་ཡི་ལ། རྒྱལ་བ་སྐུ་ཕྲེང་ལྔ་པ་གསེར་གདུང་དེ། ད་ལྟ་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསེར་གདུང་དེ་དུས་རབས་18པའི་གི་ནང་18ཟེར་ན་འདྲ་ད་17པའི་གི་ནང་ལོགས་རེད། ལགས་སོ། 1690གི་ནང་ལོགས་ནས་འགོ་བཙུགས་བྱས་ཨ་ནི་བཞེངས་ཡོང་པ་འདྲ་པོ་ཅིག་རེད། ཕོ་བྲང་དམར་པོ་བཞེངས་པ་དང་ལྷན་དུ་ལ་བཞེངས། གསེར་གདུང་དེ་སྐུ་ཕྲེང་ལྔ་པ་ཧེ། རེད་བ། ག་དུས་རེད་དོ། སྐུ་ཕྲེང་ལྔ་པ་གི་རེད། ལྔ་པ་གི་ད་ལྟ་པོ་ཏ་ལ་གི་ནང་ལོགས་ལ་གསེར་གདུང་ཡོད་བསྡད་པ་དེ་ལ་སྐུ་ཕྲེང་ལྔ་པ་གི་གསེར་གདུང་ཡོད་རེད། བདུན་པ་གི་གསེར་གདུང་ཡོད་རེད། དྲུག་པ་གི་གསེར་གདུང་ཡོད་མ་རེད། བདུན་པ་གི་ཡོད་རེད། བརྒྱད་པ་གི་ཡོད་རེད། དགུ་པ་གི་ཡོད་རེད། 10པ་གི་ཡོད་རེད། 11ཡོད་རེད། 12ཡོད་རེད། 13བྱས་བྱས་གསེར་གདུང་ད་ལྟ་བསྡོམས་པས་ཀྱི་བརྒྱད་ཙམ་ཞིག་འདུག་བ། ལྔ་པ། བདུན་པ། བརྒྱད་པ། དགུ་པ། 10པ། 11 12 13བྱས་གསེར་གདུང་བརྒྱད་ཡོད་རེད། ལགས་སོ། ད་ལྟ་པོ་ཏ་ལ་ནང་གཅིག་མཇལ་ཁ་གཏོང་གི་མི་འདུག་བ་ལ། ཕོ་བྲང་དཀར་པོ་རེད་དམར་པོ་རེད། དམར་པོ་རེད་བ། དམར་པོ་ནང་ལ་ག་འདྲ་ཡིན་ན་དེ་མཇལ་ཁ་མ་བཏང་། དམར་པོ་ནང་ལོགས་ལ་མཇལ་ཁ་བཏང་གི་རེད། ད་ལྟ་གཟིམ་ཆུང་14པའི་གི་གཟིམ་ཆུང་དང་དེ་ནས་མར་ལ་ཚང་མ་ལོག་གི་ནང་ལོགས་ལ་བཏང་ཡ་བཏང་གི་འདུག་ལ། ལགས་སོ། ད་ལྟ་ཡི་ཧོ་ལུ་ཤན་དང་ཨ་ཧོ་ལུ་ཤན་ཟེར་ལམ་ཁ་གཉིས་ཡོད་རེད། ལམ་དང་པོ་དང་ལམ་གཉིས་པ་ཟེར། ལགས་སོ། ལམ་གཉིས་པ་དེ་གི་སྒང་ལ་ཡར་ཕྱིན་སོང་ན། ཇོ་བོ་གི་སྐུ་དེ་ཇོ་ལོ་ཀེ་ཤྭ་ར་གི་སྐུ་དེ་མཇལ་ཁ་གཅིག་རེད། ལམ་ཁ་དང་པོ་དེ་གི་སྒང་ལ་ཕྱིན་ན་དེ་མཇལ་གི་མ་རེད་དེ། ད་ཡང་འོ་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཞན་པའི་དེ་འདྲ་ཡང་མང་པོ་ཅིག་མཇལ་ཡ་ཡོད་རེད། ཡུལ་སྐོར་བ་སྡོད་ས་དང་དེ་གི་ལམ་འདྲ་པོ་ཅིག་ཁག་གཉིས་བཟོས་འདུག་ད་དེ་ཁག་དང་པོ་དེ་ངས་ཐེངས་མ་གཅིག་ཁོང་ཚོ་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་གནས་མཇལ་བ་དེ་ནས་ཡར་ལ་འགྲོ་དགོས་རེད། ཡུལ་སྐོར་བ་དེ་ནས་མར་ལ་འགྲོ་དགོས་རེད་ཟེར་གྱི་འདུག་རྩོམ་རེ། ང་ཚོ་ཡིན་ན་ལས་ལམ་ཁ་ལམ་དང་པོ་དེ་སྒང་ལ་འགྲོ་ཆོག་གི་འདུག་སོ་སོས་ཀྱིས་བདམས་ན། གང་དེ་ནས་ལམ་དང་པོ་ཟེར་ལབ་ན་འགྲོ་ཡ་ཡོད་རེད། དེ་ཁོ་ལམ་གཉིས་འདྲ་པོ་ཅིག་མ་བཟོས་ན་མི་ཚང་མ་ལོ་སྒང་ལ་བཏང་ན་མི་གྲངས་2000་ནས་ཡར་བཏང་གི་མ་རེད་ས། སྒང་ལ་ཡར་ཡང་ཁོ་རའི་ལྗིད་ཚད་འདྲ་པོ་ཤོར་བ། ཡང་དེ་ལྗིད་པོ་ཆགས་ན་འདུག་བ་ལ་ཡང་སྐྱོན་ལྷག་ཡ་འདྲ་བ། རེད་རེད་རེད། སྒང་ལ་ལམ་དང་པོའི་གི་སྒང་ལ་ད་ལྟ་ལམ་གཉིས་པའི་གི་སྒང་ལ་ད་ལྟ་མི་20000་ལོངས་སོང་ན་དེ་ནས་བཀག་བཞག་རེད། ལགས་སོ་ལགས་སོ། ད་ཤེས། སྤྱིར་བཏང་ཆ་ཚང་གཏོང་ཡིན་ཟེར་ད་ལ། སྤྱིར་བཏང་ཆ་ཚང་དེ་བཏང་གི་མ་རེད། ད་ལྟ་གཙོ་བོ་དེ་པོ་ཏ་ལ་ཟེར་ཡ་དེ་མ་ཚང་ནས་མཆོད་མཇལ་བྱེད་ས་ཟེར་ནས་ལས་རྒྱལ་བའི་གི་གཟིམ་ཆུང་དེ་ག་རེད་གཙོ་བོ། ད་དེ་ཁྱེད་ལ་ཟེར་ན་ རྣམ་རྒྱལ་གྲྭ་ཚང་ཡོད་རེད། རྣམ་རྒྱལ་གྲྭ་ཚང་ལ་ནི། ཕོ་བྲང་རེད་འདུག་བ། རྣམ་རྒྱལ་གྲྭ་ཚང་རྒྱབ་ལོགས་ལ་ཡོད་རེད། དེ་གི་ནང་ལོགས་ལ་ནི་འགྲོ་ཡོད་མ་རེད། ཨོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མཆོད་མཇལ་ཟེར་ཡ་དེ་ག་སྲིད་དབང་གི་ད་ལྟ་སྲིད་བསྐྱངས་ས་རེད། ཕོ་བྲང་དཀར་པོ་གི་ནང་ལོགས་ལ་ད་ལྟ་ཤར་ཆེན་དེ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་བཙོན་པ་ནང་བཞིན་ད་ལྟ་སོ་སོ་ས་གི་སྲིད་བསྐྱངས་ས་འདྲ་པོ་རེད། དེ་ནས་མར་ལ་ང་ཚོ་པོ་ཏ་ལ་གི་ཡར་འཛེགས་འགྲོ་ས་གི་ནུབ་དེ་ལ་ཡར་འགྲོ་ས་དེ་ནི་ག་རེ་རེད་ཟེར་དུས་བཀའ་ཤག་གི་བཀའ་གྲོས་བྱེད་ས་རེད་བ། ལགས་སོ་ལགས་སོ། བཀའ་ཤག་གི་ལས་ཀ་བྱེད་ས་རེད། ད་དེ་དུས་ཙམ་པ་ཁོ་སྲིད་དབང་གི་སྲིད་ཀྱི་ལས་ཀ་བྱེད་ས་རེད་བ། ང་དེ་འདྲ་བྱེད་དགོས་ཟེར་དེ་ནས་དེ་ཡིན་མ་ཟེར་ལེ། མཆོད་མཇལ་ཡིན་ན་ད་ལྟ་པོ་ཏ་ལ་ཁ་ཤས་ནང་གཏོང་གི་མ་རེད་ཅིག་ཟེར། རྒྱལ་བའི་གཟིམ་ཆུང་དེ་གས་ལ་མ་གཞི་གཏོང་གི་མ་རེད། ལགས་སོ་ལགས་སོ། ད་ལྟ་ཨའི་རྒན། རྒན་རྒན། ལགས་ལགས། ད་ལྟ་པོ་ཏ་ལ་ཡོད་ར་རྒན། ཨོ་ལགས། ད་ལྟ་པོ་ཏ་ལ་དེ་མིང་གཞན་པའི་གི་མཁར་ཁྲི་རྩེ་དམར་པོ་ཟེར་ཡ་ཅིག་འདུག་དེ་ཡང་ག་འདྲ་ཡིན་ན་དེ་འདྲའི་ད་ལྟ་བཤད་སྲོལ་ཅིག་འདུག་ཡོད་རེད་ཡོད་རེད། མཁར་ཁྲི་རྩེ་དམར་པོ་ཡང་ཡོད་རེད། པོ་ཏ་ལའམ་པོ་ཏ་ལ་ཟེར་ཡ་འདྲ་པོ། རི་བོ་གྲུ་འཛིན་ཟེར་ཡ་འདྲ་པོ་ད་མང་པོ་ཡོད་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་པོ་ཏ་ལ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ཡིན་ཟེར་ཡ་འདྲ་པོ། དེ་ཚོ་ཡིན་ན་མ་ཎི་བཀའ་འབུམ་དང་ད་ལྟ་བཀའ་གཙིགས་བཀའ་བཀོད་མ་གི་ནང་ལ་མིང་སྐོར་མ་འདྲ་ཡང་མང་པོ་ཡོད་རེད། མ་རེད་མ་རེད། ད་ལྟ་བཤད་སྟངས་ཅིག་ཡོད་ར། ད་ལྟ་ཕོ་བྲང་པོ་ཏ་ལ་དེ། དྲི་བ་དྲི་བ། བཤད་སྟངས་ཅིག་ཡོད་དུས་ད་ལྟ་སྲོང་བཙན་སྒམ་པོ་རྒྱབ་བཞེངས་ཆོག་དེ་ཕོ་བྲང་དེའི་མིང་ལ་མཁར་ཁྲི་རྩེ་དམར་པོ་ཟེར་གི་རེད་ཟེར། ཟེར་གི་རེད་ཟེར་གི་རེད། ཁ་འགྲོ། ཨ་ནི་ཕྱིས་སུ་རྒྱལ་བ་ལྔ་པའི་སྐབས་སུ་རྒྱབ་ནས་ཨ་ནི་མིང་གཞན་ནས་ཕོ་བྲང་པོ་ཏ་ལ་ཟེར་ཡ་དང་རི་བོ་གྲུ་འཛིན་ཟེར་ཡ་གི་ཐ་སྙད་དེ་བྱུང་ལྔ་པ་གི་འདོད་ཚུལ་ལ་ག་རེ་རེད་ཟེར་དུས་ད་ལྟ་ཁྱེད་རང་གི་དེ་གི་ནང་ལོགས་ལ་མ་ཎི་བཀའ་འབུམ་ཡོད་པ་ལ། རེད་རེད་ལ། སྲོང་བཙན་གྱི་དུས་ཚོད་ཀྱི་པོ་ཏ་ལ་གི་ལོ་རྒྱུས་ཡིན་ན་མ་ཎི་བཀའ་འབུམ་ནང་ལོགས་ལ་གསལ་ཤོས་རེད། མ་ཎི་བཀའ་འབུམ་གྱི་ཁོ་རའི་གི་ནང་ལོགས་ལ་ཡིན་ན་ཕོ་བྲང་པོ་ཏ་ལའམ་འདོན་ཡོང་གི་རེད་ལ་ནི་པོ་ཏ་ལ་ཡང་འདོན་ཡོང་གི་རེད། དེ་བས་ཀྱང་ཨ་ནི་པོ་ཏ་ལ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་རེད་ཟེར། ཨ་ནི་བོད་སྐད་ལ་རི་བོ་གྲུ་འཛིན་ཟེར་གི་ཡོད་རེད་ཟེར། ད་དེ་བས་ཀྱང་ཕོ་བྲང་ཁྲི་རྩེ་དམར་པོ་ཟེར་ཡང་འདོན་ཡོང་གི་རེད། ཡིན་ཁོ་མིང་གི་རྣམ་གྲངས་མ་འདྲ་བ་མང་པོ་ཡོད་ཟེར་གི་རེད། ད་ལྟ་ཁྱེད་རང་གིས་གསུངས་ཡ་ད་ནི་མ་ཎི་བཀའ་འབུམ་ཡོད་ར། ཨོ་མ་ཎི་བཀའ་འབུམ་དེ། དེ་ད་སྲོང་བཙན་སྒམ་པོ་ཕྱིས་སུ་བྱུང་རྒྱུ་རེད་མ་གཏོགས་སྲོང་བཙན་སྒམ་པོ་སྐབས་སུ་བྱུང་དོན་རྒྱུ་ཡིག་ཆ་གལ་ཏེ་མ་རེད་བ། སྲོང་བཙན་སྒམ་པོའི་གི་དུས་ཚོད་རང་ལ་བྱུང་རྒྱུ་མ་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ལྟ་དེ་ནས་ཨ་ནི་དེ་མ་ཎི་བཀའ་འབུམ་དེ་ལ་དེ་བཤད་འགྲོ་གི་རེད། སྲོང་བཙན་གྱི་བཀའ་ཡིག་ཟེར་གི་རེད། དེ་ད་ལྟ་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་ཞེ་དྲག་བྱས་བཞག་ཡོད་ར། ད་ཁོ་རང་ཚོ་ཡི་བོད་ཀྱི་ཞིང་ཁམས་དེ་སྤྱན་རས་གཟིགས་ཞིང་ཁམས་ཡིན་པ་དང་ཨ་ནི་ས་ཆ་མང་པོ་སྤྱན་རས་གཟིགས་དང་འབྲེལ་བ་ཡོད་རྒྱུ་མང་པོ་ཞིག་ལབ་ཡོང་གི་ཡོད་ར། རེད་རེད། དེ་ལབ་ཡོང་དུས་ཨ་ནི་རི་བོ་གྲུ་འཛིན་ཟེར་དེ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་པ་ཅིག་བརྗོད་བཞག་པ་རེད་མ་གཏོགས་དེ་སྔ་རོལ་དུ་ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ། སྤྱི་ཁྱབ་ད་ལྟ་གཞིས་རྩེ་སྤྱི་ཁྱབ་བྱས། ཧོར་སྤྱི་ཁྱབ་བྱས། ལྷོ་ཁུལ་སྤྱི་ཁྱབ་བྱས། གྲོ་མོ་སྤྱི་ཁྱབ་བྱས། མདོ་སྨད་སྤྱི་ཁྱབ་བྱས། རྒྱལ་རྩེ་སྤྱི་ཁྱབ་བྱས། དབུས་ཁུལ་ཡ་དེ་སྤྱི་ཁྱབ་མང་ཡོད་ཟེར་གོ། དྲུག་ཡོད་རེད་སྤྱི་ཁྱབ། སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དང་ནི་ཕོ་བྲང་པོ་ཏ་ལ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་པ། དེའི་ནང་ལ་ཕོ་བྲང་པོ་ཏ་ཟེར་གྱི་ཡོད། ཕོ་བྲང་པོ་ཏ་ལ་ཟེར་གྱི་ཡོད་པ་དང་རི་བོ་གྲུ་འཛིན་ཟེར་གྱི་ཡོད་པའི་ཡིག་ཆ་དེ་ཁོང་ཚོས་བོད་རང་དེ་ག་དེ་སང་རྙེད་ཡ་མི་འདུག་ད་ལྟ་དེ་མ་ཎི་བཀའ་འབུམ་གྱི་ནང་ལོགས་ནས་ད་ལྟ་དེ་གི་དུས་ཚོད་ནས་མ་ཎི་བཀའ་འབུམ་ཁོ་རང་གི་རང་གི་འགྲོ་སྟངས་རེད་པ་བྱས་ན་དུས་རབས་11་པའི་གི་ནང་ལོགས་ལ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཅིག་པོ་གིས་བྲིས་ཀྱོག་མ་རེད། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ལྟ་བཏོན་བཞག་པ་གཏེར་ནས་བཏོན་པ་ཡིན་ཟེར་ཡ་དེ་བཀའ་སྤྱི་བཀའ་བཀོད་མ་འདིར་བ། མ་ཎི་བཀའ་འབུམ་དེ་ག་རེ་རེད་ཟེར་བཀའ་སྤྱི་བཀའ་བཀོད་མ་ནས་མར་བརྒྱུད་ཡོང་པའི་གི་ད་ལྟ་སྲོང་བཙན་གྱི་བཀའ་ཡིག་ཡང་ཡིན་ཟེར་བ་བྱེད་ཀྱི་རེད། དེ་སམ་བྷོ་ཊ་གི་ཡི་གེ་ལ་བཀོད་པ་ཡིན་ཟེར་གྱི་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གྲུབ་ཆེན་ཤཱཀྱ་བཟང་པོ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། ཉང་ཉི་མ་འོད་ཟེར་བྱས། ཨ་ནི་གྲུབ་ཐོབ་དངོས་གྲུབ་བྱས། དེ་ཚོའི་གི་རིགས་ཀྱི་དུས་རབས་དེ་རང་ལ་བྲིས་པ་ཡིན་པ་དེ་ད་ལྟ་ཆབ་སྲིད་ཚེ་བརྟན་ཕུན་ཚོགས་ཀྱི་གཙུག་ལག་ཁང་གི་དཀར་ཆག་ཡོད་པ། རེད་རེད། འདི་གི་ནང་ལོགས་ནས་ད་ལྟ་ཅིག་དོགས་པ་དེ་ཚོ་ཚང་མ་བླངས་བཞག་ཡོད་རེད། མ་རེད། ད་ལྟ་ཡིག་ཆ་ཞིག་ཡོད་རེད། མ་ཎི་བཀའ་འབུམ་ཟེར་ཡ་དེ་ཡིག་ཆ་ཞིག་ཡོད་རེད་བ། ཡིག་ཆ་དེ་གནས་སྟངས་ག་རེ་ཡོད་རེད་ཟེར་ན། ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་བྱུང་སྐབས་སུ་ཡིག་ཆ་དེ་ཡོད་མེད་དེ་ད་ཐེ་ཚོམ་བྱེད་ནི་རེད་བ། ཨ་ནི་འདི་དུས་རབས་11་སྐབས་སུ་མར་བྱུང་བསྡད་རྒྱུ་ཟེར་རེད་བ། ད་ལྟ་སྲོང་བཙན་རང་གི་དུས་ཚོད་ལ་ཕོ་བྲང་ཁྲི་རྩེ་དམར་པོ་ཟེར་བརྒྱབ་བཞག་ཆོག་ཅིག་ཡིག་ཆ་ཅིག་ངས་ད་ལྟ་མ་ཎི་བཀའ་འབུམ་དང་བཀའ་སྤྱི་བཀའ་བཀོད་མ་ལས་ང་གི་ད་ལྟ་སྲོང་བཙན་གྱི་དུས་ཚོད་ལ་ཕོ་བྲང་བཞག་པའི་ལོ་རྒྱུས་དེ་ཚོ་ངས་མཐོང་མ་སོང་། ད་ལྟ་ཅིག་ཡང་ང་ཡང་ཤེས་རྒྱ་དམན་འདྲ་པོ་ཟེར་ན་འདྲ། དེའི་དུས་ཚོད་ཀྱི་ཡིག་ཆ་ད་དེ་གཉིས་འདྲ་པོ་མ་ཤེས། དེ་ལས་ལོགས་སུ་སྔ་ཤོས་འདྲ་པོ་དེ་གཉིས་ལས་སྔ་གི་ད་ལྟ་ཡིག་ཆ་འདྲ་པོ་ཅིག་པོ་ཏ་ལ་ཟེར་ཡ་ད་དུས་ཚོད་ཀྱི་ཐ་སྙད་ཡོད་པའི་གི་ཡིག་ཆ་ཅིག་ད་ལྟ་དེ་ལས་སྔ་ཅིག་མཐོང་མ་སོང་ར་བ། ཨོ་རེད། ད་ལྟ་ངའི་བསམ་ཚུལ་བྱས་པས་ན་ད། སྲོང་བཙན་ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ཕོ་བྲང་པོ་ཏ་ལ་ཟེར་ཡ་གི་ཐ་སྙད་དེ་ཕལ་ཆེར་ཡོད་ཡ་དེ་ཁག་པོ་ཆེ་གི་རེད་བསམ་གི་འདུག་རྒྱུ་མཚན་གང་ཡིན་ན་དེའི་སྐབས་སུ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དར་བསྟན་གོ་རྒྱལ་མོ་ར་གཙོ་བོ་དེ་བོན་པོ་ཆོས་ལུགས་རེད་བ། གཙོ་བོ་དེ་བོན་པོ་གི་ཆོས་ལུགས་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་བོན་པོ་ཆོས་ལུགས་ཡིན་དུས་ཨ་ནི། རྒྱལ་པོ་སྲོང་བཙན་སྒམ་པོ་དེ་ཨ་ནི་སྤྱན་རས་གཟིགས་སྤྲུལ་པ་ཡིན་རབས་ཟེར་ཡ་ཅིག་དང་ཨ་ནི་དེ་བོད་ཀྱི་ས་ཆ་མང་པོ་ཅིག་སྤྱན་རས་གཟིགས་སྤྲུལ་པ་ཡིན་རབས་ཟེར་ཡ་ཅིག་ཡིན་གྱི་དེ་ཤུགས་ཆེན་པོ་སྤྱིར་བཏང་གླེང་མ་རེད་བསམ་འདུག་ང་། རྒན་སྤྱིར་བཏང་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཐ་སྙད་དེ་ཚོ་དང་མིང་དེ་ཚོ་དེ་འདྲས་བཏགས་ཡོད་ན་ཡང་ཆོག་གི་ཡོད་བསམ་བསམ་རེད་ཅེ། ངས་ག་རེ་ཡོད་ཟེར་དུས་ཙམ་པ་ལ་གཅིག་ག་རེ་རེད་ཟེར་དུས་ཙམ་པ་ལ་པོ་ཏ་ལ་ཟེར་ཡ་དང་དེ་ཚོ་གི་མིང་དེ་ཡོད་དེ་ག་རེ་རེད་ཟེར་དུས་ད་ལྟ་བོད་ཆེན་པོ་གི་རྒྱལ་རབས་དེ་གི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་བལ་པོ་མཉམ་པོ་ལ་འབྲེལ་བ་བྱུང་བ་རེད་བ། རེད་རེད། དེ་བྱུང་བ་རེད། རྒྱ་ནག་དང་འབྲེལ་བ་བྱུང་བ་རེད། ཁོང་ཚོས་ཀྱི་རིག་གཞུང་གི་ཤན་དེ་འདྲ་ལས་ཙི་ཅིག་ཞུགས་ཡོད་ན་ཐང་རེད་བ། ད་ཞུགས་ཡོད་པ་དེ་གཏན་འཁེལ་རེད། དེ་ཚོའི་གི་རིག་གཞུང་གི་ཤན་ཅིག་དེ་ཚོའི་གི་ནང་ལོགས་ནས་ཞུགས་ཡོད་པ་དང་དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཐ་སྙད་དེ་འདྲ་འདྲ་པོ་ཅིག་བཏགས་ཡོད་པ་དེ་འདྲ་དེ་འདྲ་པོ་ཡིན་སྲིད་ཀྱི་རེད་དེ། ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་དེ་ཚོ་ཚང་མ་ལ་གྲུབ་ཡོང་ཡ་དེ་ག་རེ་རེད་ཟེར་དུས་དུས་རབས་11པའི་གི་མཚམས་ནས་ད་ལྟ་ཡིག་ཆ་དེ་ཚོ་གི་ནང་ལོགས་ནས་ཡར་གྲུབ་ཡོང་པ་འདྲ་པོ་ཅིག་རེད། རེད། གཙོ་བོ་དེ་ཁོ་ར་ད་ ཡིན་ན་ཡང་ངས་བཀའ་སྤྱི་བཀའ་དགོངས་མ་དང་མ་ཎི་བཀའ་འབུམ་འདི་གི་ནང་ལོགས་ཀྱི་ཚང་མ་ཀློག་དེ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་བསམ་པའི་གི་བསམ་བློ་དང་དོགས་པ་དེ་སླེབས་ཀྱི་མེད། ད་ལྟ་ངས་མ་ཎི་བཀའ་འབུམ་དེ་མང་པོ་ཅིག་དེ་ད་ནང་ཆོས་འདི་བོད་ལ་དར་ཡག་ཆེད་དུ་ཨ་ནི་རེད་རེད། དེ་འདྲས་ཟེར་དགོས་རེད། ཁོ་རང་གི་ཡང་ཕྱོགས་འདི་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་ཡོད་ཀྱི་བོད་ཀྱི་ལོ་རྒྱུས་ཅིག་ཡོད་རེད། རྒན་ལགས་ལ་ངས་མ་ལ་བཤད་ཡོང་ན་མ་ཎི་བཀའ་འབུམ་འདི་ཡིན་ན་སྔར་ཡོད་ཀྱི་ང་ཚོ་བོད་པ་གི་ལོ་རྒྱུས་ཅིག་ཡོད་རེད། རེད་རེད། ལོ་རྒྱུས་ཀྱི་སྒྲོམ་གཞི་གཅིག་གི་འགྲོ་སྟངས་ཅིག་ཡོད་རེད། ད་དེ་ཡོད་དེ་དུས་ཙམ་པ་ལ་མ་ཎི་བཀའ་འབུམ་དེ་ཚོ་བྲིས་ཡོང་པའི་གི་དུས་ཚོད་ལ་དུས་རབས་11པའི་གི་ནང་ལོགས་ལ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དང་དེ་ཚོ་གི་ཡར་བྲིས་ཡོང་དུས་སྔར་ཡོད་ཀྱི་ལོ་རྒྱུས་དེ་ཚོ་ལ་གཞི་འདྲ་པོ་གཅིག་དེ་ལ་བཞག་དེ་དེའི་བར་མཚམས་ནས་ཚང་མ་ལོག་གི་ད་ཅིག་ནང་དོན་ཡིན་ན་འདྲ་མི་སྣ་དེ་ཚོ་བཞེངས་སྐྲུན་བྱེད་ཡ་ཡིན་ན་འདྲ་ཨ་ནི་འབྱུང་ཁུངས་ཡིན་ན་འདྲ་ཚང་མ་ལོག་དེ་ཁོ་ཆོས་ལུགས་ལ་གཏུགས་འགྲོ་ཡ་དང་རྒྱ་གར་ལ་གཏུགས་འགྲོ་ཡ་ཞུ་བ། རེད་རེད། ད་རྒྱ་གར་འཕགས་པ་གི་ཡུལ་ཟེར་ཡ་གི་ཐ་སྙད་འདི་ཚོ་ད་དེ་གི་དུས་ཚོད་དེ་བ་ནས་ཤུགས་ཆེ་ཤོས་ད་རེད་འོང་བར་བ་འཕགས་པའི་ཡུལ་ཟེར་ཡ་གི། དེ་རེད། འདི་འདྲ་པོ་ཡིན་དེ་དུས་ཙམ་པ་ལ་ད་ཐམས་ཅད་དེ་ཕར་གཏུགས་ཕྱིན་ཞེས་ཨ་ནི་འདི་འདྲའི་འདྲ་པོ་ཅིག་གཏུགས་བཞག་པ་འདྲ་པོ་ཅིག་སྤྱིར་འདི་གི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་ཚབ་མཚོན་ཅི་ཡང་ལོག་གི་མ་རེད་པས་ཟེར་ན་ཡོང་གི་མ་རེད། རྩ་བ་ཉིད་ནས་ལོག་ད་ལོག་འདི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤྱིར་དུས་རབས་17་18ལས་བྱུང་བ་ལས་དེ་སྔ་ཡོད་རེད་བ། སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཏུན་ཧོང་གི་ཡིག་ཆ་གི་ནང་ལོགས་ན་བཙན་པོའི་གི་བྱུང་རིམ་དེ་ཚོ་དང་ཏུན་ཧོང་གི་ཡིག་ཆ་གི་ནང་ལོགས་ལ་བཙན་པོའི་གི་བློན་པོ་དེ་ཚོ་གི་མིང་དང་དེ་ཚོ་ཚང་མ་ལོག་ཡོད་རེད་བ། འདི་གི་ནང་ལོགས་ལ་ཡིན་ནས། བྱས་ན། ད་ལྟ་བོན་པོའི་ཡིག་ཆ་དེ་ཚོའི་ནང་ལ་ཕོ་བྲང་པོ་ཏ་ལ་དང་འབྲེལ་བ་ཡོད་རྒྱུ་འདི་འདྲའི་གི་འདི་འདྲའི་ཡོད་མ་རེད། ཁོ་རང་ཚོ་དང་འབྲེལ་བ་ཡོད་རྒྱུ་གི་སྐད་ཆ་འདི་འདྲ་ཡོད་མ་རེད། བོན་པོ་གི་ཡིག་ཆ་གི་ནང་ལོགས་ལ་ད་ལྟ་དེའི་གི་ནང་ལོགས་དུ་བ་ཞིག་དེ་ག་རེ་ས་ཀ་དེ་དུ་ནས་སོང་སོང་སོང་། ད་ལྟ་དེའི་སྐབས་སུ་ཕོ་བྲང་རྒྱ་མ་གི་ནང་ལོགས་ལ་ཡོད་པ། བོན་པོ་གི་ཡིག་ཆ་རྒྱ་མ་ཡོད་པ། རྒྱ་མ་གི་ནང་ལོགས་ལ་ག་རེ་ཟ་དུ་ནས་37གྱི་ནང་ཚན་དུ་བ་ལ་པོ་ཏ་ལ་བཅུག་བཞག་རྒྱུ་འདྲ་པོ་ཅིག་ངས་ཅིག་མཐོང་སོང་བསམ་གྱི་འདུག་དེའི་ནང་ལོགས་དུ་བ་ཅིག་དཔལ་ལྡན་འགྲོ་འདུལ་སྐབས་དུ་ནི་ཤི་བ་དང་འདི་ཆོག་དང་འདི་ཆོག་ལ་སོགས་མཇལ་རྒྱུ་འདུག་བལ་ས་འདི་ནས་འདི་ནས་ཆགས་ལ། དེའི་རིའི་གཤམ་དུ་ཚ་ནི་སྨད་དུ་རྒྱ་མཚོ་ཀུན་དོན་མགྱོགས་ཟེར་བའི་གི་མཆོད་རྟེན་རྙིང་པ་ཞིག་ཡོད་པ་དང་བང་སོ་མང་པོ་བཅས་ཏེ་ཡོད་པ་དང་། ད་ལྟ་ཕོ་བྲང་པོ་ཏ་ལ་ཡི་ཁྱིམ་ཚང་སུ་ཤུལ་རྩིས་མང་པོ་མཇལ་རྒྱུ་འདུག་ཟེར་ཡ་འདྲ་བ་ད་དེ་ནས་མ་ཕྱི་ཏོ། ད་ལྟ་པོ་དུ་ནས་37གྱི་ནང་ཚན་དུ་བ་ལ་ཀླད་ཙི་ཅིག་འབྲེལ་བ་ཡོད་པ་འདྲ་པོ་ཅིག་ངས་དེ་སྙན་དུ་འཛིན་ནས་ལོ་དུ་བ་ཅིག་དེ་མཐོང་སོང་བསམ་བྱུང་། གཙོ་བོ་ཁུངས་དྲངས་ས་འདྲ་པོ་དེ་རྒྱ་མ་ནས་དྲངས་ཡིན་བྱས་བྱས་དེ་གི་བར་མཚམས་ནས་ཅིག་བཤད་ཡག་བྱས་ཡག་ཞིག་འདུག་པོ་ཏ་ལ་མ་རེད་ད། ད་དམར་པོ་རེད་དེ་ཟེར་ཡག་རེད་མ་ཤེས། ད་དེ་དུས་པོ་ཏ་ལ་ཡོད་མ་རེད། ད་བོན་པོའི་དེ་ནང་ལོགས་ལ་པོ་ཏ་ལ་ཟེར་ཡག་གི་མིང་ཁོ་རང་ཡོད་མ་རེད། བྱས་ན་དེ་ད་ལྟ་བོན་པོ་ནང་ལ་དམར་པོ་རེད་ཟེར་ཡག་དེ་ཡོད་པ་ཡིན་ན་ཨ་ནི་དམར་པོ་རེད་ཟེར་ཡག་ད་ཕོ་བྲང་ཁྲི་རྩེ་དམར་པོ་ཟེར་ཡག་དེ་ཡོད་མ་རེད། བྱས་ན་བོན་པོ་ཡིག་གི་ནང་ལ། དམར་པོ་རི་གི་ནང་ལོགས་ལ་ཁྲི་རྩེ་དམར་པོ་ཟེར་ཡག་དེ་ད་ལྟ་བོན་པོ་གི་ཡིག་ཆ་གི་ནང་ལོགས་ལ་ངས་ད་ལྟ་རྒྱ་མ་ཟེར་ཡག་དེ་ཚོ་གི་ནང་ལོགས་ནས་མར་དྲངས་བཞག་རྒྱུ་དེ་ཚོའི་ནང་ལོགས་ལ་ཕོ་བྲང་ཁྲི་རྩེ་དམར་པོ་དང་དེ་ཚོ་གི་མིང་ཡོད་པ་ཅིག་ཅེས་མཐོང་མ་སོང་། ད་ཡང་ཡིག་ཆ་གཞན་པའི་ནང་ལོགས་ལ་ཡོད་ན་ཐང་ཧ་གོ་མ་སོང་། སྲོང་བཙན་སྐབས་སུ་ད་ཕོ་བྲང་དཀར་པོ་བཞེངས་པའི་སྐབས་སུ་བོན་པོ་དང་དེ་ཚོ་ནང་ལ་དེའི་ནང་ལ་ཆོས་ལུགས་བྱེད་སྒོ་སྤེལ་ཡག་དང་དེ་འདྲས་ཀྱི་ཡང་དེ་འདྲས་ཡོད་མ་རེད། ང་མཐོང་མྱོང་མེད་ལ། ཡོད་མ་རེད་དེ་འདྲས། ཡོད་མ་རེད་ཟེར་ན་བཤད་ཐུབ་མ་རེད། ད་ང་མཐོང་མྱོང་མེད་ཟེར་བདེན་པ་བཤད་དགོས་རེད། ད་ང་ཚོ་སྐད་ཆ། རེད་རེད། དེ་རེད། དེ་ད་རེད། ད་ཡོད་མ་རེད་ད་ཟེར་སྐད་ཆ་བཤད་ཐལ་ན་ཡང་ང་མི་ཐམས་ཅད་མཁྱེན་པ་མ་རེད་བ། གཅིག་བྱས་ན་ངས་ད་ལྟ་བལྟས་པའི་གི་ཡིག་ཆ་ལ་ལྟ་རྒྱུ་གི་ཡིག་ཆ་མང་ང་ཡོད་ཀྱི་རེད་བ། བོན་པོ་གི་ཡིག་ཆ་དེ་ཚོ་ཞེ་དྲག་ལྟ་མྱོང་མེད་བ། རེད་རེད། ང་གཙོ་བོ་དེ་ཉེ་རབས་ཀྱི་ལོ་རྒྱུས་དེ་ཚོ་ལ་གཅིག་ལྟ་ཡ་ད་དེ་ཚོ་མ་ཤེས་ཡང་གཅིག་ང་རའི་གི་ཆུ་ཚད་ཟེར་ན་འདྲ་བཙན་པོ་གི་ལོ་རྒྱུས་ད་གཏིང་ཐོག་སྔོག་འགྲོ་ཡ་དེ་ཡང་དཀའ་ལས་ཁག་པོ་རེད་ཤི་འདུག་རེད་རེད། ད་ལྟ་དཔེར་ན་ཕོ་བྲང་པོ་ཏ་ལ་ཟེར་ཡ་དང་རི་བོ་གྲི་འཛིན་ཟེར་ཡ་དེ་རྒྱ་གར་ཆོས་ལུགས་བོད་ལ་དར་ནས་བྱུང་བསྡད་རྒྱུ་ཐ་སྙད་ཞིག་མ་གཏོགས་ཨ་ནི་རྒྱ་གར་ཆོས་ལུགས་བོད་ལ་མ་དར་གོང་དུ་ཐ་སྙད་དེ་ཡོད་རེད་ཟེར་ན་ཡང་དེ་དཀའ་ལས་ཁག་པོ་རེད་ཆགས་མ་རེད། རྒྱ་གར་གྱི་ཆོས་ལུགས་བོད་ལ་མ་དར་གྱི་ཡར་སྔོན་དུ་སྐད་ཆ་དེ་ཐ་སྙད་འདི་ཡོད་རེད་ཟེར་ཡ་དེ་ལབ་ཡོང་ན་སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱ་གར་གྱི་ཆོས་ལུགས་ཡོངས་སུ་རྫོགས་པ་ཡིན་གཅིག་མིན་གཅིག་བོད་ཀྱི་ནང་ལོགས་ལ་དར་དགོས་པའི་གི་དགོས་པ་དང་དེ་ཡོང་གི་མི་འདུག་སྤྱི་ཚོགས་ཧྲིལ་པོ་ལ་མ་དར་ན་ཡང་ཆོག་གི་འདུག་རེད་རེད། ཡིན་ན་ཡང་བོད་པ་གི་ནང་ལོགས་ལ་རྒྱ་གར་གྱི་ཆོས་ལུགས་ཀྱི་ཤན་དང་པོ་འདྲ་བོ་ཟེར་ན་འདྲ་རིག་གཞུང་ཟེར་ན་འདྲ་རྒྱ་གར་གྱི་དུས་ཚོད་ཀྱི་ཀླད་རྩ་ཅིག་ཡོད་ཤུགས་རྐྱེན་འདྲ་བོ་ཐེབས་ཡོང་ཡ་དེ་དང་པོ་ཐེབས་ཡོང་ཡ་དེ་ངས་ག་རེ་བརྩི་གི་ཡོད་ཟེར་དུས་ཁྲི་སྲོང་ལྡེ་བཙན་ལ་བརྩི་གི་མེད། ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ལ་དངོས་སུ་རྒྱ་གར་གྱི་ཆོས་ལུགས་དེ་བོད་ཀྱི་ནང་ལོགས་ལ་སྤེལ་ཡོང་པ་ཅིག་བརྩི་གི་ཡོད། སྲོང་བཙན་གྱི་དུས་ཚོད་ལ་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱ་ནག་ནས་མར་ཁྲིད་ཡོང་བའི་གི་འུ་ཤིང་ཀོང་ཇོ་དང་བལ་པོ་ནས་ཁྲིད་ཡོང་བའི་གི་བལ་བཟའ་ཀོང་ཇོ་དེ་ཚོ་ལ་ཡིན་ན་ག་རེ་རེད་ཟེར་དུས་ཁོང་ཚོ་གི་དད་པ་དེ་ག་རེ་ཡོད་རེད་ཟེར་དུས་ཆོས་ལུགས་ཀྱི་དད་པ་བཞག་ས་དེ་ནང་ཆོས་རེད་བ་དེ་དུས། དེ་རེད་དེ་ད་རེད། དེ་ཡིན་དེ་དུས་ཙམ་པ་ལ་ཁོང་ཚོ་བོད་ཀྱི་ནང་ལོགས་ལ་རྒྱལ་པོ་གི་བཙུན་མོ་འདྲ་པོ་ཅིག་བྱས་བསྡད་ཡོད་རེད། འདི་གི་བར་མཚམས་ནས་ཁོང་ཚོ་གི་བཞུགས་གནས་ཀྱི་ཁང་པ་དེ་ཚོ་བརྒྱབ་པའི་གི་ལོ་རྒྱུས་ཡང་ཀླད་རྩ་ཅིག་གསལ་ཡོང་གི་རེད་བ། རེད་རེད་རེད། དེ་ཚོ་ཡིན་ད་ལྟ་དུས་ཙམ་པ་ལ་ཁོང་ཚོ་གི་རྟེན་མཁར་དེ་ཚོ་ཡང་དེ་ནས་མར་ལ་བྱས་ཅིག་ད་ཁོང་ཚོ་གི་དེ་འདྲའི་གི་ཤུགས་རྐྱེན་ཀླད་རྩ་ཅིག་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོང་ཚོ་གི་ད་ཐག་ཉེ་ས་གི་ཉེ་འཁོར་ཟེར་ན་ད་དེ་ཚོ་གི་ནང་ལོགས་ལ་ཤུགས་རྐྱེན་ཅིག་100%ཐེབས་ཀྱི་རེད་བསམ་གི། ཨོ་དེ་ཐེབས་སོང་། ང་ཚོ་དཔེར་ཆ་བཞག་ན་ག་རེ་རེད་ཟེར་དུས་ཙམ་པ་ལ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁ་ཆེ་ཆོས་ལུགས་དར་བ་རེད་ཟེར་བཤད་ཡོང་ཏག་ཏག་བསྡད་ཀྱི་མ་རེད། ག་རེ་རེད་ཟེར་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁ་ཤི་མེར་ནས་ཡོང་བསྡད་པའི་གི་ཚོང་རྒྱག་མཁན་ཚོང་པ་མང་པོ་ཅིག་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སླེབས་ཡོང་དུས་ཙམ་པ་ལ་རྒྱལ་དབང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ནས་བྱས་བྱས་ཨ་ནི་ཁ་ཆེ་དེ་ཚོ་ལ་ཁོང་ཚོ་གི་ཅིག་ག་ཆོས་ལུགས་སྤེལ་ས་ཟེར་ན་འདྲ་དེ་འདྲའི་འདྲ་པོ་བྱས་བྱས་ཨ་ནི་ཁོང་ཚོ་གི་ལྷ་ཁང་དང་དེ་ཚོ་སྤྲད་པ་རེད་བ། རེད་རེད་རེད། ས་ཆ་དེ་ཚོ་སྤྲད་དེ་བྱས་ཡོང་པ་རེད། ཡིན་ན་ཡང་བོད་པ་སྤྱིར་གྱི་ནང་ལོགས་ལ་ཁ་ཆེ་ཆོས་ལུགས་དར་ཡོད་མ་རེད་དེ། ད་བོད་རིགས་མང་པོ་ཅིག་ཁ་ཆེ་གི་ཆོས་ལུགས་ནང་ལོགས་ལ་ཞུགས་བསྡད་མཁན་མང་པོ་བྱུང་བ་རེད་བ་འོ་བ་ལི་ནས། རེད་རེད། སྔས་མ་ཡོད་རེད། ད་ལྟ་ར་ཡོད་རེད། དེ་ཚོ་ཡིན་དེ་དེ་ནང་བཞིན་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་བོད་པ་གི་གཅིག་ཆབ་སྲིད་ཀྱི་སྒྲོམ་གཞི་ཟེར་ན་འདྲ་སྤྱི་ཚོགས་ཀྱི་སྒྲོམ་གཞི་ཁྱོན་གྱི་ནང་ལོགས་ལ་ནང་ཆོས་དེ་རྦད་དེ་དཔེ་དར་ཆེ་ཞེ་པོ་ཅིག་གས་བྱུང་མེད་ན་ཡང་ད་ལྟ་འུ་ཤིང་ཀོང་ཇོ་དང་བལ་བཟའ་དང་དེ་ཚོ་དང་ལྷན་ཅིག་ཏུ་ཡོང་བསྡད་མཁན་གྱི་དེ་ཚོ་གི་མི་སྣ་གི་གྲས་དེ་བ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ནང་ཆོས་ཀྱི་ཤུགས་རྐྱེན་ཅིག་དེ་ཀླད་རྩ་ཅིག་ཐེབས་ཡོད་ཀྱི་རེད་བསམ་གི་ཡོད། རེད། ཤུགས་རྐྱེན་དེ་ཐེབས་ར། དེ་བས་ཀྱང་ག་རེ་རེད་ཟེར་དུས་ཁྲི་སྲོང་ཁ་ཐུག་རང་བཤད་བསྡད་ན་ཏག་ཏག་བསྡད་ཀྱི་མེད། ངས་ག་རེ་ཡིན་ཟེར་དུས་གནམ་རི་སྲོང་བཙན་གྱི་དུས་ཚོད་ལ་རེད་བ། གནམ་རི་སྲོང་བཙན་ཟེར་ས་ད་ལྟ་འདི་རུ་མེས་ཨག་ཚོམ་ཡོད་བ། ད་ལྟ་ང་སྐད་ཆ་དྲིས་ ཁྲི་སྲོང་གི་ཡབ་ད་ལྟ་མེས་ཨག་ཚོམ་གྱི་དུས་ཚོད་ལ་ག་རེ་རེད་ཟེར་དུས་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱ་བཟའ་གཉིས་བྱུང་བའི་གི་ནང་ལོགས་ནས་རྒྱ་བཟའ་གྱིམ་ཤིང་ཀོང་ཇོ་དེ་ཡོང་སྡོད་དུས་ཙམ་པ་ལ་རྒྱ་བཟའ་གྱིམ་ཤིང་ཀོང་ཇོ་དང་ལྷན་ཅིག་ཏུ་ཡོང་བསྡད་མཁན་གྱི་དབའ་ལྡེའུ་ཟེར་ཡ་ཅིག་གོ་མྱོང་ཡོད་པས་ལགས། དབའ་ལྡེའུ་ཟེར་ད་དེ་གོ་མྱོང་ཞིག་འདྲ་མི་འདུག་དབའ་ལྡེའུ་ཟེར་ཡ་དེ་ད་ལྟ་དབའ་སང་ཤི་དང་ཁོང་ཚོ་གི་ཨ་ཕ་འདྲ་པོ་རེད། རྒྱ་མི་རེད། ཨོ་ལགས་སོ་ལགས་སོ། གྱིམ་ཤིང་ཀོང་ཇོ་དང་ལྷན་ཅིག་ཏུ་བོད་ཀྱི་ནང་ལོགས་ལ་རྒྱ་ཆོས་སྤེལ་ག་ཡོང་བ་རེད། ནང་ཆོས། ཨོ་ལགས་སོ། རྒྱ་ཆོས་ཁོ་རང་ལྟ་གྲུབ་འདྲ་སེ་ག་རེ་སྤེལ་བ་རེད། ལྟ་གྲུབ་ད་ལྟ་ ཟེར་ནས་འདྲ་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱ་གར་གྱི་ད་ལྟ་རྒྱ་གར་ཟེར་ན་རྒྱ་ནག་གི་ད་ལྟ་རི་བོ་རྩེ་ལྔ་གི་འདབས་རོལ་དུ་ཡོད་བསྡད་པའི་གི་ཧྭ་ཤང་སེམས་དཔའ་ཆེན་པོ་ཟེར་ཡ་དེ་གི་རྩ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ནང་ཆོས་ཀྱི་གཞུང་ལུགས་ཀྱི་ཡིག་ཆ་མང་པོ་ཅིག་བོད་ཀྱི་ནང་ལོགས་ལ་འཁྱེར་ཡོང་བྱས་བྱས་དེ་དུས་ཙམ་པ་ལ་སྤེལ་ཡག་གི་རྩིས་བརྒྱབ་པ་རེད་བ། དེ་ལྟ་བ་ མཐའ་དོན་དུ་དེའི་ནང་ལོགས་ལ་མི་སྣ་དེ་ཚོ་ད་ལྟ་དེ་ཡོད་རེད། ནང་ཆོས་དང་པོ་བོད་ཀྱི་ནང་ལོགས་ལ་དར་ཡོང་དུས་ཙམ་པ་ལ་བོད་ཀྱི་སངས་རྒྱས་ཆོས་འདིའི་གི་ནང་ལོགས་ལ་ཡོད་རེད། ད་དུང་དཀར་བློ་བཟང་འཕྲིན་ལས་ཀྱི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ནང་ལོགས་ལ་དེ་ཚོ་གི་སྐོར་དེ་ཁ་གསལ་ཐག་ཆོད་བརྒྱབ་ཡོད་རེད། དེའི་གི་དུས་ཚོད་ལ་རེད་ད་ལྟ། བྱས་ན་རྒན། དེའི་དུས་ཚོད་ལ་རེད་དོ། ཁོ་ཨ་བོད་ལ་སངས་རྒྱས་ཆོས་དཔེར་ན་རི་བོ་དྲི་འཛིན་ཟེར་ཡ་ཐ་སྙད་དེ་དང་ཕོ་བྲང་པོ་ཏ་ལ་ཟེར་བའི་ཐ་སྙད་དེ་ག་དུས་དར་ཡོད་མེད་ཡིག་ཆ་ཁག་ལ་ཁ་གསལ་པོ་ཡོད་མ་རེད་བྱས་ན། ད་ང་ཚོ་གི་ཏོག་ཙམ་ལྟ་ཡོང་བསྡད་དུས་ཙམ་པ་ལ་གཅིག་གྱུར་རང་བཞིན་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་རི་བོ་གྲུ་འཛིན་འམ་པོ་ཏ་ལ་པོ་ཏ་ལ་ཟེར་ཡག་གི་ཐ་སྙད་ཀྱི་མིང་གི་རྣམ་གྲངས་མང་པོ་དེ་རིམ་པར་གྲུབ་ཡོང་པ་འདྲ་པོ་ཅིག་མ་གཞི་དུས་ཚོད་གཅིག་གི་ནང་ལོགས་ལ་དེའི་རང་ལ་བྱུང་བ་རེད་ཟེར་ཡག་ཅིག་ངས་བཤད་ཁག་པོ་རེད་ཅིག་བྱས་སོང་། སྲོང་བཙན་དུས་ཚོད་རང་ལ་རེད་ལབ་པ་ལ་ནི་སྲོང་བཙན་རང་གི་དུས་ཚོད་རང་གི་ཅིག་ཡིག་ཆ་ཁ་གསལ་པོ་འདྲ་པོ་ཅིག་དེ་དུས་ཕོ་བྲང་བཞེངས་པའི་གི་ཡིག་ཆ་ཁ་གསལ་པོ་ཅིག་མཐོང་ཡག་ཡོད་མ་རེད་བ། རེད་རེད། དེ་དེ་ཡོད། ཤིང་མཁས་པ་ཅིག་ནི། ད་ང་ཚོ་ད་ཡོད་ཀྱི་ཡིག་ཆ་གི་ནང་ལོགས་ནས་སྔ་ཤོས་འདྲ་པོ་དེ་མ་ཎི་བཀའ་འབུམ་དང་བཀའ་ཆོས་བཀའ་བསྒོ་མ་མ་འདུག་རང་འདུག་རེད། མ་ཎི་བཀའ་འབུམ་ཟེར་དེ་ཁྱབ་ཚ་པོ་ཡོད་མ་རེད་ནི། ཟེར་གི་མེད། དེ་གི་ཁྱབ་ཚ་པོ་ཡོད་རེད། ཁོ་རང་གི་ནང་ལོགས་ལ་ག་རེ་ཟ་མ་ལ་ཡར་གཏུག་ཁྱབ་པ་འདྲ་པོ་ཅིག་ད་དེ་གི་ཁྱབ་ཚ་པོ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གཅིག་གྱུར་རང་བཞིན་གྱི་ད་བར་དུ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གཅིག་གྱུར་གྱི་ད་ལྟ་ལོ་རྒྱུས་འདྲ་པོ་དེ་ལ་མ་ཎི་བཀའ་འབུམ་དེ་ལ་གཏུག་བྱས་བྱས་ད་ལྟ་བར་དུ་ད་ལྟ་ག་རེ་བཤད་བསྡད་པ་རེད་ཟེར་དུས་ཙམ་པ་ལ། པོ་ཏ་ལ་དེ་ཚོ་སྲོང་བཙན་སྒམ་པོ་གི་དུས་ཚོད་ལ་བཤད་པ་ཡོད་པ་དེ་གི་ཨ་ནི་མིང་གི་ཐ་སྙད་ཡང་མང་པོ་ཅིག་ཡོད་བསྡད་པ། ཐ་སྙད་ཀྱི་རྣམ་གྲངས་དེ་ཚོ་ལ་པོ་ཏ་ལའམ་པོ་ཏ་ལ། རི་བོ་གྲུ་འཛིན། ཕོ་བྲང་ཁྲི་རྩེ་དམར་པོ། ཟེར་བ་དམར་པོ་རིའི་ཕོ་བྲང་ཟེར་ཡ་འདྲ་པོ་མིང་གི་ཐ་སྙད་མང་པོ་ཅིག་ཡང་ཡོད་རེད་བ། ད་དེ་ལས་སྔགས་ཀྱི་ཡིག་ཆ་གཅིག་གི་ནང་ལོགས་དེ་ནས་མ་ལ་ཕོ་བྲང་གི་ཅིག་ལོ་རྒྱུས་འདྲ་པོ་དེ་ཚོ་ཀོ་དཀའ་ལས་ཁག་པོ་རུ་ཞིག་རེད་བ་ད་ང་ཚོ། རེད་རེད། དེ་དཀའ་ལས་ཁག་པོ་འདྲ་རེད། ད་ལྟ་ཏུན་ཧོང་གི་ཡིག་ཆ་དེ་ཚོ་མང་པོ་བཤད་ཡོང་གི་འདུག་ད་ལྟ་ཏུན་ཧོང་གི་ཡིག་ཆ་གི་ནང་ལོགས་ལ་ཕོ་བྲང་དེ་ཚོ་བཞེངས་པའི་གི་ད་ཅིག་མིང་དང་དེ་ཚོ་ད་དེ་དཀའ་ལས་ཁག་པོ་རུ་བྱེད་ཀྱི་ཡོད་ས་རེད། ཤེས་ཡོད་ན་ད་ལྟ་དུང་གུར་བ་སྤྱི་ཚོགས་སྒང་། རེད་རེད། ད་བར་དུ་ཅིག་གོ་མ་སོང་། དཔེར་ན་རི་བོ་གྲུ་འཛིན་ཟེར་ཡ་དང་ཕོ་བྲང་པོ་ཏ་ལ་ཟེར་ཡ་དེ་ཐ་སྙད་དེ་ད་སྤྱིར་བཏང་མ་ཎི་བཀའ་འབུམ་ནས་བྱུང་བསྡད་པའི་བཟོ་འདྲ་ཟེར་མ་རེད་དེ། ད་མ་ཎི་བཀའ་འབུམ་ནས་བརྒྱུད་ཡོང་པ་ཟེར་ན་མ་ཎི་བཀའ་འབུམ་ནས་བརྒྱུད་ཡོང་པ་འདྲ་པོ་ཅིག་རེད། ཡིན་ན་ཡང་མ་ཎི་བཀའ་འབུམ་དེ་ཚང་མ་ལ་རྫུན་མ་རེད་ཟེར་ན་ཡོང་གི་མ་རེད། མ་ཎི་བཀའ་འབུམ་གྱི་ནང་ལོགས་ལ་གཏུག་ས་དེ་རྒྱ་གར་དང་དེ་ཚོ་ལ་མང་པོ་ཅིག་གཏུག་འགྲོ་གི་ཡོད་རེད་དེ། ད་ཡིན་ན་ཡང་དེའི་བར་མཚམས་དེ་བ་ནས་ག་རེ་རེད་ཟེར་དུས་ཙམ་པ་ཕོ་བྲང་དམར་པོ་དེ་དམར་པོ་རི་གི་ཕོ་བྲང་དེ་ཚོ་བཞེངས་ཡོང་དུས་ཙམ་པ་བལ་བཟའ་ཁྲི་བཙུན་གྱི་དུས་ཚོད་ནས་བཞེངས་ཡོང་པ་རེད་བ། ཡིན་ནའི་ད་ལྟ་མ་བལ་བཟའ་བོད་ལ་སླེབས་ཚར་དེ་རེད། དེ་ཡིན་དུས་ཙམ་པ་ལ་བལ་བཟའ་གི་ད་ལྟ་ཤུགས་རྐྱེན་དེ་ཚོ་ཡང་ཐེབས་ཅིག་ཡང་ནང་ཆོས་ཀྱི་ཐ་སྙད་སྦྱར་ཡོད་ན་ཡང་ཐང་གི་རེད་བ། རེད། ཡིན་ནའི་ད་མ་ཎི་སྒམ་པོ་དེ་སྲོང་བཙན་སྒམ་པོས་བྲིས་པ་རེད་ཟེར་ཡ་གི་ལབ་སྲོལ་ཡོད་པ་ཙམ་རེད་མ་གཏོགས་སྲོང་བཙན་སྒམ་པོ་གིས་བྲིས་པ་རེད་ཟེར་གི་མ་རེད་ལ། སྲོང་བཙན་སྒམ་པོ་ཡིས་བྱས་ན། སྲོང་བཙན་སྒམ་པོ་གིས་དེ་ནས་མ་ལ་བཤད། ཨ་ནི་ད་ལྟ་བྲིས་མཁན་དེ་སུ་རེད་ཟེར་དུས་ཙམ་པ་ལ་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་བྲིས་པ་ཡིན་ཟེར་གི་རེད། སྲོང་བཙན་གྱི་བཀའ་ཡིག་ཟེར་བ་ཅིག་རེད། བྱས་ན་དེ་ཡིག་གཟུགས་དེ་དམིགས་བསལ་ཚ་པོ་ཞེ་དྲག་མེད་འགྲོ། དེ་འདྲའི་འདྲ་པོ་ཅིག་བཤད་ཡོང་གི་རེད། ད་དེ་ཚོ་ཅིག་ང་ཚོ་ཁ་ཤས་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་རེ་ཞིག་བཏང་སྙོམས་ལ་བཞག་བསྡད་ཡ་འདྲ་པོ་རེད། ད་མ་འོངས་པ་ལ་ཅིག་གནའ་རྫས་དང་དེ་ཚོ་གི་ཞིབ་འཇུག་གི་ལམ་ཁ་ནས་ཡིག་ཆ་ཅིག་རྙེད་ན་ང་ཚོ་ཡང་ཅིག་བཤད་ཡ་རག་གི་རེད་མ་གཞི། ཅིག་རེ་ཞིག་བཏང་སྙོམས་ལ་བཞག་ཡ་རེད་མ་གཞི། འདི་མ་རེད་ཟེར་རེད་ཟེར་གཏན་འཁེལ་ཐུབ་མེད་པའི་གི་ཡང་ཁ་ཤས་ལ་འདྲ་པོ་ལ་མཚམས་བཞག་ན་ཡག་པོ་རེད། ཨོ་རེད། དེ་ན་ད་ལྟ། དོགས་པ་བྱེད་ཆོག་གི་རེད། དོགས་སློང་དགོས་ཀྱི་རེད་བ། རེད་རེད། ད་ལྟ་འཕགས་པ་ལྷ་ཁང་ཟེར་ཡ་དེ་ཅིག་ཕོ་བྲང་ཆུང་ཆུང་ཞིག་ཡོད་རེད། ཆེན་པོ་ཞིག་ཡོད་རེད། དེ་ག་འདྲ་ཡིན་ན་ཆེན་པོ་ཞེ་དྲག་ཡོད། འཕགས་པ་ལྷ་ཁང་ཟེར་ཡ་དེ་ཆུང་ཆུང་འདྲ་པོ་ཅིག་ཡོད་ས་རེད། ང་འཕགས་པ་ལྷ་ཁང་རང་གི་ནང་ལོགས་ལ་ད་ལྟ་བཏང་གི་མི་འདུག་རེད། སྔས་མ་ཅིག་བཏང་གི་ཡོད་ར། སྔས་མ་ད་ལྟ་རྒྱ་བཟའ་ཀོང་ཇོ་བྱས། ཨ་ནི་བལ་བཟའ་ཁྲི་བཙུན་བྱས། སྲོང་བཙན་སྒམ་པོ་བྱས། དེ་ཡི་ཤུགས་བསྟན་རྒྱུ་དེ་ཆུང་ཆུང་དེ་རེད་བ། རེད་རེད། དེ་ནས་དེ་ཡོད་རེད། ཆོས་རྒྱལ་བྲག་ཕུག་ཟེར་ཡ་དེ་བྲག་ཕུག་ཟེར་གྱི་ནང་ལོགས་ལ་ཅིག་ཆུང་ཆུང་ཞིག་བ། ཆུང་ཆུང་མ་གཏོགས་གཞི་རྒྱ་ཆེན་པོ་རང་དུ་ཡོད་མ་རེད་ད་ག་ད། ད་དེ་ཁོ་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་ཡོད་ཀྱི་ད་ལྟ་པོ་ཏ་ལ་དེ་ཨ་ནི་ཐོག་བརྩེགས་དགུ་ཐོག་ཅན་གྱི་སྒང་ལ་རྩེ་ཐོག་ཏུ་བཙན་པོའི་གི་མཁར་གཅིག་མཁར་སྟོང་ཚོ་གཅིག་ལོངས་པ་ཡོད་ཟེར། དེ་གི་ནང་ཚན་གྱི་ད་ལྟ་པོ་ཏ་ལ་གི་གྲུབ་ཆ་གཅིག་རེད་བ། ཁང་པ་ཁག་གཅིག་གཉིས་ཤིག་ཁ་ཤས་དེ་ཁ་ཤས་ཤིག་ཡོད་རེད་ཟེར་ཡོད་ར། ད་མཁར་ཤུལ་བཟོ་འདྲ་ཟེར་ཉི་མ་འཕྲོ་བརླག་ཐེབས་མི་འཇུག་དེ་འདྲ་ཡོད་རེད་ཟེར་ཡོད་ར། ད་སྔོན་མ་འཕྲོ་བརླག་མ་ཐེབས་ཟེར་ནས་ལས་ད་ལྟ་ཕོ་བྲང་ཉམས་གསོ་བྱས་པའི་གི་དུས་ཚོད་ལ་འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་དེ་བཤིག་ཉན་གི་མ་རེད། སྔར་ཡོད་ཀྱི་རང་སོར་བཞག་པ་རེད་ཟེར་ཡ་དེ་ད་ལྟ་དུ་ཀཱུ་ལའི་གོས་བཟང་ནང་ནས་དོན་ཡོང་གི་རེད། རེད་རེད། དུ་ཀཱུ་ལའི་གོས་བཟང་དེ་ད་ལྟ་སྔགས་པ་ངག་དབང་བློ་བཟང་རྒྱ་མཚོས་དུ་ཀཱུ་ལའི་གོས་བཟང་ནས་དོན་ཡོང་གི་རེད་ལ་ནི། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ལྟ་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་འགྲོ་བའི་གྲུ་འཛིན་གྱི་བང་མཛོད་དེ་གི་ནང་ལ་ཡང་དོན་ཡོང་གི་རེད། ཨོ་རེད། དེ་མིན་པ་ད་ལྟ་མཁར་རྨེའུ་བསམ་གཏན་རྒྱལ་མཚན་ཟེར་གྱི་འདུག་རྒན་གྱིས་ལོ་རྒྱུས་འབྲི་མཁན་ངོ་ཤེས་ཀྱི་ཡོད། དེའི་ མཁར་རྨེའུ་བསམ་གཏན། མཁར་རྨེའུ་བསམ་གཏན་ཟེར། ད་རྒྱལ་གཅེས་བུ་རིན་པོ་ཆེའི་འབུམ་རམས་པ་ཐོག་མ་ཡིན་ཟེར། མཁར་རྨེའུ་བསམ་གཏན་གྱིས་ད་ལྟ་མདའ་དང་འཕང་། མདའ་དང་འཕང་དེ་བཟུང་འདུག་ཨ། དེའི་སྐབས་སུ་ལ་ཡོང་གི་ན་ཨ་ནི་ཕོ་བྲང་འདི་ཆུང་ཆུང་ཞིག་ཡོད་པ་དང་ཨ་ནི། ད་ལྟའི་གི་གཞི་རྒྱ་ཡོད་མ་རེད་ལ། ག་འདྲས་ལ། ད་ལྟའི་གི་ང་ཚོ་པོ་ཏ་ལ་གི་གཞི་རྒྱ་དེ་དེའི་གི་དུས་ཚོད་ལ་ཡོད་ཟེར་ན། ད་ལྟ་མ་ཎི་བཀའ་འབུམ་གཏུགས་ནས་ལས་ད་ལྟའི་གཞི་རྒྱ་དེ་དཀའ་ལས་ཁག་ཙམ་བྱས་བསྡད་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ད་ལྟའི་དེ་ཐོག་བརྩེགས་13་རེད། སྔར་གི་དེ་ཐོག་བརྩེགས་དགུ་ཐོག་གི་སྒང་ལ་རྩེ་ཐོག་ཏུ་བཙན་པོའི་གི་མཁར་གཅིག་ཐོག་བརྩེགས་10་ཅན་ཡོད་ཟེར་གི་རེད། ད་ལྕགས་རི་དེ་ཚོ་ཆེན་པོ་ཡོད་ཟེར་ག་ཆེན་པོ་རེད་བ། རི་འབོག་ཤད་300་ལྕགས་རི་གཅིག་གི་ནང་ལོགས་ལ་ཆུད་ཀྱི་ཡོད་པ། ཨ་ནི་སོ་ཕག་གི་སྤང་ལེབ་དེ་ཚོ་བྲིས་ཡོང་དུས་རྟ་གཅིག་རྒྱུག་འགྲོ་དུས་རྟ་གསུམ་གྱི་རྨིག་སྒྲ་གོ་གི་ཡོད་པ་ཟེར་ཡ་འདྲ་བོ་དེ་འདྲ་བཤད་གི་རེད་བ། རེད། ད་ལྟ་ཕོ་བྲང་འདི་ཆུང་ཆུང་མ་ད་ཕོ་བྲང་ཟེར་ནས་འདི་བྲག་ཕུག་བཟོ་འདྲ་ཅིག་ཆུང་ཆུང་ཡོད་ས་རེད་བ། ཨ་ནི་མཁར་བཟོ་འདྲ་ཏོག་ཙམ་ཡོད་འདུག་ཆེན་པོ་ཞེ་དྲག་ཡོད་ས་མ་རེད། ད་ལྟ་མཁར་རྨེའུ་གིས་བཤད་བསྡད་ཡག་གི་བྲག་ཕུག་གི་སྐོར་དེ་བཤད་བསྡད་ཡག་བྱེད་ཡ་དེ་ད་ལྟ་བརྒྱད་ཐོག་28་པ་ལྷ་ཐོ་ཐོ་རི་གཉན་བཙན་གྱིས་འདི་གི་ནང་ལོགས་སྒྲུབ་པ་བརྒྱབ་པ་ཡིན་ཟེར། བྲག་ཕུག་ནང་ལོགས། རེད། ཁོང་ཚོ་ད་ཆུ་ཆུ་ཞིག་ཡོད་འདུག་བརྒྱད་ཐོག་28་པ་རེད། ལྷ་ཐོ་ཐོ་རི་གཉན་བཙན་དེ་ཚོས་ད་ལྟ་སྲོང་བཙན་གྱི་དུས་ཚོད་ཀྱི་གཞི་རྒྱ་ཆེན་པོ་ཡོད་ཟེར་ཡ་དེ་ད་ལྟ་སྤྱིར་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ཤུལ་འདྲ་པོ་རྩ་བ་ཉིད་ནས་ལྕགས་རི་དང་དེ་ཚོ་གི་ཤུལ་ཡང་བསྡད་ཡོད་མ་རེད། མ་གཞི་སྔར་ཡོད་དུ་བ་ལ་ཅིག་ལྷ་ས་དུ་བ་གི་རྒྱལ་རབས་དེ་ཚོ་བཤད་ཡོང་དུས་ཅོག་པོ་རི་གི་དུ་བ་ལ་ཅིག་ལྕགས་རི་གི་ཤུལ་དེ་འདྲ་ཡོད་རེད་ཟེར་ཡ་འདྲ་པོ་དེ་འདྲ་བཤད་ཡོང་གི་འདུག་ཨ་ནི་རྒྱ་ཆེན་པོ་ཞེ་དྲག་མི་འདུག་ཨ་ནི་ལྕགས་རི་དེ་ཆུང་ཆུང་ཙམ་མ་གཏོགས་མེད་པས་ན་ཨ་ནི་གལ་ཐུ་ཐེ་པོ་ཚོ་ད་ལྟ་ཅིག་ལབ་ཡོང་གི་འདུག་ག་རེ་ཟེར་ན་དེའི་ནང་ལ་གསེར་དངུལ་མང་པོ་ཞེ་དྲག་ཡར་བླུགས་རེད་ཟེར་ཡ་ཅིག་དང་ཨ་ནི་དེའི་སྐབས་སུ་ཨ་ནི་ཆེན་པོ་ཞེ་དྲག་ཡོད་པའི་སྣང་བ་འདྲ་ཞིག་མར་གཡས་ཡོང་གི་འདུག་ད་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བཤད་བསྡད་ཡ་དེ་གསེར་དངུལ་མང་པོ་ཅིག་བླུགས་པ་རེད། ཀརྨ་པཀྵི་ཤི་ལ་རྒྱལ་ནང་གོང་མ་གིས་ཕུལ་བཞག་ཆོག་ཨ་ནི་རྒན་གྱིས་འདི་འདྲ་ལབ་ཡོང་དུས་ང་ཚོ་སྣང་བ་ཁ་ ལབ་ཡོང་དུས་ཙམ་པ་ལ་ངས་རྒན་གྱིས་འདི་འདྲ་ལབ་ར། རྒན་གྱིས་འདི་འདྲ་ལབ་ར་མ་རྒན་ཐུབ་བསྟན་ཕུན་ཚོགས་འདི་འདྲ་མ་ལབ་ར། ཨ་ནི་ཕོ་བྲང་འདི་ཆེན་པོ་ཞེ་དྲག་ཡོད་པའི་སྣང་བ་འདྲ་ཞིག་ལབ་ཡོང་གི་རྒན་གྱིས་མ་ལབ་ར། ངས་ཕོ་བྲང་འདི་ཆེན་པོ་ཟེར་ནས་ལས་ཀྱི་ཕོ་བྲང་འདི་དཔེ་ཉམས་ཚ་ཀྱོག་ཅིག་ཡིན་ས་རེད་བསམ་གི་མེད། ཕོ་བྲང་སྤྱིར་བཏང་ཉམས་ རྩ་ལག་འདྲ་པོ་ཕྱིན་ཀྱོག་ཅིག་མ་རེད་ཟེར་ཡ་དེ་གི་སྒྲུབ་བྱེད་དེ་ངས་ད་གིན་བཤད་ཡ་དེ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་སོག་པོ་ཁེ་དཀར་ཆུ་ཁུག་གི་ད་ལྟ་བུ་དཔོན་གཉིས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྐྱེ་ཤུལ་གྱི་སྡེ་དཔོན་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ་རྩེ་གི་ནང་ལོགས་ཀྱི་ཇོ་ལུ་གུ་ཤོ་རི་རྔན་པ་ལ་སྤྲད་ཟེར་ཡ་ཞུ་བ། རེད་རེད་རེད། དེ་ཚོ་དོན་ཡོང་དུས་ཙམ་པ་ལ་རྩེ་གི་ནང་ལོགས་ཀྱི་ཟེར་དུས་ཙམ་པ་ལ་ཁོ་ཁང་པ་འདྲ་པོ་ཅིག་དང་ནང་གཅིག་ཡོད་པ་བསྟན་གྱི་རེད་བ། ཤུལ་གྱི། རེད། ད་བྲག་ཕུག་ཅིག་གི་ཨ་ནི་བྲག་ཕུག་ཁྲིད་དེ་མཁར་སོང་འདྲ་ཅིག་ཡོད་ས་རེད་བ། ཡོད་རྒྱུ་དེ། བྲག་ཕུག་ཟེར་ནས་ལས་ད་ཁོ་མཁར་གྱི་ཤུལ་འདྲ་པོ་ཅིག་དང་དེ་ནས་མ་ལ་ཅིག་འཕགས་པ་ལྷ་ཁང་དང་དེ་ཚོ་ཅིག་རབ་སྟོད་ཅིག་ཡོད་ས་རེད། ཁང་པའི་སོང་འདྲ་ཟེར་ཡོད་ར་ད། མཁར་རྫོང་ཅིག་གི་ལྷག་འཕྲོ་ཅིག་ཡོད་ས་རེད། དེ་ནས་མ་ལ་ཆེན་པོ་ཞེ་པོ་དང་ཤིང་རྒྱ་དེ་ཚོ་དང་སྒྲ་རྒྱས་པོ་དང་དེ་འདྲ་ཡོད་མེད་ན་ནི། འོ་རེད་འོ་རེད། སྤྱིར་ཉམས་རྒུད་དེ་ཚོ་སྤྱིར་ཕྱིན་ཡ་ཕྱིན་ཐག་ཆོད་ཕྱིན་པ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྦ་བཞེད་ཀྱི་ནང་ལོགས་ནས་གཏུགས་ན་ཡང་འགྲིག་གི་རེད་བ། ད་བཀའ་ཐང་དེ་ཚོ་ཕར་བཞག་གི་སྦ་བཞེད་ཀྱི་ནང་ལོགས་ནས་གཏུགས་ན་ཡང་དམར་པོ་རི་ལ་ཐོག་བརྒྱབ་ཟེར་གི་རེད་བ། ད་ལྟ་དེ་སྟོད་ནུབ་ཕྱོགས་སུ་ས་སྔ་མ་ནས་ལྷ་ས་ལས་ཨ་ནི་ཕོ་དེ་ཡི་པར་རྒྱག་འཇུག་ཅིག་ད་ལྟ་ཝང་གི་དྲ་ཐོག་དེ་ནས་འགྲོ་འདུག་བ། ཡིན་གང་དུ་ཕོ་བྲང་དཀར་པོ་དེ་མ་གཏོགས་ཕོ་བྲང་དམར་པོ་དེ་བཞེངས་མི་འཇུག་དེ་ཨ་ནི་ཤར་རུ་དང་ནུབ་རུ་དེ་ཡང་བཞེངས་མ་འཇུག་ཅིག་ཕོ་བྲང་དཀར་པོ་ དེ་དུས་ད་པར་ཆས་ཨ་ཡོད། ཨ་ནི་ཁོ་ཚོ་འདི་རེད་བཞག་འདི་དུས་རབས་འདི་ད་ལྟ་རྒྱ་མི་ཁོ་རང་ཚོ་བསྐོར་ཡོང་གི་འདུག་ཨ། དུ་ཡིན་ནམ་འདི་ནས་སྐོར་འདུག་ད་ལྟ་ངས་ཅིག་མཐོང་བྱུང་ཁྱོད་རང་གི་ད་ལྟ་པར་ཆས་ཡོད་རེད་ཟེར་དུས་ཡང་ང་དོགས་པ་འདྲ་ཟ་བྱུང་། ད་ལྟ་འདི་རེད་ད་ཕོ་བྲང་དཀར་པོ་བཞེངས་པའི་གི་དུས་ཚོད་འདྲ་པོ་དེ་ཕྱི་ལོ་1645་ལོ་རེད་ད། རེད་རེད། ད་དུས་རབས་ ལོ་8་ཀྱི་ནང་ལོགས་ལ་བཞེངས་པ་རེད། 600་གི་ནང་ལོགས་ལ་དུ་བ་ལ་ཅིག་བོད་ཀྱི་ནང་ལོགས་ལ་པར་རྒྱབ་བཞག་ཆོག་གི་པར་ཆས་ཀྱི་པར་ལེན་བྱས་བཞག་ཆོག་ཅིག་ང་ནི་མཐོང་མྱོང་མེད་རྩ་བ་ཉིད་ནས། དུས་རབས་17་ནས་ད་བཞེངས་པ་ར། དུས་རབས་17་ནས་ཨ་ནི་དུས་རབས་17་མཇུག་རྫོགས་ན་ཨ་ནི་དུས་རབས་18་ནས་དམར་པོ་དེ་བཞེངས་ཟེར་ཡོད་ར། དུས་རབས་17་གྱི་ད་ལྟ་མཇུག་ལ་ག་རེ་རེད་ཟེར་དུས་1690་གི་ལོ་ནས་འགོ་བཙུགས་བྱས་93་གྱི་བར་དུ་ལ་ད་ལྟ་ལོ་3་གྱི་རིང་ལ་སངས་རྒྱས་རྒྱ་མཚོ་གིས་བཞེངས་པ་རེད། རེད། དེ་ནས་དམར་པོ་དེ། ཁོ་ཚོ་ལ་ད་རྒྱ་མི་དེ་ཚོ་ལབ་ཡིན་ན། དེ་འདྲའི་ཡི་ནུབ་ཕྱོགས་ཡི་ད་ཁ་ཆེ་གི་ཆོས་སྤེལ་མཁན་དེ་འདྲའི་ཡོང་ཨ་ནི་དེ་ཚོ་ཡི་ཕོ་བྲང་དེ་མཐོང་ཨ་ནི་པར་རྒྱབ་ཨ་ནི་དེ་འདྲའི་ཉར་ཚགས་བྱེད་དུས་ཨ་ནི་མ་བཏང་ཡོང་གི་དེ་འདྲ་རེད་ཟེར་ལ་ཕོ་གཅིག་བཏང་ཡོང་འདུག་ད་དེ། དེའི་དུས་ཚོད་ལ་ངས་པར་ཆས་ཡོད་པ་ད་དེ་ཚོ་ང་། པར་ཆས་བོད་ལ་ཟེར་ནས་ད་ཁོ་རང་ཚོ་ཕྱི་ཕྱོགས་མི་དེ་ཚོ་ཚོར་ཡོང་ཕྱི་ཕྱོགས་ལ་པར་ཆས་ཡོད་ན་དཔེར་ཆ་བཞག་ན་ཕོ་བྲང་གི་པར་ཙམ་མ་ཡིན་པའི་གི་དེ་པར་གཞན་པ་ཡང་རྒྱག་སྲིད་ཀྱི་རེད་བ། པར་གཞན་པའི་ རྒྱག་ང་མཐོང་མྱོང་སྐོར་མེད་དེ། ད་རྒྱ་མི་གི་དེ་བཤད་བསྡད་ཡ་དེ་ངས་དངོས་གནས་ཡིན་ད་བློ་མཐུན་ཁོ་ན་ཚོས་ཀྱང་བཤད་བསྡད་ཡ་དེ། ད་ལྟ་ཡིན་ན་ལས་པོ་ཏ་ལ་གི་དང་ཏའོ་ཡུ་ཁོང་ཚོ་ལ་ཡང་དམིགས་བསལ་གྱི་ད་ལྟ་ང་ཚོའི་ལོ་རྒྱུས་བཤད་སྟངས་དེ་བཤད་ཆོག་གི་མི་འདུག་རེད། བཤད་ཆོག་པ་རེད། ག་རེ་བཤད་དགོས་པ་རེད་ཟེར་དུས་ཙམ་པ་འུན་ཤིང་ཀོང་ཇོས་བཞེངས་པ་དེ་བཤད་དགོས་པ་རེད། རེད་རེད། དེ་ཁོང་ཚོ་གི་ད་ལྟ་དེ་རེད། དེ་ཡིན་དུས་ཙམ་པ་ལ་འདི་བར་ཐང་དུ་བ་ན་ཡང་དེ་ཚོ་དེ་འདྲའི་ར་ཅི་རེད། ང་ཚོ་གི་བཤད་བསྡད་ཡ་དེ་ཅིག་གཞན་པའི་རྒྱལ་ཁབ་ཀྱི་ད་ལྟ་ཁྲིམས་ལུགས་དང་དེ་ཚོ་ལ་གལ་ཤེས་དགོས་པ་མ་རེད། ང་ཚོ་གི་ད་ལྟ་ང་ཚོ་བོད་ཡིག་གི་སྒང་ལ་བཀོད་བཞག་པའི་གི་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་གཞི་བཞག་ཅིག་བཤད་ཐུབ་ན་འདི་འགྲིག་གི་འདུག་བསམ་གི་ཡོད། ལགས་སོ་ལགས་སོ་ལགས་སོ། སྲོང་བཙན་གྱི་དུས་ལ་ཕོ་བྲང་དམར་པོ་མེད་ན་ལ། སྲོང་བཙན་གྱི་དུས་ལ་ཕོ་བྲང་དམར་པོ་རྩ་བ་ཉིད་ནས་ཕོ་བྲང་དམར་པོ་དེ་ག་རེ་རེད་ཟེར་དུས་ཙམ་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ད་ཐག་གཙང་མ་ཆོད་ཐུབ་ཀྱི་རེད། དེ་ན་ད་ལྟ་སྲོང་བཙན་སྒམ་པོའི་སྐབས་སུ་ཕོ་བྲང་དཀར་པོ་དང་དམར་པོ་ཚོས་གཞི་དེ་ག་འདྲས་ཡིན་ན། ཚོས་གཞི་དེ་ཡིན་ན་ག་རེ་ཡིན་ན་ད་ཕོ་བྲང་དཀར་པོ་ཡིན་གྱི་རེད་བ། ཚོས་གཞི། བོད་པའི་གི་ཁང་པའི་གི་བཟོ་ལུགས་གཞི་བཞག་མཁར་རྫོང་གི་རྣམ་པ་ཡིན་གྱི་རེད་བ། སྤྱིར་བཏང་ཡིན་ན་དེ། སྲོང་བཙན་གྱི་དུས་ལ་ཕལ་ཆེར་སྲོང་བཙན་ཁོ་རང་གི་དུས་ཚོད་དེ་ཡིན་ན་ག་རེ་རེད་ཟེར་དུས་ལྷ་ཁང་གི་རྣམ་པ་དང་དེ་ཚོ་ ཁོ་རང་ཆ་རྐྱེན་ཡོད་རེད་བ། ཨ་ཡོད་བསམ་བསམ་གྱི་ང་མཁར་རྫོང་གི་རྣམ་པ་འདྲ་བོ་ཅིག་འོ་རེད་འོ་རེད། ད་ལྟ་ང་ཚོ་ཕོ་བྲང་གཞི་རྒྱ་ཆེ་ཤོས་ཡིན་གྱི་བསམ་བསམ་རེད་བ། ད་ལྟ་ང་ཚོ་ཕོ་བྲང་པོ་ཏ་ལ་དེ་འདྲའི་དམར་པོ་ད་ལྟ་ཕོ་བྲང་དམར་པོ་ཡོད་ ཕོ་བྲང་དམར་པོ་དེ་བཞེངས་དགོས་པའི་གི་དགོས་པ་རྒྱུ་མཚན་དེ་ཚོ་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆོས་དུང་གི་དཀར་ཆག་ཐེ་ལིང་རྒྱ་མཚོ་གྲུ་འཛིན་གྱི་བང་མཛོད་ཀྱི་ནང་ལོགས་ལ་ལྟོས་ཤོག་ད་དེ་གི་ནང་ལོགས་ལ་ཞེ་པོ་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་སྲིད་ལུགས་གཉིས་ཀྱི་སྲིད་དབང་མཚོན་བྱེད་ཡིན་ཟེར་བ་རེད། དེ་བས་ཀྱང་ད་ཕོ་བྲང་དཀར་པོ་གི་ད་ལྟ་སྤང་གི་ནང་ལོགས་ལ་ཕོ་བྲང་དམར་པོ་བཞེངས་བཞག་འདུག་བ། འོ་རེད་འོ་རེད། དེས་ག་རེ་མཚོན་གྱི་ཡོད་ཟེར་དུས་ཙམ་པ་ལ་ཆབ་སྲིད་དེ་གའི་ཆོས་ལུགས་དེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་མཚོན་གྱི་ཡོད། ཁོ་རང་གིས་ད་ལྟ་དེ་ནས་མ་ལ་ཕོ་བྲང་དམར་པོ་བཞེངས་དུས་ཙམ་པ་གི་ཁོ་རའི་གི་བཟོ་སྐྲུན་གྱི་རྣམ་པ་དེ་ཚོ་ད་ལྟ་ག་རེ་ཟེར་བ་རེད། བཟོ་སྐྲུན་གྱི་ད་ལྟ་དེ་ཆེ་ཤོས་འདྲ་པོ་དེ་ཚོ་བཀོད་ཡོང་དུས་ཙམ་པ་ལ་དེ་འདྲས་ཀྱི་མཚོན་དོན་འདྲ་པོ་བྱས་བྱས་བཞེངས་པ་ཡིན་ཟེར་བྱས་དེ་ཚོ་ཚང་མ་ལ་ཡོད་རེད། འོ་རེད་འོ་རེད། ད་ལྟ་ཕོ་བྲང་དམར་པོ་ཡི་བཟོ་ཡས་དེ་མ་ཕྱི་ལོགས་ལ་མ་བལྟས་ན་ཡང་གོང་འཕེལ་བཟོ་འདྲ་ཅིག་ཡོད་རེད་བ་ད། ད་ལྟ་ཕྱི་ལོགས་ནས་ཡར་བལྟས་སོང་ན་ནུབ་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་དེ་དགོན་པ་འདྲ་པོ་རེད་ཡོད་རེད། ཕོ་བྲང་དམར་པོ་དེ་ད་ལྟ་ཅི་ག་རེ་རེད་ཟེར་དུས་ཚོན་མདོག་དམར་པོ་བཏང་བཞག་པ་མ་གཞི་དགོན་པ་གི་བཟོ་ལྟ་ཟེར་ནས་སྒང་དེ་ལ་ད་ལྟ་རྒྱབ་ཀྱི་ཡོད་ས་རེད། ཁང་པ་གཉིས་ལ་སོང་བཞག་རེད། དེ་མ་གཞི་ ཅི་ཡོད་མ་རེད་ད། ད་དེ་ག་རེ་མཚོན་གྱི་ཡོད་ཟེར་དུས་ཙམ་པ་དམར་པོ་དེ་ག་ཨ་ནི་དེ་མཚོན་གྱི་ཡོད་ས་ག་ཅིག་རེད། ད་ཁོ་དམར་པོ་གི་ག་རེ་རེད་ཟེར་དུས་ཕོ་བྲང་དམར་པོ་དེ་ག་ཆོས་ལུགས་མཚོན་པ་དང་ཨ་ནི་དཀར་པོ་དེ་ག་ཆབ་སྲིད་མཚོན་པ་དེ་གི་ག་རེ་རེད་ཟེར་དུས་ཆོས་སྲིད་ལུགས་གཉིས་མཚོན་གྱི་ཡོད། ཨོ་རེད་ཨོ་རེད། ལགས་ལགས་ལགས་ལགས། ཆོས་སྲིད་ལུགས་གཉིས་ཀྱི་རྣམ་པ་འདྲ་བོ་ཞིག་མཚོན་གྱི་ཡོད་ཟེར་བཤད་བསྡད་ཀྱི་རེད། 咱们也不吹牛啊，你现在看到的布达拉宫的这个建筑规模，它没有1000多年的历史，它。 ད་ལྟ་ང་ཚོ་མི་དེ་རེད་པས། རེད་རེད་རེད། ད་ལྟ་ཐུབ་བསྟན་ཕུན་ཚོགས་དགའ་བོ་རྒྱག་ས་དེ་ཁོ་རེད། ད་དེ་བཤད་མཁན་དེ་རྟག་པར་བོད་རིགས་ཅིག་བཤད་བསྡད་ཀྱི་འདུག་ཁོ་རང་ག་རེ་ཡིན། 布达拉宫有上千年的历史，是的，按照正常的逻辑。 ངས་དེ་ལོ་རྒྱུས་ཤེས་ཀྱི་འདུག་བསམ་གྱི་མེད། ལོ་རྒྱུས་དེ་འདྲ་མཁས་པ་རེད་བསམ་གྱི་མེད། ཚང་མ་རེད་ཟེར། ད་ལོ་ཤེས་ཀྱི་ཡོད་ས་མ་རེད། དུས་པ་འདྲ་པོ་དེ་བཤད་ཡོང་གི་འདུག་ཨོ་ཕོ་བྲང་དཀར་དམར་གཉིས་ཀྱི་རྣམ་པ། དེ་བས་ཀྱང་ད་ལྟ་འདིའི་དུས་ཚོད་ལ་ད་ལྟ་ཞོལ་གྱི་ཁྱིམ་དུད་དེ་ཚོ་ཡང་ག་རེ་རེད་ཟེར་ལྕགས་རི་ནང་མ་གི་ནང་ལོགས་ལ་དུད་ཁྱིམ་དེ་ཙམ་ཡོད་རེད་ཟེར་འདུག 59་གི་ཡར་སྔོན་དུ་ལྕགས་རི་ནང་མ་གི་ནང་ལོགས་ལ་ཁྱིམ་ཚང་200་ལབ་རེ་གཅིག་ཡོད་རེད་ཟེར་འདུག་ཕྱི་ལོགས་ལ་ལྕགས་རི་གི་ཕྱི་ལོགས་ལ་ཁྱིམ་ཚང་40་ག་ཚད་ཟེར་གཅིག་ཡོད་རེད་ཟེར། ད་ལྟ་ལྷ་ས་གི་མོན་ལ་གཅིག་གི་བཤད་ཡག་འདུག་དེ་དུས་59་གི་སྔོན་ལ། ཨོ་རེད་ཨོ། ཁོང་ཚོ་ཡིན་ན་དེ་དུས་ཙམ་པ་ལ་ཁོང་རང་ཞོལ་རང་ནས་ཡིན་ཟེར་གི་འདུག་ཞོལ་རང་ནས་བྱས་བྱས་པོ་ཏ་ལ་ད་ཞོལ་ཟེར་ཡ་དེ་ཁོ་མཁར་རྫོང་དང་རྫོང་གཞིས་ཡོད་ས་གི་འོག་གཤམ་ལ་ཡོད་བསྡད་པ་དེ་ལ་ཞོལ་ཟེར་གི་རེད་བ། རེད་རེད། དེ་དུས་ཙམ་པ་ལ་ཕ་གི་འཁྲིས་དེ་ལ་ཆུ་མིག་ཅིག་ཡང་ཡོད་རེད་ཟེར་གི་འདུག་མོ་དེ་ག་ང་ཐེངས་མ་གཅིག་ངས་ལྷོད་ལྷོད་ར་བ་བྱས་མོ་མཉམ་པོ་སྐད་ཆ་ར་བ་བཤད་བསྡད་པ་ཡིན་པ། ཨོ་རེད་བ་རེད། ཨོ་དེ་འདྲ་ར་བ་ཡོད་རེད་ཟེར་གི་ནས་མ་ལ་བཤད་ཡོང་གི་འདུག་ད་ལྟ་ཕོ་བྲང་འོག་ཏུ་ཅིག་མི་འདུག་བས། ཞོལ་བཙོན་ཁང་ཟེར་གྱི་མི་འདུག་བས། དེ་ཁ་ཤས་སྔོན་མ་ཞོལ་པ་ལས་ཁུངས་ལབ་ཀྱི་མིང་འདུག་དེ་ག་འདྲས་རེད། ད་ལྟ་ཞོལ་པ་ལས་ཁུངས་དང་ཞོལ་བཙོན་ཁང་དེ་ལོགས་ཀ་རེད། ཞོལ་པ་ལས་ཁུངས་དེ་ད་ལྟ་དེ་ཡོད་རེད། སྒོ་ཤར་ལ་ལོག་རྒྱུ་གི་ཁང་པ་ཅིག་ཡོད་རེད། དེ་ལ་ཞོལ་པ་ལས་ཁུངས་ཟེར་གི་རེད། ཞོལ་བཙོན་ཁང་དེ་ད་ལྟ་དེ་ནས་མར་ལ་བྱས་སྒོ་ནུབ་ལ་ལོག་རྒྱུ་ཅིག་དང་སྒོ་ལྷོ་ལ་ལོག་རྒྱུ་ཅིག་ཡོད་རེད། ཞོལ་པ་ལས་ཁུངས་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཞོལ་པ་ལས་ཁུངས་ཟེར་ཡ་དེ་རྩེ་གི་ལོ་གཅིག་གི་འགྲོ་གྲོན་བཏང་ཡ་དང་རྩེ་གི་སྒང་ལ་ཡ་འགྲོ་ཡ་ལ་ཅིག་ཁྲལ་བསྡུ་ཡ་དང་དེ་ཚོ་མེད་པས། ཨོ་རེད་རེད། དེ་འདྲས་ཀྱི་ལས་ཀ་ལས་མཁན་གྱི་ལས་ཁུངས་ཅིག་རེད། ཞོལ་བཙོན་ཁང་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བཙོན་པ་བཅུག་ཟེར་བ། ཨོ་རེད། ལྷ་ས་གི་ནང་ལོགས་ལ་དེ་དུས་དགའ་ལྡན་ཕོ་བྲང་གི་བཙོན་ཁང་གཉིས་ཡོད་རེད་བ། བཙོན་ཁང་གཙོ་བོ་ར་བོ་དེ་ཞོལ་བཙོན་ཁང་དང་ད་ལྟ་སྣ་ཚོགས་བཞག་དེ་རེད་བ། དེ་ནས་བཙོན་པ་ནག་ཅན་བཅུག་ས་ར་བོ་ཡིན་ན་པོ་ཏ་ལ་གི་ད་ལྟ་ཤར་ཆེན་ལྕོག་ཡོད་ས་དེ་གི་མཚམས་དེ་སྒོ་ནུབ་ལ་ལོག་རྒྱུ་འདུག་སེ་ཡར་འཛེགས་ས་ཞིག་འདུག་བ། དེ་གི་མཚམས་དེ་ལ་ག་རེ་རེད་ཟེར་རྭ་སྒྲེང་དང་དེ་བཅུག་ས་དེ་ཤར་ཆེན་ལྕོག་ཟེར་ཡ་དེ་རེད། ཤར་ཆེན་ནང་ལོགས་ལ་བཅུག་པ་རེད། ཨོ་རེད། ད་ལྟ་ཞོལ་པ་ལས་ཁུངས་དང་ཞོལ་བཙོན་ཁང་དེ་གཅིག་པ་རང་ཅིག་མ་རེད། ཁོ་གནས་ས་གི་ས་ཆ་དེ་ཆ་རང་ཅིག་གནས་བསྡད་ཡོད་རེད། ཞོལ་པ་ལས་ཁུངས་དེ་སྒོ་ཤར་ལོག་བསྡད་ཡོད་ན་དེའི་འཁྲིས་ད་ག་ལ་ཞོལ་བཙོན་ཁང་ཡོད་རེད། བྱས་ན་སྔོན་མ་དེ་འདྲ་ཡོད་མ་རེད། ད་དགའ་ལྡན་ཕོ་བྲང་འོག་ལ་དེ་ཨ་ནི་ལས་ཀ་ལས་མཁན་དེ་འདྲ་ཡོད་རེད། ད་བྲན་གཡོག་མི་ཟེར་མཁན་དེ་འདྲ་ཡོད་མ་རེད། ད་དེ་ཚོ་ལས་ཀ་ལས་རྒྱུ་ཨ་ནི་གང་ནས་མར་གླ་ཆ་སྤྲད་ཀྱི་ཡོད་རེད། གླ་ཆ་ཡོད་དོ་ཡོད་ལ་གཞུང་ཕོགས་ཅིག་ཡོད་རེད་བ། ཁོ་རེ་ཁེ་ན་ང་ཚོ་ནང་བཞིན་ད་ལྟ་ནང་བཞིན་གྱི་གླ་ད་དེ་འདྲ་མེད་ན་ཡང་ག་རེ་རེད་ཟེར་ཁོ་རེ་གི་ཟ་ཡག་དང་བཏུང་ཡག་དེ་ག་སྤྲད་དགོས་རེད་བ། ལོ་རྒྱུས་སྐད་ཆ་དེ་ཕུ་ཕུ་ཕུ་གླ་ཆ་སྤྲད་ཡོད་རེད་ཟེར་གི་སོ་ད། ད་ལྟ་གཞུང་ཕོགས་དེ་སྤྲད་ཡོད་ན་ཨ་ནི་དེ་ཡོད་རེད། ཁོ་རང་ད་ཅི་ཡོད་མ་རེད། གཞུང་ཕོགས་སྤྲད་པ་ཡིན་ན་དུས་རབས་21པ་སླེབས་ཐེའོ་སྐད་ཆ། དེ་ཟ་ཡག་འཐུང་ཡག་དེ་ག་སྤྲད་དགོས་རེད། གི་མ་སྤྲད་ཤི་གི་རེད། ལས་ཀ་བྱེད་ཐུབ་མ་རེད། དེའི་གླ་ཆ་ཅིག་ཡོད་རེད་བ། ཨ་ནི་ཁོ་ཚོས་ད་མ་རེད་མ་རེད། དེ་ཅག་ལས་ཀ་ཁོ་ཚོས་རྩད་གཅོད་དུས་དེ་སྤྲད་ཡོད་མ་རེད་ཟེར་ཡ་གི་རེད་བ། ཡང་དེ་སྤྲད་ཡོད་མ་རེད། རྩ་བ་ཉིད་ནས་ཏག་ཏག་བསྡད་གི་མ་རེད། སྤྲད་གི་མེད་ན་ནི་ལས་ཀ་དེ་གཞུང་གི་ལས་ཀ་བྱས། ཨ་ནི་དེ་གི་བར་མཚམས་ནས་ཨ་ནི་ཕི་ནས་གླ་ཆ་ཆེད་སྤྲད་གི་མེད་ན་ལྟོ་ག་རེ་ཟ་དགོས་རེད། ཨ་ནི་ཁོ་ཚོ་དེ་སྤྲད་ཡོད་མ་རེད་བྱས་ཙང་ཨ་ནི་དེ་ག་འདྲས་ལབ་དགོས། ད་དེ་ཞིང་བྲན་སོང་འགྲོ་མ་རེད། ཞིང་བྲན་ལམ་ལུགས་རེད་ཟེར་ཡ་ཞིང་བྲན་ལམ་ལུགས་ཟེར་ཡ་དེ་ཁོ་བྲན་གཡོག་ཡིན་ན་ལས་ཀ་བྲན་གཡོག་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་བྲན་གཡོག་ལ་ཁོ་རེ་གི་ཨ་ནི་ཅིག་སྒེར་པ་གི་བྲན་གཡོག་ཡིན་སོང་ན་སྒེར་གཞིས་ཁག་གི་ནང་ལོགས་ནས་སོ་སོ་གི་ལོ་གཅིག་གི་ཨ་ནི་ཅིག་ག་རེ་རེད་ཟེར་དུས་ས་ཞིང་དང་དེ་ཚོ་ཨ་ནི་ཅིག་བོགས་མ་ལ་ལེན་བཞག་ཆོག་ཤོར་བ། རེད་རེད་རེད། དེའི་ལས་ཀ་དེ་ག་ལེན། དེ་གི་བར་མཚམས་ནས་ཁོ་རང་གི་ཁྲལ་དེ་སྐྱེལ། དེ་གི་བར་མཚམས་ནས་ལས་ཙི་ཅེ་སོ་སོ་ལ་ཟ་ཡ་རག་གི་ཡོད་རེད། གཅིག་དེ་རེད། གཉིས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བྲན་གཡོག་རང་སྒེར་པ་སྒེར་གཞིས་ཁག་གི་བྲན་གཡོག་ཡིན་ན་འདི་ལ་དཔག་པའི་གི་ཁོ་རང་གི་ཨ་ནི་ཅིག་ག་ཟླ་བ་རེ་རེ་གི་འགྲོ་གྲོན་གི་ཟ་མ་ག་རེ་རྩམ་པ་ག་ཚད་སྤྲད་དགོས་ན་འདྲ། མར་ག་ཚད་སྤྲད་དགོས་ན་འདྲ། ཤ་ག་ཚད་སྤྲད་དགོས་ན་འདྲ། དེ་སྤྲད་གི་རེད་བ། ཇ་ག་ཚད་སྤྲད་དགོས་ན་དེ་མ་སྤྲད་ན་མི་ལྟོགས་ཤི་ཤི་གི་རེད་བ་མུ་གེ། རེད། བྱས་ན་ད་ལྟ་བོད་ལ་ཞིང་བྲན་ཡོད་ཟེར་ཡ་དེ་བྱས་ན་ཏག་ཏག་རེད་དེ་རེད། བྲན་གཡོག་ལམ་ལུགས་ཟེར་དུས་ཙམ་པ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་བྲན་ཁོག་གི་བྲན་གཡོག་ལ་བྲན་གཡོག་གི་དབང་ཆ་མེད་བསྡད་པ། མི་ལུས་ཀྱི་རང་དབང་ཕོག་བཞག་ཡོད་པ་དེ་འདྲ་པོ་ལ་བྲན་གཡོག་ཟེར་གི་རེད་བ། ད་ལྟ་ཡིན་ན་ཁྱེད་རང་ལས་ཀ་ཅིག་ལ་ཕྱིན་སོང་ན། ཁྱེད་རང་ལས་ཀ་ཅིག་ལ་ཕྱིན་སོང་ན་ལས་ཀ་དེ་བྱེད་སྙིང་མ་བྲོ། ང་བྱེད་སྙིང་བྲོ་གི་མི་འདུག་ད་ལས་ཀ་གཞན་པ་ཅིག་འགྲོ་གི་ཡིན་ཟེར་འགྲོ་ཡ་ཡོད་རེད། ཁ་ཐུག་གླ་ཆ་དེ་ལེན་བྱས། དེ་མི་ད་ངས་ཟེར་ན་ད་ལྟ་ཞིང་བྲན་ཟེར་ཡ་ཡིན་སོང་ན་ད་ཁྱེད་རང་གིས་དེ་ལ་ལྟོ་ཞིམ་པོ་སྟེར་གི་མི་འདུག་ང་གཞན་པ་ཅིག་རྩར་འགྲོ་གི་ཡིན་ཟེར་ཡ་ཡོད་མ་རེད། ཁྱེད་རང་ལུས་རྟེན་སྐོར་ག་རེ་རེད་ཟེར་དུས་མི་ཚང་འདི་ལ་བདག་ཚར་རོ། ད་ལྟ་ངས་ཟེར་ཡ་དེ་ཞིང་བྲན་ལམ་ལུགས་ཟེར་ད་གི། ཞིང་བྲན་རེད་ཡ་ཟེར། ཞིང་བྲན་རེད་ཡ་ན་ཞིང་པ་གི། དེ་ནས་ད་ལྟ་བོད་རིགས་མི་དེ་ཡོད་མ་རེད། ད་100ཐམ་པའི་ནང་ལ་90་ལྷག་ཙམ་དེ་འབྲོག་པ་ལ་བརྟེན་ནས་འཚོ་བ་སྐྱེལ་ཡོད་ར། འཇའ་འོག་སྐད་ཆ་བཤད་དགོས། ཨ་ཡོ་དགེ་འདུན་གྲོགས་པོ་ཨ་ཡོ། འབྲོག་པ་སྐྱེལ་མཁན་གྱི་འབྲོག་པ་ལ་དཔག་པའི་གི་འབྲོག་ལས་ལ་དཔག་པའི་གི་ཁྲལ་སྐྱེལ་དེ་བྱེད་དགོས་རེད། འུ་ལག་རྒྱུག་དགོས་རེད། ཨ་ནི་དེ་ཞིང་བྲན་ཟེར་ཡ་ཡོད་མ་རེད། ཞིང་བྲན་ཟེར་ན་གང་ལྟར་ཞིང་པ་ལ་བརྟེན་གི་མ་རེད། ཞིང་པ་མེད་པ་ལ་ཞིང་པ་དེ་ཞིང་པ་དེ་ལོགས་ཀ་ཆགས་ཡོད་རོ། ཞིང་བྲན་ལམ་ལུགས་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་ཞིང་བྲན་ལམ་ལུགས་ཟེར་མིང་བཏགས་ཡོད་རོ། མ་གཞི་ཞིང་འབྲོག་གཉིས་ཆ་དེ་བྲན་གཡོག་གི་ལམ་ལུགས་དེ་ཡོད་རོ། མ་རེད། ད་ཞིང་བྲན་ཟེར་ནས་རེད། ད་དེ་འདྲའི་ར་བ་ལབ་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དགའ་ལྡན་ཕོ་བྲང་ལབ་འདུག་ག་དགའ་ལྡན་དགོན་པ་ལ་མི་འདུག་ཨ་ནི་དེ་དགའ་ལྡན་ཕོ་བྲང་ཟེར་ཡ་མི་འདུག་ག་ཟེར་ལབ་དགོས། མ་རེད། ངས་ཟེར་ན་ད་ཏག་ཏག་བསྡད་ཀྱི་མི་འདུག་ག་ཟེར། ད་དེ་འདྲ་བོ་ཅིག་དགོས་མ་རེད། ཐ་སྙད་ཚང་མ་ལ་དེ་གཅིག་གྱུར་འདྲ་བོ་ཅིག་དགོས་ཀྱི་མ་རེད། ཞིང་བྲན་ལམ་ལུགས་ཟེར་ཡ་དེ་ཨ་ནི་གཅིག་ཞིང་པ་དང་ཨ་ནི་དེ་ཚོ་གི་འབྲོག་པ་དང་དེ་ཚོ་གི་ཨ་ནི་ལམ་ལུགས་གཅིག་ལ་བརྟེན་བྱས་དེ་ཚོ་གི་བྲན་གཡོག་ལམ་ལུགས་དེ་ལ་ཤེས་དགོས་རེད། ད་དེ་གི་གོ་ཐུབ་ན་འགྲིག་བསྡད་ཡོད་རེད། དོན་གོ་ཐུབ་ན། མ་རེད། ཞིང་བྲན་ཞེས་པ་དེ་སྤྱིར་བཏང་ཞིང་པ་ཞིང་པའི་ཞིང་པ་དེ་རྒྱ་ཆེན་པོ་ཡོད། ཨ་ནི་དེ། ད་ཁོང་ལོག་ཆུང་ཆུང་ཡིན་ས་རེད་ལ། སྐད་ཆ་བཤད་འདི་ལོག་ཨ་ནི་ངས་ཁྱེད་རང་ལ་ལབ་རྒྱུ་དེ་རེད། དགའ་ལྡན་ཕོ་བྲང་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་ག་དགའ་ལྡན་ཕོ་བྲང་ཟེར་དུས་ཙམ་པ་ལ་དགའ་ལྡན་ཟེར་ཡ་དེ་ཕེབས་འདུག་ག་དབང་པོའི་རི་ལ་འདུག་ག་དེ་ཡིན་དུས་ཙམ་པ་ལ་དགའ་ལྡན་དགོན་པ་དང་འབྲེལ་བ་ཡོང་དགོས་འདུག་དགའ་ལྡན་དགོན་པ་ལ་མེད་ཙང་བྱས་ཙང་པོ་ཏ་ལ་ལ་ཡིན་བསྡད་དུས་ཙམ་པ་ལ། པོ་ཏ་ལ་སྲིད་དབང་ཟེར་ལབ་དགོས་འདུག་མ་གཞི་དགའ་ལྡན་ཕོ་བྲང་ཟེར་ལབ་ཡ་མི་འདུག་རུ་བ། དགའ་ལྡན་ཕོ་བྲང་ཟེར་པོ་ཏ་ལའི་ཕོ་བྲང་ཟེར་ལབ་དགོས་འདུག་མ་རེད། དེ་སྐད་ཆ་དེ་དྲིས་དང་དྲི་བ་རེད། ཞིང་བྲན་ཟེར་ཞིང་པ་དང་འབྲོག་ ཞིང་པ་དང་བྲན་གཡོག་ལ་མི་ཆོག་འབྲོག་པ་ཨ་ནི་དམིགས་བསལ་གྱི་ཨ་ནི་ཐོབ་ཐང་ག་རེ་ཡོད་ཟེར་གྱི་དེ་ལན་རྒྱབ་དང་རྒྱབ་ཐུབ་མ། མ་རེད། ངས་དེ་བྲིས་ཡོད་མ་རེད་ད། ངས་བྱས་ན་ད་ལྟ་ཞིང་བྲན་ལ། དེ་ད་ག་རང་རེད། སྐད་ཆ་དྲི་མཁན་དེ་ལོ་ཆུང་ཆུང་ཡིན་ས་རེད་ད་དེ་གི། མ་རེད། ངས་ཟེར་ན་ད་ལྟ། ང་ཡི་མགོ་ལས་སུ་མཐོང་རུ་བཅུག་གི་འདུག་ཁྱེད་རང་གིས། མ་རེད། ངས་ཟེར་ན་ད་ལྟ་བོད་རིགས་མི་བརྒྱ་ཆ་100་ཐམ་པའི་ནང་ལ་ནི་བརྒྱ་ཆ་90་ཅིག་འབྲོག་པ་ལ་བརྟེན་ནས་འཚོ་བ་སྐྱེལ་ཡོད་ར། མ་རེད་མ་རེད། འབྲོག་པ་ལ་བརྟེན་ནས་འཚོ་བ་སྐྱེལ་ཡོད་ར། ཨ་ནི་བྲན་གཡོག་རྒྱུག་ད་འབྲོག་པ་ར་ཞིང་ཁ་གཉིས་ཀྱི་འབྲོག་པ་ལ་འཚོ་བ་སྐྱེལ་ཡོང་དུས་ཨ་ནི་ཞིང་བྲན་ལ་ལོ་ཟེར་ཡ་དེ་ཐ་སྙད་དེ་སྤྱིར་བཏང་ཡོང་ཐུབ་མ་རེད་ཟེར་ཡོད། རྒྱུ་མཚན་ག་རེ་ད། ཞིང་བྲན་ཟེར་ཡ་དེ་ཞིང་པ་ལ་བརྟེན་ནས་བྱུང་འདུག་པ་ཞིག་མ་གཏོགས་ཨ་ནི་ཞིང་པ་མེད་པ་ལ་ཨ་ནི་ཞིང་བྲན་ལ་ལོ་ཟེར་ནི་སྐད་ཏག་ཏག་དེ་ཡོད་རེད། དཀའ་ལས་ཞུ་ག་ཨ་ནི་འབྲོག་པ་དེ་གས་བྲན་གཡོག་བྱས་ཡོད་མ་རེད། དེ་དུས་ཞིང་བྲན་ལམ་ལུགས་ཟེར་ཡ་དེ་གའི་ནང་ལོགས་ལ་འབྲོག་པ་དང་ཞིང་པ་ཚང་མ་ཚུད་ཚར་བ་རེད་ད་ཁོ། དེའི་ནང་ལོགས་ལ་ག་རེ་རེད་ཟེར་བྲན་གཡོག་གི་དེ་གའི་ནང་ལོགས་ལ་ཚང་མ་ཚུད་ཚར་ན་དེ་གས་འགྲིག་བསྡད་ཡོད་རེད། ཡིན་གཅིག་མིན་གཅིག་འབྲོག་བྲན་ལས་ཁུངས། འབྲོག་བྲན་ལམ་ལུགས་དང་ཞིང་བྲན་ལམ་ལུགས་དེ་དབྱེར་དེ་ཕྱེ་དགོས་མ་རེད་གོ། དེ་གཅིག་མེད་པའི་ལྟད་མོ་ཆེ་ཤི་ཙང་མིག་མི་ཟེར་དེ་ལྟ་ག་གྱུར་ནི། ད་ལྟ་ཅོག་གི་ཟེར་ན་དེ། ད་ལྟ་ནོ་ཡེ་ཡི་ཧོང་ཟེར་གྱི་མེད་པས། དེའི་ནང་དུ་ནང་ནི་ཞིང་པ་མ་གཏོགས་ནོ་ཡེ་ཡི་ཧོང་ལ་འབྲོག་པ་དེ་གི་འགྲོ་ཆོག་གི་མེད་པ་འདྲ། ཨོ་རེད་ཨོ། ཞིང་ལས་དངུལ་ཁང་ཟེར་གྱི་འདུག་བ། ཞིང་ལས་དངུལ་ཁང་ཟེར་བཏགས་ཡོང་དུས་ཙམ་པ་ལ། ད་ལྟ་ང་ཚོའི་ཞིང་ལས་དངུལ་ཁང་ཟེར་ཡག་ཞིག་འདུག་བ། དེ་ནོ་ཡེ་ཡི་ཧོང་ཟེར་ན་ཞིང་ལས་དངུལ་ཁང་རེད། ཞིང་པ་མ་གཞི་འབྲོག་པ་དངུལ་ཁང་དེ་འགྲོ་ཡ་མི་འདུག་བ་ཡ། མ་རེད་མ་རེད། ངས་དེ་ཟེར་ཡོད་མ་རེད། ད་ལྟ་ཞིང་བྲན་ལ་ལོ་ཡོད་པ་ལ། མ་རེད་མ་རེད། ཁྱེད་རང་ཅི་ད་ལྟ་བོད་རིགས་མི་བརྒྱ་ཆ་100་ཐམ་པའི་ནང་ལས་འབྲོག་པ་ལ་བརྟེན་ནས་འཚོ་བ་སྐྱེལ་ཡོད་ཙང་ཞིང་པ་ཞེ་དྲག་ཡོད་མ་རེད་བ། བྱས་ཙང་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་བྱས་ན་ག་རེ་དགོས་ཀྱི་རེད་ཟེར་དུས་ཙམ་པ་ལ། ཞིང་པ་དང་འབྲོག་པ་གཉིས་བྱས་ན་འབྲོག་པ་རྒྱ་ཆེ་ཡོད་རེད། ཡིན་ན་ཡང་བོད་ཀྱི་ནང་ལོགས་ལ་དངུལ་ཁང་ཚང་མ་ལོགས་ལ་ཞིང་ལས་དངུལ་ཁང་ཟེར། ཞིང་ཁའི་གི་ལས་ཀ་བྱེད་མཁན་དེ་གས་མ་གཞི་འབྲོག་པ་གི་ལས་ཀ་བྱེད་མཁན་དེ་གས་དངུལ་ཁང་དེ་གས་ལ་འགྲོ་ཡ་ཡོད་མ་རེད་བ། དེ་འགྲོ་མི་འགྲོ་གནད་དོན་གལ་སྲིད་མི་ད་གས། དངུལ་ཁང་དེ་གས་འཆར་གཞི་ཞིག་འགྲོ་ཐུབ་ཀྱི་མ་རེད་བ། ཞིང་བྲན་ལ་ལོ་ཟེར་འབྲོག་པ་ལ་དངུལ་ཡར་སྟེར་གྱི་མ་རེད་བ། མ་རེད་མ་རེད། ད་ལྟ་ངས་ ཨ་ནི་ཞིང་བྲན་ལམ་ལུགས་དེ་ཡང་ད་ག་རང་རེད། མིང་དེ་ཞིང་བྲན་ལམ་ལུགས་རེད་དེ། ད་འབྲོག་པ་ཡང་ཁྲལ་སྐྱེལ་དགོས་པ་རེད། ཞིང་པས་ཡང་ཁྲལ་སྐྱེལ་དགོས་པ་རེད། བྲན་གཡོག་གི་ལམ་ལུགས་དེ་ད་ག་རྒྱུག་དགོས་པ་རེད། ད་ལྟ་ཞིང་ལས་དངུལ་ཁང་ཡང་གཅིག་པ་རེད། ཞིང་ལས་དངུལ་ཁང་ཟེར་མིང་བཏགས་ཡོད་རེད་དེ། ད་འབྲོག་པ་ཕྱིན་ན་འགྲིག་གི་རེད། འབྲོག་ལས་ཀྱི་ཐད་ནས་དངུལ་ཡར་བཏོན་དགོས་རེད། ཞིང་ལས་ཐད་ནས་དངུལ་ཡར་བཏོན་དགོས་རེད། དེ་ཚོ་གི་ལམ་ཁ་དེ་དངུལ་ཡར་ཡོད་རེད། བཅོལ་ཡ་ཡོད་རེད། བཅོལ་ཆོག་གི་རེད། འབྲོག་ལས་ཀྱི་དངུལ་བཅོལ་ཆོག་གི་རེད། ཞིང་ལས་དངུལ་བཅོལ་ཆོག་གི་རེད། ཞིང་བྲན་ལ་ལོ་ཟེར་ན་ཞིང་པའི་གི་བྲན་གཡོག་ལམ་ལུགས་དེ་ཟེར་ཡོད་རེད། ཞིང་པའི་བྲན་གཡོག་ལམ་ལུགས་ཡོད་པ་ལ་ཞིང་བྲན་མང་པོ་ཡོད་ ཞིང་ལས་དངུལ་ཁང་ཟེར་གི་རེད། ཞིང་པའི་གི་ལས་ཀ་གི་དངུལ་ཁང་ཟེར་གི་རེད། མ་གཞི་འབྲོག་པ་དེ་ག་རེ་བྱེད་ག་འདུག་ག་རེད། འབྲེལ་བ་མི་འདུག་བ། དེ་ན་དཔེར་ན་དེ་འདྲ་ཡོད་ར། ཁྱེད་རང་ཐ་སྙད་མཚམས་གཅིག་གི་སྒང་ལ་ད་ག་སེ་ཐ་སྙད་ཅིག་ཡར་དཀྲུག་བྱས་བཤད་དང་ཆོག་མ། གཙོ་བོ་དེ་དོན་དག་ ད་ལ་ཉོན་ནས་སྐད་ཆ་ཁྱོད་ཡིན་སུས་ཁྱོད་བཤད་དེ་ག་རེ་ཉོན། ད་ཞིང་བྲན་ལམ་ལུགས་ཟེར་གི་འདུག་ཟེར་བ། ཐ་སྙད་ཞིང་བྲན་ལམ་ལུགས་ཟེར་གི་འདུག་ཞིང་པ་དེ་གས་བྲན་གཡོག་དགོས་པས་མ་གཞི་འབྲོག་པ་དེ་གས་བྲན་གཡོག་བྱས་མེད་པའི་གི་སྒྲུབ་བྱེད། བྲན་གཡོག་མིན་པའི་གི་སྒྲུབ་བྱེད་ད་དུང་སུ་བཀོད་ཐུབ་ན་ད་དུང་དངོས་གནས་དྲང་གནས་དོན་དག་ག་ལ་འདུག་དེ་མ་རེད། སྐད་ཆ་ཐ་སྙད་སྐད་ཆ་བཤད་རེ་བཤད་ཅིག་ཅིག་བཤད་ན་ཉོན་དང་ཉོན་དང་། དང་པོ་ཉོན་ལོང་མེད་ཟེར་པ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 ་བཤད་དེ་མགོ་བཙོག་ཙོག་ཟེར་ཕར་ལ་ཡིན་ཀྱང་ཆོག་མི་འདུག་བ་དེ། མགོ་ཡ་སོང་ཟེར་ན། སྐད་ཆ་དེ་ག་རེ་ཡིན་ན་ཉོན། མགོ་ནས་རྩ་ནས་བར་ཉོན་ཉོན་ཚར་དེ་ལན་རྒྱབ་དང་། ལགས་སོ་ལགས་སོ། ད་འདུག་སེ་རེད། ད་ཁྱོད་ཀྱིས་ཟེར་ན་འབྲོག་པ་དེ་ཚོ་ལས་བྲན་གཡོག་ལམ་ལུགས་རྩ་བ་ནས་ཡོད་མ་རེད་ལབ་དགོས་རེད། ག་འདྲ་ལབ་དགོས་རེད། ངས་ཞིང་བྲན་ལམ་ལུགས་ཡོད་མ་རེད་ཟེར་ཡོད་རེད། ད་བྱས་ན་འབྲོག་པ་དེ་ཚོ་ད་ཞིང་པ་དེ་ཚོ་རེད་མི་ཤེས་དེ། ད་ལྟ་སྔས་མ་ཞིང་བྲན་ཟེར་གཅིག་ཡོད་ར། ཁྲག་ལ་གཅིག་ཡ་དེ་ཞིང་པ་ལ་མི་ཤེས་འབྲོག་པ་གཅིག་ཡོད་མ་རེད་ལབ་དགོས་རེད། ཡོད་མ་རེད། ག་རེ་ཟེར་ན་ཞིང་བྲན་ལམ་ལུགས་ཟེར་ན་ཞིང་པ་ཡོད་ས་ཞིང་བྲན་ལམ་ལུགས་རེད་མ་གཏོགས། ཨ་ནི་འབྲོག་པ་དེ་ཚོ་ཞིང་པ་ཡོད་མ་རེད། ཨ་ནི་ཞིང་བྲན་ལམ་ལུགས་འབྲོག་པ་ལས་ཚང་མ་ཁྲལ་སུ་ཁྲལ་བོ་ལ་འཇལ་དགོས་རེད། གཅིག་པ་གཅིག་རྐྱང་རེད། མ་རེད་མ་རེད། དེ་འབྲོག་པ་དེ་ཚོ་འབྲོག་པ་རྒད་པོ་ལོ་ཆེན་པོ་དེ་ཚོ་སྐད་ཆ་དྲིས་དང་དེ་ཧ་གོ་རེད་པ། ཁྱོད་དེ་མིན་དེ་ད་ལྟ་རང་དོང་ནོང་ནོང་བཟོ་ར་སྐད་ཆ་མ་བྱེད། དེ་འབྲོག་པ་རྒད་པོ་ལོ་ཆེན་པོ་དེ་ཚོ་སྐད་ཆ་དྲིས་དང་དེ་ཧ་གོ་རེད་པ། མ་རེད་མ་རེད། རྒན་པོས་ད་ལྟ་ཏག་ཏག་བསྡད་ཡོད་མ་རེད། ག་རེ་ཟེར་ན་ཞིང་ད་ངས་ཁྱེད་རང་ལ་གཅིག་བཤད་གོ། རྒན། ད་ལྟ་ངས་རྡོག་རྡོག་གཅིག་བཤད་གོ། ད་ང་ཚོའི་ཕ་ཡུལ་འདྲ་པོ་ཞིག་ན་འབྲོག་པ་གི་ས་ཆ་རེད། ང་ཚོའི་ཕ་ཡུལ་ཡིན་ན་འབྲོག་པ་རང་གི་ས་ཆ་འདྲ་པོ་ཅིག་རེད། ད་ཞིང་ལས་དེ་ཞོར་ལས་ཙམ་ཅིག་ལས་ཅིག་ལས་ཡོད་མ་རེད། གཙོ་བོ་དེ་འབྲོག་ལས་རེད། འབྲོག་པ་གི་ལས་ཀ་འདྲ་པོ་ཅིག་ལས་བསྡད་མཁན་རེད། འདི་གི་བར་མཚམས་ནས་ང་ཚོའི་གི་ད་ལྟ་སྒེར་པ་དེ་གི་མིང་ལ་ག་རེ་ཤེས་དགོས་རེད་ཟེར་དུས་ཙམ་པ་ལ། སྒེར་པ་དེ་ལ་གླིང་དཔོན་རེད། གླིང་དཔོན་གི་གླིང་ཚང་རེད། གླིང་ཚང་གི་སྒེར་པ་གི་འོག་ལ་བསྡད་བསྡད་ཡོད་རེད། གླིང་ཚང་གི་ནང་ལོགས་ལ་སྒེར་པ་གི་ནང་ལོགས་ནས་སྒེར་གཞིས་ཀྱི་ད་ལྟ་ག་རེ་ཡོད་རེད་ཟེར། སྒེར་པ་གི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་བྲན་གཡོག་ཡོད་རེད། ད་ལྟ་ཡིན་ན་ལས་ཀྱི་ད་ལྟ་ང་ཚོའི་ཕ་ཡུལ་ལ་ད་རྨོ་ལགས་དེ་གྲོངས་སོང་། མ་གཞི་རྨོ་དེ་ག་རེ་རེད་ཟེར། གླིང་ཚང་གི་ད་ལྟ་བྲན་གཡོག་རེད། ཁོང་ཚོ་བྲན་གཡོག་འདུག་དེ་ནས་ཡང་ཁོ་ཁྱད་ཚོད་ཅིག་ག་རེ་འདུག་ཟེར་དུས། ད་ལྟ་བྲན་གཡོག་ཟེར་གཅིག་བྱས། བྲན་གཡོག་དེ་ག་རེ་ཟེར་དུས་གཞིས་ཁོངས་འདི་རང་ལ་བདག་བསྡད་པའི་གི་མི་སྣ་འདྲ་པོ་ཅིག་ད་ཁྱོད་ལ་རང་དབང་ཡོད་མ་རེད། ཁྱོད་ག་ལས་ཀ་བྱེད་སྙིང་འདོད་ན་བྱེད་དགོས་རེད། བྱེད་སྙིང་མ་འདོད་ན་བྱེད་དགོས་རེད། ཁྱོད་ས་ཆ་གཞན་པ་ལ་འགྲོ་ཡ་ད་དེ་གི་ཁྱོད་ལ་མི་འགྲོ་གི་དབང་ཆ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ལས་ཀ་དེ་ལེན་གྱི་མེད། ང་གཞན་པའི་ཅི་ཙམ་ལ་འགྲོ་གི་ཡིན་ཟེར་ཡ་གི་དབང་ཆ་དེ། ཡང་མེད་ན་རང་བཙོང་ན་ཡང་བཙོང་ཆོག་གོ་རེད། ཕར་བཙོང་ཚུར་ཉོས་ཆོག་གོ་རེད། བྲན་གཡོག་ཕར་ཉོས་ཚུར་བཙོང་བྱེད། ད་དེ་གི་བར་མཚམས་ནས་ཡང་དེ་གི་བར་མཚམས་ནས་ཁོ་གཞིས་ཀ་ཁག་གི་ནང་ལོགས་ནས་སྒེར་གྱི་ཨ་ནི་འདི་ལེན་བཞག་རྒྱུ། འགན་གཙང་ལེན་བཞག་རྒྱུ་དེ་འདྲ་འདུག་ཡ། ཁྱིམ་ཚང་ཁ་ཤས་ཀྱིས་འགན་གཙང་ལེན་བྱས་བྱས་འགན་གཙང་དེ་ལེན་པ་ལ་བརྟེན་བྱས་བྱས་ས་ཞིང་དེ་ཚོ་འགན་གཙང་སོ་སོ་གིས་འགན་གཙང་ལེན་པའི་གི་ལམ་ཁ་ནས་ད་ལོ་གཅིག་གི་ག་རེ་ས་ཞིང་མུའུ་གཅིག་ལ་ཁྲལ་འབྲུ་ཁྲལ་ག་ཚད་སྐྱེལ་དགོས་ནས་དེ་སྐྱེལ་དེ་གི་བར་མཚམས་ནས་ཐོན་འབབ་ཐེབས་པ་བྱུང་ན་སོ་སོ་ཟ་ཡ་རེད་འོ་རེད། ད་དེ་གས་འཚོ་གནས་བྱེད་དགོས་འོ་རེད། འོ་དེ་སུ་ཟེར། འོ་དེ་སུ་སྤྱི་ཚོགས་རྙིང་པ་གི་དེ་བཤད་རོགས་ད། གཙོ་བོ་སྤྱི་ཚོགས་རྙིང་པ་གི་དེ་བཤད་རོགས། ཡང་མིན་ན་ཁྱེད་རང་འབྲོག་ལས་ཡིན་སོང་ན་ཁྱེད་རང་གིས་ད་ལྟ་གཞིས་ཁོངས་འདི་གི་ནང་ལོགས་ལ་དཔེར་ཆ་བཞག་ན་སྒེར་པ་གི་སྒེར་གཞིས། ད་ལྟ་སྒེར་པ་གི་སྒེར་གཞིས་ཀྱི་ནང་ལོགས་ལ་ཁྱེད་རང་དེ་ནས་མར་ལ་ལྟ་ཡོང་དུས་ཙམ་པ་ལ་སྒེར་གཞིས་ད་ལྟ་དཔེར་ཆ་བཞག་ན་ངས་དེ་ནས་མར་ལ་སྒེར་གཞིས་གཅིག་ཙམ་ཞིག་དེ་ནས་མར་ལ་གཅིག་བཤད་ཡོང་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ། སྐྱིད་སྟོད་པ་འདྲ་བོ་ཅིག་སྒེར་གཞིས་ད་ལྟ་དཔེར་ཆ་བཞག་ན་སྐྱིད་སྟོད་པ་འདྲ་བོ་ཅིག་གི་ནང་ལོགས་ནས་ཁྱེད་རང་གིས་ག་རེ་རེད་ཟེར་དུས་ཙམ་པ་ལ་ཁྱེད་རང་སྐྱིད་སྟོད་པའི་གི་བྲན་གཡོག་ཡིན་ན་མི་ཚེ་གཅིག་ཁྱེད་རང་བྲན་གཡོག་རེད། ཁྱེད་རང་གི་བུ་རྒྱུད་ནས་བྲན་གཡོག་རེད། དེའི་བར་མཚམས་ནས་སྐྱིད་སྟོད་པ་གིས་ཁྱེད་རང་ལ་ག་རེ་ཟེར་དུས་རང་དབང་འདྲ་པོ་སྤྲད་དེ་འདྲས་བྱས་ན་ཁྱེད་རང་འགྲོ་ཡ་ཡོད་རེད། འདི་མེད་པའི་གཞུག་གུ་ལ་ཁོང་ཚོ་ལ་བདག་བསྡད་ཡོད་རེད་ད་ཁྱེད་རང་། དེའི་བར་མཚམས་ནས་ཁོང་ཚོ་གིས་བཙོང་ན་བཙོང་ཆོག་གི་རེད། རང་ག་རེ་བྱས་བྱས་རེད། ད་རང་ལ་དབང་ཆ་ཡོད་མ་རེད། འདི་བྲན་ལ་བཀོལ་བཞག་རེད། སོ་སོ་གི་རང་དབང་འཕྲོག་ཚར་བ་རེད་ད། འདི་ལ་བྲན་གཡོག་ཟེར་གྱི་ཡོད་ས་རེད། ད་ང་ཚོ་དགའ་ལྡན་ཕོ་བྲང་གི་སྲིད་དབང་གི་ནང་ལོགས་ལ་སྒེར་པ་དེ་ཚོ་གི་བུ་རྒྱུད་དང་དེ་ཚོ་གི་རིགས་དེ་ག་རེ་རེད་ཟེར་དུས་ཙམ་པ་ཡང་སྲིད་དབང་གི་སྒྲོམ་གཞི་གི་ནང་ལོགས་ལ་ལས་ཀ་བྱེད་བསྡད་མཁན་དེ་ག་ལ་གཞུང་ཞབས་པ་ཟེར་འདུག་གཞུང་ས་དགའ་ལྡན་ཕོ་བྲང་གི་གཞུང་ཞབས་པ། ད་ལྟ་བྱས་ན་ང་ཚོ་རྒྱལ་ཁབ་ཀྱི་ལས་ཁུངས་དང་གཅིག་པ་རེད། ལས་བྱེད་པ་དང་། ད་ལྟ་དཔེར་ཆ་བཞག་ན་སྒེར་པ་གི་གཞིས་ཀ་ག་ཚད་རེད་ཞོར་སྒེར་པ་བརྒྱ་དང་ག་ཚད་རེད་ཅིག་གིས་བོད་སྤྱི་ལ་དབང་བསྒྱུར་བྱས་བཞག་རེད། དབུས་གཙང་སྤྱི་ལ་དབང་བསྒྱུར་བྱས་བཞག་རེད། ད་ནག་ཆུ་ཁུལ་དེ་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ནག་ཆུ་གི་ད་ལྟ་ཧོར་ཚོ་ཁག་36་ཟེར་ཡ་ཞིག་འདུག་དེ་ནས་ཚོགས་གསུམ་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་ད་ལྟ་དེ་གཞི་ནས་བྱས་བྱས་ཁྲལ་བསྡུ་ལམ་ལུགས་འདྲ་པོ་དེ་ཧོར་རྫོང་སྡོད་འདྲ་པོ་ཞིག་བཟོས་པ་རེད་བ། དེ་ནས་ཁྲལ་འདྲ་པོ་ཅིག་བསྡུ་ཐུབ་པ་རེད། ཨ་ནི་ཆབ་མདོ་དང་དེ་ཚོ་ཚང་མ་ལོག་ལ་བཟོས་ཡོང་བ་རེད་བ། ཚོགས་གསུམ་པ་ཐུབ་བསྟན་རྒྱ་མཚོའི་དེའི་དུས་ཚོད་ནས། འདུག་སེ་འདྲ་པོ་ཅིག་བྱས་བྱས་ཡོང་བསྡད་ཡོད་རེད། ད་དེ་ཚོ་ཧ་གོ་བསྡད་པ་རེད། ད་བྲན་གཡོག་ལམ་ལུགས་མ་རེད་འདུག་ཨ་ནི་ཞིང་བྲན་ལམ་ལུགས་མ་རེད་འདུག་བ། ཞིང་བྲན་ལམ་ལུགས་ཟེར་ན་ཨ་ནི་འབྲོག་པ་དེ་ག་ཚུད་ཀྱི་མི་འདུག་བ་ཟེར་ན། ཨ་ནི་ཞིང་ལས་དངུལ་ད་རྒན་ལགས་དེ་ག་དྲི་བ་ཞུ་སྟོན་སོང་། ཞིང་ལས་དངུལ་ཁང་ནང་ལོགས་ལ་འབྲོག་པ་དེ་ད་དངུལ་ཡ་མི་ད་སི། དངུལ་ཡ་འབྲོག་པ་ལ་དངུལ་ཡ་མི་ད། ཞིང་ལས་དངུལ་ཁང་། ག་བ་ཡ་དེ། སྤྱིར་ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་མོའི་ནང་ལོགས་ལ་འབྲོག་པ་ཚུད་ཀྱི་མི་འདུག་བ། ཀྲུང་གོ་གི་རྒྱལ་ཁབ་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཏང་གི་དར་ཆ་དེ་སྐོར་ཟུར་ཞིང་གཉིས་ཡིན་ཟེར་གི་བ། བཟོ་པ་དང་ཞིང་པ་གཉིས། ཏང་དར་དེ་ག་རེ་མཚོན་གྱི་ཡོད་ཟེར་དུས་ཙམ་པ་ལ་ཟུར་ཞིང་གཉིས། བཟོ་པ་དང་ཞིང་པ་གཉིས། ཕོ་བ་དང་ད་ལྟ་ཟོར་ཞུ་བ་དེ་གས་ག་རེ་རེད་ཟེར་དུས་བཟོ་པ་དང་ཞིང་པ་གཉིས་མཚོན་གྱི་ཡོད་ཟེར། གུང་ཁྲན་ཏང་གི་ནང་ལོགས་ལ་འབྲོག་པ་ཚུད་ཀྱི་མི་འདུག་བ། དེ་ཚོ་ད་ག་སེ་ཐ་སྙད་ཀྱི་ལམ་ཁ་ནས་རེད། ད་དེ་ག་རེ་རེད་ཟེར་དུས་འདབ་གཞུང་ས་ཆ་ཡོད་ར་རྒན་མཁན། ད་ལྟ་འདབ་གཞུང་ས་ཆ་དེ་ཡོད་ར། འདབ་གཞུང་ས་ཆ་དེ་ཞིང་ཁ་སྤྱིར་བཏང་ཞིང་ཁ་ཡོད་མ་རེད་བ། ཨ་ནི་ཞིང་ཁ་མེད་ཙང་ཨ་ནི་ཞིང་བྲན་ལམ་ལུགས་ག་འདྲས་བྱུང་བ་རེད། ཨ་ནི་ཁྱེད་རང་གུང་ཁྲན་ཏང་ཁོངས་གཏོགས་ལ་ཚུད་ཀྱི་མ་རེད་བ། འདམ་གཞུང་ས་ཆ་དེ་གུང་ཁྲན་ཏང་གི་ས་ཆ་མ་རེད་བ། རྒྱུ་མཚན་ག་རེ་རེད་ཟེར་དུས་གུང་ཁྲན་ཏང་དེ་ག་རེ་ཟེར་ཟུར་ཞིང་རིང་ལུགས་རེད་བ། བཟོ་པ་དང་ཞིང་པ་གཉིས། ཞིང་བྲན་ལམ་ལུགས་ཡོད་པ་ལ་ཞིང་ཁ་ཡོད་ཀྱི་མ་རེད་ཨ་ནི། ཞིང་བྲན་ལམ་ལུགས་ཨ་ནི་ཟུར་ཞིང་མ་ཡིན་མིན་ཟུར་ཞིང་གི་ཏང་ཅིག་ཡིན་པ་ལ་ག་རེ་རེད་ཟེར་ཡིན་གཅིག་མིན་གཅིག་ཞིང་པ་ཡིན་དགོས་རེད་བ། ཞིང་པ་དང་བཟོ་པ་གཉིས། འབྲོག་པ་མེད་པ། ཁྲལ་འདི་མ། ཞིང་ལས་དངུལ་ཁང་ཟེར་དུས་ཙམ་པ་ལ་ཞིང་ལས་ཀྱི་དངུལ་གྱི་གཅིག་ཁུར་རྒྱུ་བྱེད་ས་རེད་མ་གཞི་འབྲོག་པ་ཡོད་ཆོག་གི་མ་རེད་བ། ཡིན་གཅིག་མིན་གཅིག་ཞིང་པ་ཡོད་དགོས་རེད་བ། ད་ལྟ་འདམ་གཞུང་ལ་བཙུགས་བཞག་ཆོག་གི་དངུལ་ཁང་དེ་གི་སྒང་ལ་ཨ་ནི་འབྲོག་པའི་དངུལ་ཁང་ཟེར་རྒྱབ་མི་འདུག་འབྲོག་ལས་དངུལ་ཁང་ཟེར་རྒྱབ་ཡོད་མ་རེད། ཞིང་ལས་དངུལ་ཁང་ཟེར་རྒྱབ་འདུག་བ། དངོས་གནས་བྱས་ན་ག་རེ་རེད་ཟེར་དུས་འདམ་གཞུང་ལ་ཞིང་ཁ་ཡོད་དགོས་རེད་བ། འདམ་གཞུང་ལ་ཞིང་ཁ་ཡོད་དགོས་ཡ། འདམ་གཞུང་ལ་ཞིང་ཁ་མེད་ན་ལས་ཀ་ཞིང་ལས་དངུལ་ཁང་ཟེར་བཙུགས་འདུག་ཨ་ནི་ཕེ། དེ་བཙུགས་བཞག་ཡོད་ར་ནི་དེ་ག་རེ་ཡོད་རེད། ཨ་ནི་ད་ལྟ་ག་རེ་རེད་ཟེར་སྲིད་དབང་འདི་གི་ལམ་ཁ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཞིང་བྲན་ལམ་ལུགས་ཟེར་བཟོས་པ་རེད། ལམ་ལུགས་འདི་གསར་གཏོད་བྱུང་ཡིན་ན་ཡང་འབྲོག་པའི་ཚང་མ་བྱས་འདུག་བ། འདི་གཅིག་པ་གཅིག་རྐྱང་ཐོབ་ཐང་གཅིག་པ་རེད། མ་རེད་མ་རེད་ཀྱེ། ངས་ག་རེ་བཤད་ཡོད་རེད་ཟེར་ན་རྒན་ཀྱེ། ངས་ག་རེ་བཤད་ན་དཔེར་ན། ད་རྒན་རང་གིས་ག་རེ་བཤད་ཡོད་ན་ང་ཡོངས་འཛོམས་ནས་ང་ལན་རྒྱག་དངུལ་ལ་ཐང་གཅིག་པ་རེད། ནག་ཆུ་སྐོར་དེ་འབྲོག་པ་ལ་བརྟེན་ནས་འཚོ་བ་སྐྱེལ་ཡོད་རེད། ཨ་ནི་ཞིང་པ་རྐང་གཅིག་ཡོད་མ་རེད། ཨ་ནི་ཞིང་པ་མེད་པ་ལ་ཞིང་བྲན་ལམ་ལུགས་ཟེར་ཡ་ཐ་སྙད་དེ་སྦྱར་བ་ཡིན་ན་ཨ་ནི་མི་མེད་པ་ལ་ཁྱི་ལ་མི་འབྲོག་ལས་ཁང་དེ་ཚོ་སྦྱར་ན་ཞིང་པ་རང་ཁང་མེད་ན་ག་འདྲ་བྱེད་དགོས། འདམ་གཞུང་གི་ས་ཆ་དེ་ལ་ག་རེ་རེད་ཟེར་དུས་ཞིང་པ་རྩ་བ་ཉིད་ནས་མེད་པ་ལ་ག་རེ་རེད་ཟེར་དུས་འབྲོག་ལས་བྱས་དེ་གོ་རེད། ཨ་ནི་འདམ་གཞུང་གི་ས་ཆ་ལ་འདམ་གཞུང་རྫོང་ཞིང་ལས་དངུལ་ཁང་ཟེར་བཙུགས་ཡོང་ན་ག་རེ་བྱེད་དགོས་རེད། དེ་ཞིང་པ་གང་བྱས་མེད་པ་ལ་ཞིང་ལས་དངུལ་ཁང་བཙུགས་ཀྱི། ཨ་ནི་དངུལ་གྱི་ཡ་ཡོད་རེད། ཨ་ནི་ག་རེ་དངུལ་གྱི་ཡ་གཅིག་པ་རེད། ག་རེ་ཟེར་ཞིང་བྲན་ལམ་ལུགས་བཙུགས་བྱས་འདམ་གཞུང་ལ་ཞིང་ཁ་མེད་ན་ལས་ཀ་ཁྲལ་བསྡུ་ཡ་ཡོད་རེད། དགའ་ལྡན་ཕོ་བྲང་ཁྲལ་གྱི་ཡ་ཡོད་རེད། ཨ་ནི་ཞིང་པའི་ཁྲལ་བསྡུ་ཡ་ཡོད་མ་རེད། ཞིང་པའི་ཁྲལ་མ་གཏོགས་ཞིང་པ་དང་འབྲོག་པ་ལ་མ་རེད། ཨ་ནི་ཁྱེད་ཚོ་གིས་ག་རེ་ཟེར་འདམ་གཞུང་གི་ས་ཆ་ལ་ཞིང་ཁ་བཅད་ཡོད་མ་རེད། ཡིན་དུས་ཙམ་པ་ལ་དངུལ་སྤྲོད་རྒྱུ་དེ་ག་རེ་ཟེར་དུས་ཞིང་ལས་ཀྱི་དངུལ་མིན་པ། ཁྱེད་རང་གིས་ད་ལྟ་ག་རེ་ཟེར་དུས་ཙམ་པ་ལ་ངས་བཤད་གོ། ག་རེ་ཟེར་དུས་ཙམ་པ་ལ་འདམ་གཞུང་གི་ས་ཆ་དེ་ལ་ཞིང་ཁ་རྩ་བ་ཉིད་ནས་ཡོད་མ་རེད། འབྲོག་ལས་ལ་བརྟེན་བྱས་དངུལ་ཟ་གོ་རེད། འབྲོག་ལས་ལ་བརྟེན་རྒྱུ་དངུལ་དེ་ཞིང་ལས་དངུལ་ཁང་ནང་བཅོལ་བྱས་ག་རེ་བྱེད་གོ། འབྲོག་པ་ལ་ཡང་འབྲོག་ལས་ཡོད་རེད། ཞིང་ལས་དངུལ་ཁང་ནང་ལ་བཅོལ་ཆོག་གི་འདུག་བ། གཡར་སྟངས་གཅིག་པ་རེད། འབྲོག་ལས་ཀྱི་དངུལ་བྱས། འབྲོག་ལས་ལ་བརྟེན་པའི་དངུལ་དེ་ཞིང་ལས་དངུལ་ཁང་ནང་ལ་བཅོལ་ཆོག་གི་ཡོད་དུས་ཙམ་པ་ལ། ཞིང་བྲན་ལམ་ལུགས་ཀྱི་ལམ་ཁ་ནས་ཞིང་བྲན་ལམ་ལུགས་དེ་གི་ནང་ལོགས་ལ་འབྲོག་པའི་རྩ་ནས་ཁྲལ་བསྡུ་ཆོག་འདི་ཆབ་སྲིད་སྐད་ཆ། རྒྱབ་ལྗོངས་སྐད་ཆ་དེ་བཤད་ཆོག་མ་དེ། དེ་ཁ་ནས་ཅིག་གིས་བཤད་དགོས་མ་དེ་ར་ཉི་ཟེར་བ་སྐད་ཆ་ལོ་རྒྱུས་ཚང་མ་ཧ་གོ་རེད། ལྐུགས་པ་མ་རེད་ཚང་མ། དེ་བཤད་དགོས་མ། བཤད་དེ་གོ་རོ་ད་དེ་ཚོ་དེ་འདྲ་ར་ཅི་རེད། འདི་ག་ས་བཤད་དེ་ཆོག་འོ་མ་ཅིག་གིས། ཨ་ཟོ། ད་ལྟ་ཧོར་སྤྱི་ཁྱབ་ཟེར་དུ་ད་ལྟ་འབྲོག་པའི་གི་ས་ཆ་ལ་ད་ལྟ་ཁྲལ་བསྡུ་མཁན་དེ་མང་ཆེ་ཤོས་དེ་ད་ལྟ་ནང་འབྲོག་པ་ལ་ཁྲལ་དེ་ནས་ཁྲལ་བསྡུ་ཆོག་རེད། ལོ་མི་དང་། འབྲོག་ལས་ཧེ་འབྲོག་ལས་ཧེ་ཅི་སི་ལུང་མོ་ཧྲུ་ཧྲང་དུ་བཙུགས་ཀྱོག་རེད། དེའི་འབྲོག་ལས་དངུལ་བསྡུ་ཡ་ལུས་མི་བསྡུ་ཤ་དགོས་ཤ་དུས་ཤ་དགོས་ཟེར། དེའི་ལུས་དངུལ་ཕོམ་ཆེན་སྤྲད་ཡོད་རེད་ལ་རེད། རྩྭ་ར་ལ་དངུལ་སྤྲད་ཡོད་རེད། ཟོག་སེམས་ཅན་ལ་ཁ་གྲངས་བཏང་ན་དངུལ་སྤྲད་ཡོད་རེད། དེ་ཤེས་གི་མེད་མཁན་ད། ཟ་གི་ཡོད་པས། འདི་ཚོ་སྤྲད་ འབྲོག་པ་ཟ་གི་ཡོད་པས། ཨ་ཡོད་གི། ཞིང་ཁ་བཏབ་མཁན་ལ་ཞིང་ཁ་དངུལ་སྤྲད་ཡོད་རེད། དངུལ་བརྩི་ན་གུང་ཁྲན་ཏང་ཡིན། ཆོ་མེད་དོ་སྐད་ཆ་གཅིག་གིས་བཤད་དེ་ཆོ་ག་རོ་ད། ཨ་རོ། དངུལ་ཡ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 ོད་རེད། ཨ་རོ་རྒན་ད་དེ་ཚོ་ཤེས་ཀྱི་ཡོད་མ་རེད། རྒན་ད་རྒན་ཁྱེད་གཉིས་གཉིས་ཆ་ག་ད་གཅིག་ལ་གཅིག་གི་བཤད་ཆ་དེ་ལ་གཅིག་དེ་དེ་ནས་མ་བཤད་ང་མགོ་ཡི་ན། ད་ལྟ་ང་ཚོ་ཞིང་བྲན་ལམ་ལུགས་ཀྱི་ནང་ལོགས་ལ་འབྲོག་པ་ཚུད་ཡོད་མེད་ཤེས་དགོས་རེད། འབྲོག་པ་ཚུད་ད་ཚུད་ཟེར་གི། ད་ལྟ་ནག་ཆུ་གི་ས་ཆ་དེ་ཚོ་མང་ཆེ་འབྲོག་པ་རེད་དེ། ད་ག་རེ་ཟེར་དུས་ཞིང་བྲན་ལམ་ལུགས་ཀྱི་ཁྲལ་དེ་ཚང་མ་ལ་སྐྱེལ་དགོས་རེད། ཞིང་བྲན་ལམ་ལུགས་ཀྱི་མངའ་ཞབས་སུ་ཚུད་ཡོད་རེད། དེ་ག་རེ་ཟེར་ཧོར་སྤྱི་ཁྱབ་ཀྱི་མངའ་འོག་རེད། ཧོར་སྤྱི་ཁྱབ་ཟེར་ཡ་དེ་བཙུགས་པ་རེད་བ། ཇོ་སྲུང་པའི་དུས་ཚོད་ནས་ཧོར་སྤྱི་ཁྱབ་བཙུགས་བྱས་ཧོར་ཚོ་ཁག་36་དེ་ཚོ་གཅིག་གྱུར་བཟོས། དེ་གི་བར་མཚམས་ནས་ཁྲལ་བསྡུ་དགོས་རེད། དགའ་ལྡན་ཕོ་བྲང་གི་ཞིང་བྲན་ལམ་ལུགས་ཀྱི་ད་ལྟ་སྲིད་དབང་འདི་གི་མངའ་ཞབས་ལ་ཚུད་བསྡད་ཡོད་རེད་ཁོ། དེ་རྒྱུག་དགོས་རེད། ཁྲལ་དང་ཚང་མ་ལ་འགྲན་ཡོད་གི། ཁམས་ལ་ཡིན་ན་མདོ་སྨད་སྤྱི་ཁྱབ་བཙུགས་པ་རེད། མདོ་སྨད་སྤྱི་ཁྱབ་བཙུགས། རྡོ་རྗེ་མཁར་ཟེར་ཡ་དེ་བཙུགས་ཡོང་བྱས་འདི་གི་བར་མཚམས་ནས་ད་ལྟ་ཆབ་མདོ་གི་རྡོ་རྗེ་མཁར་ཟེར་ཡ་དེ་ད་ལྟ་འདུག་ཨ། རྡོ་རྗེ་མཁར་ཟེར་ཡ་དེ་བཙུགས་ཡོང་བྱས་མདོ་སྨད་སྤྱི་ཁྱབ་བཙུགས་ཡོང་པ་རེད། ཧོར་སྤྱི་ཁྱབ་བཙུགས་ཡོང་པ་རེད། མངའ་རིས་སྤྱི་ཁྱབ་བཙུགས་ཡོང་པ་རེད། ག་ས་ག་ནས་སྤྱི་ཁྱབ་བཙུགས་བྱས་མངའ་རིས་ལ་ཞིང་ཁ་མེད་པ་ཟེར་བ། མངའ་རིས་ཀྱི་ས་ཆ་ཁ་ཤས་ལ་ཞིང་ཁ་མེད་པ་ཡིན་ན་ལས། ཁྲལ་དེ་ཚོ་རྒྱུག་དགོས་པ་རེད། ག་རེ་རྒྱུག་དགོས་ཡིན་ན་ལས་ཚང་མ་ལ་ཁྲལ་དེ་ཚོ་རྒྱུག་བྲན་གཡོག་གི་ད་ལྟ་དེ་གའི་ཚང་མ་ལ་འགྲོ་དགོས་པ་རེད། ཁོ་རའི་འགྲོ་སྟངས་དེ་སྒེར་གཞིས་ཀྱི་ཁྲལ་ཡིན་ན་སྒེར་གཞིས་ཀྱི་ཁྲལ་དེ་ཚོ་ཚང་མ་ལ་རྒྱུག་དགོས་པ་རེད། དེ་གའི་བྲན་གཡོག་ཟེར་ཤེས་དགོས་རེད། ཡིན་གཅིག་མིན་གཅིག་ཨ་ནི་འབྲོག་བྲན་ལས་ཁུངས་ཟེར་བཏགས་དགོས་མ་རེད། འབྲོག་བྲན་ལམ་ལུགས་ཟེར་ཡ་གཅིག་དང་ཞིང་བྲན་ལམ་ལུགས་ཟེར་ཁག་གཉིས་ཚུད་པ་མ་རེད་བ། ཞིང་བྲན་ལམ་ལུགས་དེ་གི་མངའ་འོག་ཏུ་འབྲོག་པ་དེ་ཚོ་ཡང་ཚུད་བསྡད་ཡོད་རེད་ཁོ། ལམ་ལུགས་དེ་གི་མངའ་འོག་ཏུ། ལམ་ལུགས་དེ་གི་མངའ་འོག་ཏུ་འབྲོག་པ་ཡང་ཚུད་བསྡད་ཡོད་རེད། ཨ་ནི་ང་ཚོ་ཞིང་ལས་དངུལ་ཁང་དང་འབྲོག་ལས་དངུལ་ཁང་ཟེར་བཏགས་དགོས་ཀྱི་འདུག་བ། གཞན་དངོས་གནས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་འབྲོག་ལས་དངུལ་ཁང་ཟེར་གས་བཏགས་དགོས་མ་རེད། ཞིང་ལས་དངུལ་ཁང་དེ་གའི་ནང་ལོགས་ལ་འབྲོག་པ་ཕྱིན་ན་འདྲ་ཞིང་པ་ཕྱིན་ན་འདྲ་ཚང་མ་ལོག་གི་དེ་གའི་ནང་ལོགས་ལ་ལམ་ལུགས་དེ་ཁོ་རའི་གི་དངུལ་ཁང་ཁོ་རའི་གི་རྩ་ཁྲིམས་ཡིན་ན་འདྲ་དངུལ་གྱི་འགྲོ་སྟངས་ཡིན་ན་འདྲ་ལམ་ལུགས་དེ་ཚང་མ་ལ་འགྲོ་ཡ་ཡོད་རེད་བ། དེ་ལ་དེ་གོ་རྒྱུ་མེད་པའི་སྐད་ཆ་རང་རེད་དེ། ཨ་ནི་སྡུག་ཉེས་ན་ཁྱེད་རང་གིས་ད་ལྟ་ད་དུས་ཡང་སྡུག་ཉེས་ན་ང་ལ་དྲི་བ་གཅིག་བཏང་ཟེར། ཡང་དགའ་ལྡན་ཕོ་བྲང་ཟེར་བཏགས་འདུག་ག་ཟེར། དགའ་ལྡན་ཟེར་ན་ཕེབས་ཡོད་རེད་བ་ཟེར་དབང་བསྐུར་རེད། ཨ་ནི་དེ་ཡིན་དུས་པོ་ཏཱ་ལ་ལ་ཡིན་དུས་ཙམ་པ་པོ་ཏཱ་ལ་ཕོ་བྲང་ཟེར་བཏགས་དགོས་རེད་བ། སྲིད་དབང་འདི་གི་མིང་ལ་དགའ་ལྡན་ཕོ་བྲང་སྲིད་དབང་ཟེར་བཏགས་རྒྱུ་མི་འདུག་ཟེར། དགའ་ལྡན་དགོན་པ་དང་འབྲེལ་བ་མི་འདུག་བ་ཟེར། དེ་ཚོ་དང་འདྲ་པོ་འདྲ་པོ་རེད། དགའ་ལྡན་ཕོ་བྲང་ཟེར་ཡ་དེ་ཁོ་ད་ལྟ་འབྲས་སྤུངས་དགའ་ལྡན་ཕོ་བྲང་ནས་མར་བརྒྱུད་ཡོང་རྒྱུ་རེད་བ། སྲིད་དབང་འདི་གི་མིང་ཕར་བཞག་བཞག་པ་རེད། དངོས་གནས་དྲང་གནས་དགའ་ལྡན་ཕོ་བྲང་རང་འདི་དགོས་ཀྱི་ཡོད་ན་དགའ་ལྡན་ཕོ་བྲང་ཟེར་ཡ་གི་ཁང་པ་དེ་དགོས་ཀྱི་ཡོད་ན་འབྲས་སྤུངས་ལ་ཡོད་རེད་མ་གཞི་པོ་ཏཱ་ལ་ལ་ཡོད་མ་རེད། པོ་ཏཱ་ལ་ལ་ཕོ་བྲང་དམར་པོ་ཟེར་གི་རེད། དམར་པོ་རི་ཕོ་བྲང་ཟེར་གི་རེད། 我这边没办法说话噻。老实说，我这边没办法说话ཟེར་ད་དེ་འདྲ་ར་བ་རེད། དེ་བཤད་ད་རྫོགས་ན་བ་ད་བཤད་བསྡད་པ་རེད། ཁྱོད་བསམ་འགྲུབ་ཟེར་བཏགས་འདུག་བ། རྒྱ་བསམ་འགྲུབ་ཟེར་བཏགས་བསྡད་དུས་ཙམ་པ་ཁྱོད་བསམ་པ་ཚང་མ་ན་འགྲུབ་ཐུབ་འདུག་བས། འགྲུབ་མ་ཐུབ་ན་བསམ་འགྲུབ་ཟེར་ཡ་ཡོད་མ་རེད་ཟེར། ཁྱོད་མིང་ལ་སྐད་བསྟན་འཛིན་ཟེར་བཏགས་འདུག་བ། ཁྱོད་བསྟན་པ་འཛིན་གི་མེད་པ། ཁྱོད་བསྟན་པ་འཛིན་མཁན་མེད་པ། བསྟན་པ་བཤིག་མཁན་ཡིན་དུས་ཙམ་པ་བསྟན་འཛིན་ཟེར་བཏགས་བྱས་ག་རེ་བྱེད་དགོས་ཟེར། བསྟན་འཛིན་ཟེར་ཡ་དེ་ཡོང་གི་མི་འདུག་ག་ཟེར་ལབ་བསྡད་པ་ད་ཆ་རེད། ཟློས་གར་རེད། མིང་ག་རེ་བཏགས་ནས་ལས། སུས་སྙན་ལ་ག་རེ་བཏགས་ནས་ད་ག་རང་རྔ་བ་ལ་འགྲོ་བསྡད་ཀྱི་རེད་འདུག་ཟེར་རེད། ཟློས་གར་ཟེར་ཡ་ཟེར་གི་ང་ཚོ། ཟློས་གར་དང་བྱེད་སྒྲིག་ཟེར་ཡ་འདྲ་བོ་དེ་ཚོ་ཁྱེད་ཚོ་ད་ལྟ་ཐ་སྙད་ཀྱི་སྐོར་དེ་ནས་ཤེས་ན། དེ་ཚོ་ཡང་ཆོ་མེད་ཀྱང་རེད་དེ་གོ་རྒྱུ་ཟེར་མ་རེད། སུས་མིང་སྙན་བཏགས་ནས་ལས་དེ་ཡིན་རེད། ཨ་ར་འདམ་གཞུང་ཡིན་ན་ཅི་ཞིང་པ་མ་རེད་པ་ཟེར། ཞིང་ཁ་བཅད་མེད་པ་ལ་ཞིང་བྲན་ལམ་ལུགས་ཁོངས་ལ་ཚུད་ཀྱི་མ་རེད་པ་ཟེར། ཞིང་ཁ་མེད་པ་ལ་ཟེར། འདམ་གཞུང་ལ་ཞིང་ཁ་བཅད་མེད་པ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཞིང་ལས་དངུལ་ཁང་འདམ་གཞུང་རྫོང་ཞིང་ལས་དངུལ་ཁང་ཟེར་ག་རེ་ཤེས་དགོས་རེད། དེ་ཆོ་མེད་ཀྱང་སྐད་ཟེར་བ། རྒན་རྒན། ལའོ། 13པ་དུས་ལ་རེད་མ་ཟེར་དེ་ཁ་ལ་མར་ཁྲལ་བསྡུ་མཁན་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ཁྲལ་དངོས་སུ་རང་དེ་བསྡུ་འགྲོ་ཡ་དེ་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་སྤྱི་ཁྱབ་མ་བཙུགས་ཀྱི་ཡར་སྔོན་དུ་ཧོར་ཚོ་ཁག་36ལ་ཁྲལ་བསྡུ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དགའ་ལྡན་ཕོ་བྲང་གི། ཁ་ལ་མར་ཁྲལ་བསྡུ་ཐུབ་ཀྱི་ཡོད་མ་རེད་པས། 13པ་སྐབས་དུས་རེད་མ་ཟེར་སྔོན་མ་ལས། སྔོན་མ་ག་རེ་རེད་ཟེར་དུས་ཁམས་ལ་ཁྲལ་ད་ལྟ་རྡོ་རྗེ་མཁར་དེ་བཙུགས་བྱས་ཁྲལ་བསྡུ་ལམ་ལུགས་ཀྱི་ལས་ཀ་གཙོ་བོ་བྱེད་མཁན་དེ་རྡོ་རྗེ་མཁར་དེ་བཙུགས་རེད་མ་གཞི་དེ་ཡར་སྔོན་དུ་ཡང་ཁམས་ཀྱི་ས་ཆ་ཁ་ཤས་ལ་ཁྲལ་ཡག་པོ་བསྡུ་ཐུབ་ཀྱི་ཡོད་ས་མ་རེད། ལགས་སོ། མཐར་དོན་དུ་རྩ་གསུམ་པ་གི་ད་ལྟ་འདི་ཚུ་རོ་ག་རེ་ཟ་སྤྱི་ཁྱབ། ལས་ཁུངས་འདི་ཡར་སྔོན་ཡོད་མ་རེད་ལས་ཁུངས་འདི། ལགས་སོ། དགའ་ལྡན་ཕོ་བྲང་སྲིད་དབང་ནང་ལོགས་ལ་སྤྱི་ཁྱབ་ཀྱི་ལས་ཁུངས་འདི་13པ་གི་དུས་ཚོད་ལ་བཙུགས་ཡོང་རྗེས་ད་ལྟ་ཁམས་ཀྱི་ནང་ལོགས་ལ་ད་ལྟ་ཚ་མདོ་དང་དེ་གི་ཞོར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་རྡོ་རྗེ་ཟེར་ཡ་དེ་བཙུགས་རོ། རྡོ་རྗེ་ག་རེ་བཙུགས། རྡོ་རྗེ་སྤྱི་ཁྱབ་ཁམས་སྤྱི་ཁྱབ་བཙུགས་རོ། དེ་ནས་མར་ལ་ཡིན་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་གྱི་ཡིན་ན་ཧོར་གྱི་ས་ཆ་ལ་ཧོར་ཚོ་ཁག་36དེ་ཚོ་རི་བོ་ཆེ་དང་ད་ལྟ་དེ་ཚོའི་གི་གྲས་དེ་ཚོ་ས་ཆ་དེ་ཚོ་ཚུད་ཀྱི་རེད་ཟེར་དུས་རི་བོ་ཆེ་དང་སྟེང་ཆེན་དང་དེ་གི་བརྒྱུད་དེ་ནས་ཡར་ཡོང་པའི་གི་ད་ལྟ་ནག་ཆུ་གི་ཨ་ནི་གཉན་རོང་དང་དེ་ཚོའི་གི་གྲས་དེ་ཚོ་ཡང་ཚུད་དགོས་ས་རེད། མཐར་དོན་དུ་རྩ་གསུམ་པ་གི་ད་ལྟ་འདི་བཙུགས་རོ་ག་རེ་ཟ་སྤྱི་ཁྱབ། ལས་ཁུངས་འདི་ཡར་སྔོན་ཡོད་མ་རེད་ལས་ཁུངས་འདི། ལགས་སོ། དགའ་ལྡན་ཕོ་བྲང་སྲིད་དབང་ནང་ལོགས་ལ་སྤྱི་ཁྱབ་ཀྱི་ལས་ཁུངས་འདི་13པ་གི་དུས་ཚོད་ལ་བཙུགས་ཡོང་རྗེས་ད་ལྟ་ཁམས་ཀྱི་ནང་ལོགས་ལ་ད་ལྟ་ཚ་མདོ་དང་དེ་གི་ཞོར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་རྡོ་རྗེ་ཟེར་ཡ་དེ་བཙུགས་རོ། རྡོ་རྗེ་ག་རེ་བཙུགས། རྡོ་རྗེ་སྤྱི་ཁྱབ་ཁམས་སྤྱི་ཁྱབ་བཙུགས་རོ། དེ་ནས་མར་ལ་ཡིན་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་གྱི་ཡིན་ན་ཧོར་གྱི་ས་ཆ་ལ་ཧོར་ཚོ་ཁག་36དེ་ཚོ་རི་བོ་ཆེ་དང་ད་ལྟ་དེ་ཚོའི་གི་གྲས་དེ་ཚོ་ས་ཆ་དེ་ཚོ་ཚུད་ཀྱི་རེད་ཟེར་དུས་རི་བོ་ཆེ་དང་སྟེང་ཆེན་དང་དེ་གི་བརྒྱུད་དེ་ནས་ཡར་ཡོང་པའི་གི་ད་ལྟ་ནག་ཆུ་གི་ཨ་ནི་གཉན་རོང་དང་དེ་ཚོའི་གི་གྲས་དེ་ཚོ་ཡང་ཚུད་དགོས་ས་རེད། ལགས་སོ་ལགས། བ་ཅན་དང་ད་དེ་གི་གཞུང་དུ་བ་ས་ཆ་མང་པོ་ཅིག་ཚུད་དགོས་ས་རེད། སྔོན་མ་ག་དུས་ཁྲལ་བསྡུ་ཐུབ་ཀྱི་ཡོད་ཀྱི་མ་རེད། ཧོར་ལ་ཁྲལ་བསྡུ་ག་འགྲོ་བསྡད་དུས་ཙམ་པ་ཧོར་གྱིས་ཁྲིད་འགྲོ་གི་རེད་ཟེར་གི་འདུག་བ། སྡེ་པ་གཞུང་ཁྲལ་བསྡུ་མཁན་བསྡད་དེ་བྱང་ཐང་གུང་བུ་བ་ཁྲིད་ཕྱིན་ཨ་ནི་གཡུག་བཞག་གི་རེད་ཟེར་གི་འདུག་བ། དེ་འདྲའི་ཁྲལ་བསྡུ་ཁག་པོ་རེད་ཡོད་ས་རེད། ད་ཅི་ཡང་བསྡུ་མ་ཐུབ་ཟེར་ན་ཡོང་གི་མ་རེད་བ། ཁྲལ་བསྡུ་ཡ་ལ་དཀའ་ངལ་ཞེ་པོ་ཡོད་ས་རེད་དེ་དུས། ལོ་ལོ། སྐབས་དེ་དང་དེ་དུས་ཀྱི་ད་ཁྲལ་ཡར་བསྡུ་ཡ་ཞིག་མི་འདུག་པས་གཞུང་གི་ཁྲལ་ཡར་བསྡུ་ཡ་མི་འདུག་པས། གཞུང་ཁྲལ་བསྡུ་ཡ་དེ་ད་ལྟ་ད་གིན་རྒན་ལགས་ཀྱིས་གསུངས་ཡ་དེ་ལ་ཡ་ད་ཅིག་གི་ཁོ་རེ་ད་ཅིག་གི་ཞིང་ལས་དངུལ་ཁང་ནང་འགྲོ་མ་ཐུབ་ད་དེ་ཚོ་དེ་ད་རེད་དེ་འདྲ་ཞིག་འདུག་པ། རྒན་རང་དེ་དྲག་ཆ་ལས་བྱེད་སྐད་གོ་གི་མི་འདུག་ཡག་པོ་ཞིག་ཨ་ལས་དེ་ད་གོ་གི་འདུག་པས་ལས། བུ་ཆུ་བུ་ཆུ་བུ་ཆུ་ཡིན་ན་ཟིན། ཨ་ལས་གཞན་དག་ཅིག་མེད་འགྲོ་ང་དེ། ཁྱེད་རང་ད་ག་རང་རེད་ཤག་གཞན་པའི་འབྲེལ་བ་མི་འདུག་ཨ་ལས་དེ་ཡར་ཁྲལ་བསྡུ་ཡག་ཅིག་མི་འདུག་གོ། སྐབས་དེ་དུས་ཁྲལ་བསྡུ་ཡག་གི་ཁྱབ་ཁོངས་དེ་ནང་ཞིང་འབྲོག་གཉིས་ཀྱི་ནང་གཙོ་བོ་ཁྱབ་ཆེ་ཁྱབ་ཆེ་ཆུང་དེ་བྱེད་ཡག་རེད་ཡོད་མ་རེད། སྟབས་ཆེ་ཆུང་འདྲ་པོ་ཡིན་ནའང་ད་ལྟ་ག་རེ་རེད་ཟེར་དུས་གཙང་གི་ཕྱོགས་དང་དེ་ཚོ་གི་ཕྱོགས་དེ་བ་མང་ཆེ་ཞིང་པ་གི་ཁྲལ་མང་ཤོས་རེད་བ། ཨོ་རེད་རེད་རེད། དབུས་ཀྱི་ཕྱོགས་དང་དེ་ཚོ་ཡང་གཅིག་འབྲོག་པ་གི་ས་ཆ་དེ་ག་ལ་ཡིན་ན་ཡང་དེ་ནས་མར་ལ་མངའ་རིས་དང་དེ་ནས་མར་ལ་དཔེར་ཆ་བཞག་ནགས་ཤོད་དང་དེ་ནས་མར་ལ་ཁམས་ཕྱོགས་དེ་བ་ཡིན་ན་མང་ཆེ་ས་དེ་འབྲོག་ལས་དེ་ཤུགས་ཆེ་ཡོད་ས་རེད། འབྲོག་པའི་ཁྲལ། ཨོ་རེད། ཕྱི་ལ་ཡ་ད་བོད་ཁྱོན་ཡོངས་ཀྱི་ད་དེ་འདྲ་གི་ཞིང་འབྲོག་གཉིས་ཀྱི་ལྷག་པར་ང་ཚོ་གི་ཞིང་བྲན་ལམ་ལུགས་ལྟ་ཡག་གི་ང་ཚོ་གི་ཐ་སྙད་དེ་ད་རང་ཡང་དེ་སྤྱི་བཏང་ད་གཙོ་བོ་གི་ང་ཚོ་གི་བོད་ཀྱི་ས་ཆའི་གི་ལྟེ་བ་ལྷ་ས་དང་དེ་གི་རྒྱལ་རྒྱུད་ནས་ཕར་དར་བ་ཡིན་ན་འདི་འདྲས་ནས་ཞིང་བྲན་ལམ་ལུགས་དེ་ གཙོ་བོ་གི་དབང་སྒྱུར་དེ་ཞིང་བྲན་ལམ་ལུགས་དེ་དབུས་ནས་དར་ཡོང་འབྱོར་བ། དབུས་གཙང་ནས། ད་དབུས་ནས་དར་ཡོང་དུས་ཙམ་པ་ཞིང་བྲན་གྱི་ཁོ་རིག་གི་ད་ཅིག་གི་ཁྲལ་བསྡུ་ཡག་གི་ཁྱབ་ཁོངས་དེ་ང་ཚོ་དེ་དུས་ད་གཙོ་བོ་དེ་གང་ཟེར་ན་དབུས་ནས་ཡོང་ཙང་དབུས་ལ་ཡང་གཙོ་བོ་ད་འབྲོག་གཉིས་ཀྱི་ནང་ནས་ད་གཙོ་བོ་ཞིང་པ་དེ་ཁྱབ་ཆེ་ཡོད་མེད། ད་དེ་འདྲས་སུ་ཐ་སྙད་བྱ་སྟངས་འདྲ་པོ་ཅིག་དཔེར་ཆ་བཞག་ཀྲུང་གོ་གི་ཟུར་ཞིང་དམག་ཟེར་གི་རེད་བ། བཟོ་པ་དང་ཞིང་པའི་དམག་ཡིན་ཟེར་གི་རེད་མ་གཞི་འབྲོག་པའི་དམག་ཟེར་གི་མ་རེད་བ། ཡིན་དུས་ཙམ་པ་ཀྲུང་གོ་གི་ནང་ལོགས་ལ་ཁྱབ་ཆེ་ས་འདྲ་པོ་དེ་སྤྱིར་རྒྱུག་གི་ག་རེ་རེད་ཟེར་དུས་ཞིང་པ་དེ་ཁྱབ་ཆེ་ཡོད་དུས་ང་ཚོ་ཞིང་བྲན་ལམ་ལུགས་ཟེར་ཡག་གི་ཐ་སྙད་འདི་སྐོར་ཕྱིས་སུ་1959ལོ་ལ་བཅིངས་འགྲོལ་བཏང་རྗེས་བཏགས་བཞག་རྒྱུ་མིང་རེད་བ། འོ་དེ་འདྲ་བྱས་བྱས་ད་ཁྱབ་ཆེ་ཆུང་གི་དབང་གིས་ད་དཔེ་ཆ་བཞག་པ་ཡིན་ན་ད་ཟུར་ཞིང་གི་རྣམ་འགྲེལ་འདིའི་མངའ་འོག་ལ་ཡང་འབྲོག་པ་དང་ཚུད་པ་དེ་དེ་འདྲ་གི་ཚིག་ གཞུང་གིས་བཏགས་ཡོང་རྒྱུ་ཡིན་དེ་དུས་ཙམ་པ་ལ་གཞུང་གི་གཙོ་བོ་དེ་ད་དེ་ནས་མར་ལ་གཅིག་གཅིག་གྱུར་རང་བཞིན་གྱི་ད་ལྟ་ཀྲུང་གོ་ཁྱོན་གྱི་ནང་ལོགས་ལ་ཡིན་ན་ཞིང་པ་དེ་སྟབས་ཆེ་ཡོད་དུས་ཙམ་པ་ལ་དེ་གའི་ཞིང་བྲན་ལམ་ལུགས་ཟེར་བཏགས་ཡོང་རྒྱུ་འདྲ་པོ་ཅིག་འོ་ད་གོ་བ་དེ་ཞིང་བྲན་ལམ་ལུགས་ཆགས་དགོས་ཡ་གོ་བ་དེ། སྔོན་མ་ཡིན་ན་ བྱས་ཙང་ང་ཚོ་ད་ལྟ་དངུལ་ཁང་གི་མིང་ལ་ཡིན་ན་ལས་ཀའི་ཀྲུང་གོ་གི་ནང་ལོགས་ལ་འབྲོག་པ་ཡོད་རེད་དེ་ད་འབྲོག་ལས་དངུལ་ཁང་ཟེར་ཡ་ཅིག་ཡོད་མ་རེད་བ། ཞིང་ལས་དངུལ་ཁང་མ་གཞི། བྱས་ཙང་འོ་དེའི་གི་ དེ་ཚོའི་ཐ་སྙད་ཏག་ཏག་ནང་བཞིན་བཏགས་བཞག་པ་རེད་ཟེར་བ་རེད་ད་ངས། འོ་དེ་འདྲས་ཀྱི་ཚུལ་ཆེ་ཆུང་རེ་བྱས་བྱས་ད་ཞིང་བྲན་ལམ་ལུགས་སྐོར་བཏགས་ཟིན་ད་དངོས་གནས་གོ་རྒྱུ་ཞིག་ཡོད་རེད་བ། 主播是哪里的？ ང་བོད་ལྗོངས་ལྷོ་ཁ་སྣ་དཀར་རྩེ་རྫོང་ལྷུན་པོ་ཞོལ་ཤང་ཞོལ་རྫོང་གྲོང་ཚོ་བཙུགས་གཉིས་པ་ནས་ཡིན་ལ། འོ་དེ་འདྲས་ཅིག་མ་གཏོགས་ཅིག་ཡང་ཅིག་དེའི་ནང་ལ་ཡང་དངུལ་ཁང་ནང་ལོགས་ལ་ཡང་འབྲོག་པ་འགྲོ་མ་འགྲོ་སོང་འདྲ་ད་དེ་གཙོ་བོ་དེ་ཚོ་ནི་ཅིག་གི་ཅིག་ཚིག་ལ་ཡང་བལྟས་ཚིག་བྱེད་འདྲ་བའི་སོ་དེ་ཡང་དེ་གི་རྒན་ལགས་ཁོང་གིས་བྲིས་གནང་སོང་ལན་འོ་དེ་འདྲས་ཅིག་གོ་སོང་ད་ཕལ་ཆེར། ལན་ད་ག་རང་རྒྱབ་པ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་དོན་གཅིག་པ་རེད་ཟེར། དེ་མ་རྒྱབ་པ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཞིང་བྲན་ལམ་ལུགས་དེ་གི་ནང་ལོགས་ལ་འབྲོག་པ་ཡང་ཁྲལ་སྐྱེལ་དགོས་ཀྱི་རེད་ཟེར་དུས་ཁོ་རང་གིས་ཁས་ལེན་གྱི་ཡོད་མ་རེད། ཞིང་བྲན་ཟེར་དུས་ཙམ་པ་ལ་འདམ་གཞུང་ལ་ཞིང་ཁ་མི་འདུག་ག་ཟེར་འདུག་ག་ཨོ་རེད། ད་དེ་སྐབས་དུ་ལ་ཡང་རྒན་ལགས་ཀྱིས་ཞིང་འབྲོག་གི་ཐ་སྙད་ཅིག་ག་ཕར་ཕྱིན་གོ་གནས་སུ་གོ་ ད་ག་ཟེར་ཐ་སྙད་ཅིག་གི་སྒང་ལ་རྩོད་པ་རྒྱབ་སྟེ་ཆོག་ཟེར་བ་མ་རེད། ད་དེའི་སྒང་དངོས་གནས་དོན་འགྲིག་གོ་ས་རེད་ཤག་ད་གཙོ་ཆེར་ང་ཚོ་གི་ཞིང་བྲན་ལམ་ལུགས་ཐ་སྙད་དར་ས་ག་ནས་བྱུང་འདུག་གས། བོད་ཀྱི་མདོ་དབུས་ཁམས་གསུམ་སྤྱི་དང་ལྷག་པར་དུ་ང་ཚོའི་བོད་ཀྱི་ས་ཆའི་གི་ལྟེ་བ། ཆབ་སྲིད་ཀྱི་སྒྲོམ་གཞི་ཆགས་སྲིད་དེ་ག་ནས་ཡིན་མིན་དེ་ནས་ཀྱི་ཐ་སྙད་དེ་བཏགས་ཡོང་པ་ཡིན་ན་དེའི་སྐོར་ལ་གཙོ་བོ་ག་རེ་བྱེད་ཀྱི་འདུག་གས། ཞིང་པ་གཙོ་བོ་བྱེད་ཀྱི་འདུག་གས། འབྲོག་པ་གཙོ་བོ་བྱེད་ཀྱི་འདུག་གས། དེ་དང་འབྲེལ་བྱས་བྱས་ཨ་ནི་ཞིང་བྲན་ལམ་ལུགས་བཏགས་ཡོང་པ་བྱས་པ་ཡིན་ན་ངས་ཁོང་ཚོ་ཡག་ད་དོགས་ལན་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད་ཤག་བསམ་གྱི་འདུག་འདུག་སེ་འདྲ་པོ་ཅིག་བྱས་བྱས་རེད། མ་གཞི་འབྲོག་པ་ཁྲལ་སྐྱེལ་མ་དགོས་པ་ཡོད་མ་རེད་པ། འབྲོག་ལས་ཁྲལ་སྐྱེལ་རེད་པ། དེ་རེད་ངོ་། ད་རྡོག་རྡོག་འདྲ་པོ་དེ་རེད། ད་ང་ཚོ་ཞིང་བྲན་ལམ་ལུགས་ཟེར་ཡ་དེ་ད་དེ་འདྲའི་འདྲ་པོ་ཞིག་ད་དཔེར་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ངས་དེ་ནས་མར་ལ་ཁྱེད་ཚོ་ལ་རགས་བསྡུས་ཅིག་མཉམ་སྤྱོད་ཅིག་ཞུ་ཡོང་གོ། དང་པོ་ཐོག་མར་དེ་བྲན་གཡོག་གི་ལམ་ལུགས་ཟེར་ན་འདྲ། དགའ་ལྡན་ཕོ་བྲང་གི་སྒྲོམ་གཞི་གི་ནང་ལོགས་ནས་སྒེར་གཞིས་དང་གཞུང་གཞིས་དེ་དག་གི་ཨ་ནི་ལམ་ལུགས་དེ་ཚོ་སྒྲོམ་གཞི་འདྲ་པོ་ཅིག་ཡིན་སོང་ན་ཁྱེད་ཚོ་སོ་སོ་གི་བལྟས་ན་འདི་ནང་ལོགས་ལྟོས་ཤོག་དང་། དགའ་ལྡན་ཕོ་བྲང་གི་སྲིད་དབང་སྒེར་པའི་གི་ཁྱིམ་རྒྱུད་ཐོག་མའི་གི་འབྱུང་ཁུངས་ཞུ་བ་དེ་གི་ནང་ལོགས་ལ་ལྟོས་ཤོག་དང་། ཨ་ནི་དེ་གི་ནང་ལོགས་ལ་སྒེར་གཞིས་གཞུང་གཞིས་དགོན་གཞིས་དེ་ཚོ་གི་ཆགས་སྟངས་ཆགས་ལུགས། ཨ་ནི་བྲན་གཡོག་དེ་ཚོ་ག་འདྲས་ག་འདྲས་ཟེར་ཁུལ་ཡོད་མེད་དེ་ཚོ་གི་སྐོར་དེ་ཚང་མ་ལོ་གསལ་ཐག་ཆོད་ཡོད་རེད། གསལ་ཁ་དོད་ཤོས་དེ། ད་ལྟ་དུས་རབས་ད་ང་ཚོ་ཅིག་15་པའི་གི་རེད་བ། དུས་རབས་15་པའི་གི་ད་ལྟ་ལོ་རབས་30་གི་ནང་ལོགས་ལ་ཨ་ནི་ཕག་གྲུ་གི་སྲིད་དབང་དེ་ཚོ་ཕར་མགོ་རྟིང་སློག་དེ་གི་བར་མཚམས་ནས་ཕག་གྲུ་གི་སྲིད་དབང་དེ་ཚོ་མགོ་རྟིང་སློག་པའི་གི་བར་མཚམས་ནས་ཨ་ནི་རིན་སྤུངས་པ་གཙང་པ་དེ་ནས་མར་ལ་བྱས་པའི་གི་དགའ་ལྡན་ཕོ་བྲང་གི་སྲིད་དབང་གི་སྒྲོམ་གཞི་དང་པོ་དེ་བཙུགས་ཡོང་བསྡད་དུས་ཙམ་པ་ལ་སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་ཕག་གྲུ་དང་ད་ལྟ་དེ་བས་ཀྱང་རིན་སྤུངས་དེ་བས་ཀྱང་གཙང་པ་རྒྱལ་རབས་ཀྱི་དུས་ཚོད་ལ་ཡིན་ན་ལས་ཀྱི་སྒེར་གྱི་གཞིས་ཀ་མང་པོ་ཅིག་ཡོད་རེད་བ། ཡིན་ན་ཡང་སྒེར་གཞིས་དེ་ཚོ་གོ་བརྡ་ཞུ་བསྡད་མཁན་དེ་ཚོ་ལ་སྒེར་གཞིས་རང་གནས་འདྲ་པོ་ཅིག་སྤྲད་བཞག་པ་རེད། དགའ་ལྡན་ཕོ་བྲང་སྲིད་དབང་བཙུགས་ཡོང་དུས་འདི་གི་བར་མཚམས་ནས་གཞིས་ཀ་དེ་གི་གཞིས་ཁོངས་ལ་ཡོད་བསྡད་ཀྱོག་གི་མི་མང་རེད་བ། མང་ཚོགས་ཟེར་ནས་འདྲ་ཁོ་རའི་གི་བྲན་གཡོག་དེ་ཚོ་ཡིན་ན་ཡང་རང་བཞིན་གྱི་སོ་སོ་ལ་བདག་ཐབས་སྤྲད་བཞག་པ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་གཞུང་ས་དགའ་ལྡན་ཕོ་བྲང་དེ་བཙུགས་ཡོང་བའི་གི་བརྒྱུད་རིམ་གྱི་ལམ་ཁ་ལ་ཨ་ནི་ཅིག་དགའ་ལྡན་ཕོ་བྲང་བཙུགས་ཡོང་དུས་ཙམ་པ་གི་ད་དེ་དུས་ཙམ་པ་ལ་གཙང་པ་གི་དམག་འཁྲུག་དང་དེ་ཚོ་གི་ལམ་ཁ་ལ་བྱས་རྗེས་ཡོད་བསྡད་པ། སྲིད་དབང་དེ་བཙུགས་ཡ་ལ་བྱས་རྗེས་ཡོད་བསྡད་པའི་གི་མི་སྣ་དེ་ཚོ་ལ་ཨ་ནི་སོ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 ་གི་སྒེར་གྱི་གཞིས་ཀ་དེ་ཚོ་ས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 ོ་ལ་བདག་ཐབས་ཀྱི་ལམ་ཁ་ནས་སྤྲད་ཡོང་པ་འདྲ་པོ་ཆགས་ཡོང་གི་རེད། འདུག་སེ་འདྲ་པོ་ཅིག་སྤྲད་ཡོང་བྱས་བྱས་དེ་གི་བར་མཚམས་ནས་སྒེར་སོ་སོ་གི་ལ་ལོགས་ལ་ཨ་ནི་བྲན་གཡོག་ཡང་བཞག་བསྡད་པ་རེད། ད་དགོན་གཞིས་དེ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པའི་གི་དགོན་སྡེ་གི་ཚོགས་ཁག་གཙོ་བོར་བྱས་པའི་གི་ད་དགོན་སྡེ་ཆེ་ཁག་དེ་ཚོ་ལ་ག་རེ་རེད་ཟེར་དུས་དགོན་པ་ཁོང་ཚོ་ཁོང་ཚོ་གི་ཨ་ནི་བྲན་གཡོག་དང་ཨ་ནི་ག་རེ་རེད་ཟེར་དགོན་པ་ཁོང་ཚོ་ཁོང་ཚོ་གི་ཨ་ནི་གཞིས་ཁོངས་དེ་ཚོ་སྤྲད་བཞག་པ་རེད། འདི་ལ་དགོན་གཞིས་ཟེར་གི་རེད། ད་གཞུང་གཞིས་དེ་ག་རེ་ཟེར་གཞུང་ས་དགའ་ལྡན་ཕོ་བྲང་གི་གཙོ་བོར་བྱས་པའི་གི་གཞུང་ས་དགའ་ལྡན་ཕོ་བྲང་གི་གཞུང་གི་ད་ལྟ་ཁྲལ་བསྡུ་ལམ་ལུགས་དང་གཞུང་གི་བྲན་གཡོག་ལམ་ལུགས་ད་བྲན་གཡོག་བསྡུ་ཡ་དང་དེ་ཚོའི་གི་ལམ་ལུགས་དེ་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་གཞུང་གཞིས་ཟེར་གི་རེད། གཞིས་ཁོངས་ཆེན་པོ་གསུམ་གྱི་མངའ་ཞབས་སུ་གྱུར་པ་གི་ད་ལྟ་ཞིང་བྲན་ལམ་ལུགས་ཀྱི་མངའ་བདག་ཆེན་པོ་གསུམ་ཟེར་ཡ་དེ་སྒེར་གཞིས་གཞུང་གཞིས་དགོན་གཞིས་འདི་གསུམ་ལ་བཏགས་ཡོང་གི་རེད། ད་མིང་ཆགས་ཡ། ཨ་ཚོ་ལ། འདུག་སེ་ག་ལ་བཏགས་ཡོང་རྒྱུ་འདྲ་བོ་ཞིག་རེད། ད་ཁ་ཚོ། ཨ་ནི་ཞིང་བྲན་ལམ་ལུགས་ཟེར་བཤད་ཡོང་གི་རེད་དེ། ད་ཡིན་ན་ཡང་བྱང་གི་རྒྱུད་ད་ལྟ་འདི་ཚོ་རྒྱུད་འབྲོག་པའི་ས་ཆ་དེ་ཚོ་ཡང་ཁྲལ་ད་ག་སྐྱེལ་དགོས་པ་རེད། ཨ་ནི་ཁོ་རེ་གི་དེ་འགྲོ་དགོས་པ་རེད། ཨ་ཚོ་ལ། གཅིག་གྱུར་རང་བཞིན་གྱི་ཁྲལ་བསྡུ་དེ་ཚོ་བྱས་ཡོང་དུས་ཙམ་པ་ལ་ང་ཚོ་ཁྲལ་གྱི་ད་ལྟ་ཅིག་བསྡུ་ཁུངས་དེ་ཚོ་མར་ཅིག་བཞག་ཡོང་དུས་ཙམ་པ་ལ་གཙོ་བོ་འདྲ་པོ་ཅིག་མར་དེ་བཞག་ཡོང་གི་འདུག་བ། ང་ཚོ་དགའ་ལྡན་ཕོ་བྲང་གི་སྲིད་དབང་གི་དུས་ཚོད་ལ་ཡིན་སོང་ན་གཙོ་བོ་འདྲ་པོ་དེ་འབྲུ་ཁྲལ་གཅིག་གཅིག་འདྲ་འབྲུ་ཁྲལ་གཉིས་གཉིས་འདྲ་ཟེར་ཡ་དེ་མང་འདུག་བ། ཨ་ཚོ་ལ། མ་གཞི་ཞིང་པ་མང་བ་ཡོད་རེད། འབྲོག་པ་མང་བ་ཡོད་རེད་འདི། དགའ་ལྡན་ཕོ་བྲང་གི་སྲིད་དབང་རང་གི་སྒྲོམ་གཞི་གི་མངའ་ཞབས་ལ་མཐར་དོན་དུ་ང་ཚོ་13་པའི་གི་དུས་ཚོད་ལ་འབྲོག་པའི་གི་ས་ནས་ཁྲལ་མང་པོ་ཞིག་བསྡུ་ཐུབ་པས། མ་གཞི་མང་ཆེ་ས་དེ་དེའི་རྩ་ནས་བསྡུས་ཡོད་ས་རེད། ཞིང་པ་གི་ས་ཆ་ཡིན་ས་རེད། མ་གཞི་ཞིང་པ་མང་བ་ཡོད་རེད། འབྲོག་པ་མང་བ་ཡོད་རེད། འབྲོག་པ་དེ་ཚོ་མང་ཆེ་གཞུང་གཞིས་ཁོངས་གཏོགས་རེད། ལགས་སོ་ལགས་སོ། སྒེར་གཞིས་དེ་ད་ལྟ་མང་ཆེ་ས་དེ་ག་རེ་རེད་ཟེར་ཞིང་པའི་ས་ཆ་རེད། ཨོ་ལགས་སོ་ལགས་སོ། དཔེར་ཆ་བཞག་ན་སྒེར་གཞིས་ཀྱི་གནས་ས་འདྲ་པོ་ཡིན་ན་ལྷ་སའི་གི་ཉེ་འཁོར་གྱི་སྒེར་པ་བྱས། དེ་ནས་མར་ལ་འཕན་ཡུལ་གྱི་སྒེར་པ། ཡར་འབྲོག་གི་སྒེར་པ། ཡར་ཀླུང་གི་སྒེར་པ། འཕྱོངས་རྒྱས་ཀྱི་སྒེར་པ། གྲ་ནང་དང་གྲ་ཕྱི་གི་སྒེར་པ། དེ་ནས་མར་ལ་ཨེ་ཁུལ་གྱི་སྒེར་པ་ཟེར་དུས་ཙམ་པ་ཀོང་པོ་གི་ཨེ་དང་ཨེ་ཁུལ་གྱི་སྒེར་པ། ཨེ་ཁུལ་ཟེར་དུས་ཙམ་པ་ད་ལྟ་ཆོལ་གསུམ་གྱི་ཁོངས་གཏོགས་རེད་བ། ཨེ་ཁུལ་གྱི་སྒེར་པ། འོལ་ཁ་ཁུལ་གྱི་སྒེར་པ། འོན་ཁུལ་གྱི་སྒེར་པ་ཟེར་དུས་ལྷོ་ཁ་གི་ཁོངས་གཏོགས་རེད་བ། སྙེ་མོ་ཁུལ་གྱི་སྒེར་པ། ཤངས་ཁུལ་གྱི་སྒེར་པ། གཞིས་ཀ་རྩེ་གི་སྒེར་པ། རྟ་ནག་ཁུལ་གྱི་སྒེར་པ། པ་སྣམ་གྱི་སྒེར་པ། རྒྱལ་རྩེ་གི་སྒེར་པ། ཨ་ནི་མཁར་ཁ་ཁུལ་གྱི་སྒེར་པ། རོང་ཁུལ་གྱི་སྒེར་པ། བདུད་འཇོམས་ཁུལ་གྱི་སྒེར་པ། དབང་ལྡན་ཁུལ་གྱི་སྒེར་པ། སྟོད་ཁུལ་གྱི་སྒེར་པ། དྭགས་པོ་ཁུལ་གྱི་སྒེར་པ། ཀོང་པོ་ཁུལ་གྱི་སྒེར་པ། ཇོ་རུ་ཁུལ་གྱི་སྒེར་པ། བྱ་ཡུལ་ཁུལ་གྱི་སྒེར་པ། ལྷུན་རྩེ་ཁུལ་གྱི་སྒེར་པ། སྟོད་ལུང་ཁུལ་གྱི་སྒེར་པ། གོང་དཀར་ཁུལ་གྱི་སྒེར་པ། ད་དེ་གས་རེད། གཙོ་བོ་སྒེར་པ་དེ་གས། འབྲོག་པའི་གི་ཁུལ་ལ་སྒེར་པ་ཡོད་མ་རེད། ད་ཡོང་ལ་ཁ་ལ་མ་ཞིང་ཁ་མང་པོ་ཡོད་དུ་སྒེར་པ་མི་འདུག་བས། ལ། ཁ་ལ་མ་ཞིང་ཁ་མང་པོ་མེད་སྒེར་པ་མི་འདུག་བས། ཁམས་ལ་དེ་ཞིང་ཁ་ཡོད་མེད་མ་རེད་ཀྱིན་ཨ་ཡོ། དེ་མི་འདུག་ཨ་དེ། ཁྱི་བཟོ་འདྲ་ཁམས་ལ་སྒེར་པ་ཡོད་མ་རེད། ཁམས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྤྱི་ཁྱབ་རེད། ཁམས་སྤྱི་ཁྱབ། ལགས་སོ་ལགས་སོ། རྡོ་རྗེ་སྤྱི་ཁྱབ་ཟེར་ཡ་དང་སྟེང་ཆེན་སྤྱི་ཁྱབ་ཟེར་ཡ་དང་གཅིག་སྤྱི་ཁྱབ་མང་པོ་ཞིག་འདུག་ཨ། སྤྱི་ཁྱབ་ཀྱི་ལས་ཚན་མང་པོ་ཞིག་ལགས་སོ། དེ་ཁྲལ་དུ་འགྲོ་བར་དེ་གི་གཞུང་གི་ཁོངས་གཏོགས་རེད། སྒེར་པ་ཡོད་མ་རེད། ལགས་སོ་ལགས། སྒེར་གྱི་མེད་པ་ཆགས། སྒེར་གཞིས་དེ་ཁམས་ཁུལ་ལ་སྒེར་གཞིས་ཟེར་ཡ་དེ་དམིགས་བསལ་གྱི་ད་ལྟ་དགའ་ལྡན་ཕོ་བྲང་གི་མངའ་ཞབས། ཁམས་ཁུལ་གྱི་ས་ཆ་ཁ་ཤས་མ་ཚང་ནས་དགའ་ལྡན་ཕོ་བྲང་གི་མངའ་ཞབས་ཁོ་རང་གཅིག་སྐུ་དབང་གཅིག་གི་བར་ལ་ཞེ་དྲག་ཚུད་ཀྱི་ཡོད་ས་མ་རེད། ཁོང་ཚོ་གི་དཔེར་ཆ་བཞག་ན་ཅོན་རྒྱལ་པོ་ཟེར་ཡ་དང་སྡེ་དགེ་རྒྱལ་པོ་ཟེར་ཡ་དང་དེ་ཚོ་གི་གྲས་དུ་ཁོང་ཚོ་གཅིག་འཛོམས་འཛོམས་གཅིག་དབང་ཐང་འདྲ་པོ་ཤོར་ཡོང་དུས་དགའ་ལྡན་ཕོ་བྲང་ཁྲལ་ལས་ཚེ་སྐྱེལ་བ་མ་ཤེས་ཡང་སོ་སོ་གི་ཟིན་བསྡད་ཡོད་ས་རེད། སོ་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 མི་ཚད་པ་ཡ་གཅིག་ཡོད་ཀྱི་མ་བོད་ལ་ཡ། དེ་འདྲས་ཀྱི་ལམ་ལུགས་ཆེ་འོང་དེ་འདྲས་ལམ་ལུགས་ཆགས་ཡོད་ཟེར་འདུག་བ། ཨ་ནི་མཐར་དོན་དུ་རྫོགས་སོང་བའི་གི་དུས་ཚོད་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ཡང་སྔོན་དུ་འཕྲལ་དུ་མ་རྒྱག་ན་དམག་འདྲ་པོ་ལས་སུ་རྒྱབ་རོགས་ཁམས་པ་ད་ལྟ་དབུས་གཙང་། ཨོ། ད་ལྟ་ཕོ་བྲང་གི་དམག་འདྲ་པོ་འདི་ནས་མ་ལ་མང་པོ་ཅིག་ཕྱིན་པ་རེད་དེ། ད་ལྟ་མཐར་དོན་དུ་རྫོགས་སོང་བའི་གི་དུས་ཚོད་ནས་བྱས་བྱས་ཨ་ནི་གཅིག་གྱུར་རང་བཞིན་གྱི་ག་རེ་རེད་སྤྱི་ཁྱབ་དེ་ཚོ་བཙུགས་ཡོང་དུས་ཙམ་པ་ལ་སྤྱི་ཁྱབ་དེ་ག་རེ་རེད་ཟེར་དུས་ཀོང་ཇོ་སྤྱི་ཁྱབ་ཡང་ཡོད་རེད་བ། ལགས་སོ་ལགས་སོ། སྤྱི་ཁྱབ་དེ་ཚོ་བཙུགས་ཡོང་དུས་ཨ་ནི་སྤྱི་ཁྱབ་ཀྱི་ཁྲལ་བསྡུ་དགོས་རེད་བ། ཨོ་སྤྱི་ཁྱབ་ཁྲལ་བསྡུ་ཁྲལ་བསྡུ་ལ་ཡ་ཅི། ཁྲལ་དེ་ཨ་ནི་དགའ་ལྡན་ཕོ་བྲང་གི། དེ། འོ་འདུག་སེ་འདྲ་པོ་ཞིག་རེད། སྤྱི་ཁྱབ་དེ་ལེ་ཚན་དེ་ལ་དེ་ཡོད་རེད་དོ། སྤྱི་ཁྱབ་ལེ་ཚན་དེ་34་གི་ནང་ལོགས་ལ་མ་ སྤྱི་ཁྱབ་མང་པོ་ཡོད་ཀྱི་ད་ལྟ་ན་ཡིན་ན་ག་རེ་ཤན་གྲངས་ཤན་གཅིག་གི་དབང་ཆ་བཟོ་འདྲ་ཡོད་རེད་སྤྱི་ཁྱབ་ལས། སྤྱི་ཁྱབ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཤན་གཅིག་གི་ཤན་གྲངས་དབང་ཆ་ཟེར་གྱི་སྡུག་ཤོས་ལས་ཡོད་རེད་བ། ཤན་གྲངས་ཟེར་ཡོད་རེད་ད་ཤན་གཅིག་གི་ཤན་གྲངས་ཟེར་ཡོད། ད་ལྟ་སྤྱི་ཁྱབ་ཀྱི་ལས་ཁུངས་འདྲ་པོ་ཡིན་ན་གཞིས་ཀ་རྩེ་རྫོང་ནི་ཨ་ནི་རྫོང་གི་གཞིས་རྩེ་སྤྱི་ཁྱབ་ཡོད་རེད་བ་དང་པོ་དེ། ཡ་ཡ། ད་ལྟ་སྤྱི་ཁྱབ་ཀྱི་ལས་ཁུངས་འདི་སྤྱི་ལོ་1912་ཀྱི་ལོ་ནས་སྤྱི་ཁྱབ་ཁག་ཅིག་ཨ་ནི་གསར་འཛུགས་འདྲ་པོ་ཅིག་བྱས་བྱས་དེའི་ཁོངས་སུ་གཞིས་ཀ་རྩེ་གི་རྫོང་གི་ཨ་ནི་སྤྱི་ཁྱབ། ཡ་ཡ། དེ་ནས་མ་ལ་བྱང་གི་ཁུལ་གྱི་ཧོར་སྤྱི་ཁྱབ། ལགས་སོ། ལྷོ་ཁུལ་གྱི་སྤྱི་ཁྱབ། ལགས་སོ། གྲོ་མོ་ཁུལ་གྱི་སྤྱི་ཁྱབ། ལགས་སོ་ལགས་སོ། མདོ་སྨད་སྤྱི་ཁྱབ། ཡ་ཡ། རྒྱལ་རྩེ་རྫོང་སྤྱི་ཁྱབ། ལགས་སོ། འོ་དེ་གའི་སྤྱི་ཁྱབ་ཀྱི་ལས་ཁུངས་ཁག་བ་དེ་གའི་བཙུགས་ཡོད་རེད། ད་ལྟ་མདོ་སྨད་ཀྱི་སྤྱི་ཁྱབ་ཟེར་ཡ་དེ་གའི་ད་ལྟ་ཁམས་ཀྱི་ད་ལྟ་དུས་ཚོད་ཀྱི་སྐོར་དེ་གའི་ཚང་མ་ལོ་མདོ་སྨད་ཀྱི་སྤྱི་ཁྱབ་ཀྱི་མངའ་ཞབས་འདྲ་པོ་ཅིག་ཚུད་དགོས་ས་རེད། ཏི་ཆུས་རྫོང་དང་གཅིག་གྱུར་མེད་དེ་ད་ལྟ་ཡིན་ན་ཕྱི་རྒྱལ་དེ། ད་ད་ལྟའི་ཚེ་ན་ཏི་ཆུས་གཅིག་གི་དབང་ཐང་ཙམ་ཅིག་ཡོད་ས་རེད་ཁོ་ལ། འོ་དེ་དེ་འདྲ་འདྲ་ཡོད་ས་རེད། ཤན་གཅིག་ཚིག་ཡོད་ས་མ་རེད། ཆབ་མདོ་ཤན་ཁག་མང་པོ་ཡོད་རེད་བ། རེད་རེད། ཡ་ཡ། བྱང་སྤྱི་ཁྱབ་བཅས། ལྷོ་ཁུལ་གྱི་སྤྱི་ཁྱབ་བཅས། གྲོ་མོ་སྤྱི་ཁྱབ་བཅས། མདོ་སྨད་ཀྱི་རྡོ་རྗེ་སྤྱི་ཁྱབ་བཅས་ཡོད་རེད། མདོ་སྨད་ཀྱི་སྤྱི་ཁྱབ་དེ་རྡོ་རྗེ་མཁར་དེ་དང་པོ་ཐོག་མ་དེ་ཆབ་མདོ་ལ་མ་རེད་ཤག་ཡ་ཡ་ཡ། ཨོ་གཞིས་ཀ་རྩེ་རྫོང་གི་སྤྱི་ཁྱབ་བཅས། གཞིས་རྩེ་རྫོང་གི་སྨན་རྫོང་གི་དགོན་ལ་གཞིས་རྩེ་རྫོང་གི་སྤྱི་ཁྱབ་རྫོང་དེ་བཞིན་ཧོར་སྤྱི་ཁྱབ། ཧོར་སྤྱི་ཁྱབ་དེ་སྤྱི་ལོ་1916་གི་ལོར་བཙུགས་འདུག་ཨ། ལགས་སོ་ལགས་སོ། མདོ་སྨད་ཀྱི་སྤྱི་ཁྱབ་བཀའ་བློན་བླ་མ་བྱམས་པ་བསྟན་དར་གྱིས་བཙུགས་ཤག་ལགས་སོ་ལགས་སོ། ད་སྤྱི་ཁྱབ་དེ་ལ་དབང་ཆ་ཁྱད་མཚར་ཞིག་ཡོད་རེད། སྤྱི་ཁྱབ་གཞན་པའི་དེ་ག་ལ་ག་རེ་རེད་ཟེར་དུས་རིམ་སོང་གི་དཔོན་པོ་བྱུང་ན་འགྲིག་བསྡད་ཡོད་རེད་དེ། ད་ཡིན་ན་ཡང་མདོ་སྨད་ཀྱི་སྤྱི་ཁྱབ་དེ་ལ་ག་རེ་དབང་ཆ་ཆེ་ཡོད་རེད་ཟེར་དུས་མདོ་སྨད་ཀྱི་སྤྱི་ཁྱབ་ཡིན་ན་བཀའ་བློན་གྱི་དབང་ཆ་ཡོད་རེད། ལགས་སོ་ལགས་སོ། མདོ་སྨད་ཀྱི་སྤྱི་ཁྱབ་དེ་ལ་བཀའ་བློན་གྱི་དབང་ཆ་སྤྲད་དགོས་རེད། དེ་ནི་དབང་ཆ་གཉིས་བཟོ་འདྲ་ཡོད་ཀྱི་རེད་བ། ཧོར་སྤྱི་ཁྱབ་ཟེར་ཡ་དེ་ད་ལྟ་ཧོར་སྤྱི་ཁྱབ་ཀྱི་ཁོངས་གཏོགས་ལ་ཚུད་བསྡད་པའི་གི་ས་ཆ་དེ་ཡིན་ན་ད་ལྟ་བྱས་ན་དེང་གི་སྟེང་ཆེན་རྫོང་བཅས། ལགས་སོ་ལགས་སོ། ཨ་ནི་སྦྲ་ཆེན་བཅས། དེ་སྟེང་ཆེན་ཡ་ཡིན་སོ་ད་ལྟ་ན་མ་རེད་བ། སྟེང་ཆེན་བཅས་སྦྲ་ཆེན་བཅས་འབྲི་རུ་བཅས་གཉན་རོང་བཅས། ཨོ་ཡ། སོགས་ཁོངས་ནས་ཨ་ནི་ཧོར་ཚོ་39་ལ་ཨ་ནི་ཅིག་ས་ཁྲལ་བསྡུ་ཡ་དང་ཨ་ནི་ཁྲིམས་བཅའ་ཡ། ས་ཆ་གི་ཁྲལ་འབྲོག་པ་གི་ད་ལྟ་ས་ཆ་འབྲོག་ལས་ཀྱི་ས་ཆ་ཡོད་རུང་དེ་ཚོ་གི་ས་ཁྲལ་བསྡུ་ཡ་དང་དེ་ཚོ་གི་ཁྲལ་དང་ཨ་ནི་ཁྲིམས་བཅའ་ཡ་དང་དེའི་འོག་ལ་ཨ་ནི་ལས་བྱ་རྩིས་དྲུང་གཉིས་དང་ཨ་ནི་ས་སྲུང་བརྒྱ་དཔོན་གཅིག་དེང་དཔོན་བཞི། ཧོར་སྤྱི་གི་ལས་ཁང་གནས་ཡུལ་ནི་ད་ལྟ་བྱས་ན་སྟེང་ཆེན་རྫོང་དུ་ཡོད། ལགས་སོ་ལགས་སོ་ལགས་སོ། ཧོར་སྤྱི་དང་པོ་འདི་དེ་རེད་ཤག་ཧོར་སྤྱི་ཁྱབ་དང་པོ་འདི་མཁན་ཆུང་གྲགས་པ་རྣམ་རྒྱལ་ནས་ཧོར་སྤྱི་ཁྱབ་མཇུག་མ་གི་བར་ལ་ཨ་ནི་ཕོ་ལན་དགུ་ཙམ་བྱུང་བ་མི་དགུ་ཙམ་ཅིག་ཕར་ཚུར་བརྗེ་པོ་བརྒྱབ་འདུག་ལགས་སོ་ལགས་སོ། ཡང་ཡང་ཁོ་ཁ་ཆེ་སོང་ན་སྟེང་ཆེན་ལ་ཡོད་ཀྱི་རེད། ཁོ་རའི་གི་སྤྱི་ཁྱབ་ཀྱི་བསྡད་ས་རང་དེ་སྟེང་ཆེན་ལ་རེད་ཤག་བསྡད་ས་རང་ཨོ། ད་དེ་ཡིན་རེད་ཤག་ཨ་ནི་དེ་སྤྱི་ལོ་1942་གི་ལོར་སྤྱི་ཁྱབ་ཕྱིར་འཐེན་བྱས་པའི་གི་རྗེས་ལ་1942་གི་ལོར་བཅུ་གསུམ་པ་བསྡད་པའི་མ་བསྡད་མཚམས་དེ་ནས་ཨ་ནི་སྤྱི་ཁྱབ་ཕྱིར་འཐེན་བྱས་པའི་གི་རྗེས་ལ་འབྲི་རུ་རྫོང་། ཨ་ནི་སྟག་བྲག་བླ་བྲང་ལ་ཨ་ནི་སྲིད་སྐྱོང་སྟག་བྲག་ཡོད་པ་སྟག་བྲག་བླ་མ། རེད་རེད་སྟག་བྲག་བླ་མ་ཨོ། སྟག་བྲག་བླ་བྲང་ལ་ཨ་ནི་སྲིད་སྐྱོང་གིས་ཨ་ནི་ཁོང་ཐེབས་སུ་ཨ་ནི་ཧོར་གྱི་ད་ལྟ་ཁྲལ་བསྡུ་ཡ་དེ་ཚང་མ་ལོ་སྟག་བྲག་བླ་བྲང་རག་བསྡད་ཤག་ཨོ་སྟག་བྲག་ཡོད་རབ་རེད་ཡ་ཡ་ཡ། རྫོང་སྒོ་དྲུག་གསར་དུ་བཙུགས་པ་རྫོང་དྲུག་ཙམ་ཅིག་གསར་དུ་བཙུགས་བྱས་ཨ་ནི་སྟག་བྲག་ལ་སྤྲད་འདུག་བ། ཨོ། ར་དེ་གི་སྟག་བྲག་ཁུལ་ཚོད་ཡིན་ཀྱང་དེ་དེ། ད་ལྟ་བྱང་སྤྱི་ཁྱབ་ཟེར་ཡ་དེ་དེ་ལ་ནག་ཆུ་ལ་ཡིན་པས། ཧོར་སྤྱི་གི་ལས་ཁང་ཕྱིར་འཐེན་བྱས་པའི་གི་རྗེས་ལ་ད་ཡང་དེ་ཧོར་སྤྱི་ཁྱབ་ཟེར་ཡ་དེ་ཕྱིར་འཐེན་བྱས་པའི་གི་རྗེས་ལ་བྱང་སྤྱི་ཁྱབ་ཟེར་ཡ་ཞིག་བཙུགས་འདུག་བ། ལགས་སོ་ལགས་སོ། བྱང་སྤྱི་དེ་ཆུ་རྟ་ལོ་སྤྱི་ལོ་1942་ལོ་ལ་ཧོར་སྤྱི་གི་ལས་ཁང་ཕྱིར་འཐེན་བྱས་པའི་གི་རྗེས་ལ་ཨ་ནི་བྱང་གི་རྒྱུད་ཀྱི་རྒྱ་ཆེ་གི་ས་ཁུལ་ལ་ཁྱབ་སྟོང་བྱེད་པའི་གི་ཨ་ནི་འདི་འདྲའི་འདྲ་པོ་ཁྱབ་ཁོངས་ཀྱི་ད་འདི་འདྲའི་འདྲ་པོ་ཅིག་བཙུགས་ཡོང་རྒྱུ་རེད་ཤག་དེའི་ཁྱབ་ཁོངས་ནི། གནམ་རུ་ནགས་ཚང་མན་ནས། གནམ་རུ་ནགས་ཚང་ཟེར་ན་ག་ནས་ཟེར་གྱི་ཡོད་ན་ད། གནམ་རུ་ནགས་ཚང་མན་ནས་ཨ་ནི་རི་བོ་ཆེ་ཡན་རྫོང་གི་ཨ་ནི་རྫོང་ཁག་16་གི་ཨ་ནི་མངའ་ཁོངས་རྣམས་ཡིན། རྫོང་ཁག་16་གི་ད་ལྟ་མངའ་ཁོངས་འདི་ལ་ད་ལྟ་བྱང་སྤྱི་ཁྱབ་ཟེར་ཡ་དེ་བཙུགས་འདུག་བ། བྱང་རི་སྡེ་བཞི་གི་ཁོངས་ལ་བཀའ་རྒྱ་དུས་ཐོག་ཏུ་བརྒྱུད་བསྒྲགས་བྱེད་ཡ། ད་ཁོང་ཚོས་ཀྱི་བྱང་གི་ད་ལྟ་སྡེ་པ་དེ་ཚོ་གི་ནང་ལོགས་ལ་བཀའ་ཤག་གི་བཀའ་རྒྱ་དུས་ཐོག་ཏུ་ཨ་ནི་བརྒྱུད་བསྒྲགས་བྱེད་ཡ་དང་རེད་བ། ཁོང་ཚོས་ཀྱི་ལས་ཀ་གཙོ་བོ་དེ། རེད་དེ། ཨ་ནི་ས་གནས་ཁག་གི་དཔོན་པོ་དེ་ཚོ་ཨ་ནི་ཁག་ཨ་ནི་བསྐོ་འཐེན་བྱེད་ཡ། རེད་རེད། ཡ་དང་མ་དང་བྱེད། སྤྱི་ཁྲི་རྒན་གྲས་ཞིག་ལ་ལན་བགྲོ་གླེང་བྱེད་ཡ། ད་སྤྱིར་གྱི་ག་རེ་རྒྱན་ཆ་དང་དེ་ཚོ་བཞག་ཡ་དེ་ཚོ་ལ་ཁོང་ཚོ་གི་ལྟ་སྟངས་བྱེད་ཡ། ལགས་སོ། བྱང་ཕྱིར་གཏུག་བཤེར་བྱས་པའི་གི་ས་གནས་ཀྱི་གྱོད་གཞིར་ཁྲིམས་ཐག་གཅོད་ཡ། བྱང་དེ་བ་ལ་གནས་ཚུལ་དེ་འདྲ་གཏུག་བཤེར་བྱས་བྱས་དེ་བ་ལ་གནས་ཚུལ་ཆེད་དུ་ཚོ་ཨ་ནི་ཕེ་ཞུ་གཏུག་བརྒྱབ། ཨ་ནི་ཕི་ནས་ཐག་གཅོད་ཡ། ལགས་སོ་ལགས་སོ། འདི་ནས་མ་ལ་ཨ་ནི་ཡིན་གཅིག་ཁྲལ་བསྡུ་ཡ་དང་དེ་ཚོ། དེ་ལས་དེ་ལས། ལྷོ་མོ་ཤོག་དྲུག་ཟེར་ཡ་དེ་འདིར་འཇང་རིགས་ཀྱི་སྡེ་བཞི། སྡེ་བཞི་ཟེར་ཡ་ཞིག་འདུག་ཡང་བྱང་གི་ཁུལ་གྱི་སྡེ་བཞི་ཟེར་ཡ་དེ་ལ་ཞེས་པ་ནི་དེ་ག་རེ་བར་ཟེར། བྱང་སྤྱི་ཁྱབ་ཀྱི་མངའ་ཁོངས་ཀྱི་སྡེ་བཞི་དེ་ལྷོ་མོ་ཤོག་དྲུག་དང་ཨ་ནི་བྱ་མོ་ཤོག་དྲུག་སྨད་མ་ཤོག་དྲུག་སྒར་པ་ཤོག་དྲུག་ཨ་མདོ་ཤོག་བརྒྱད། ནག་ཆུ་ཨ་མདོ། ཨ་མདོ་ཤོག་ཁ་བརྒྱད་བཅས་ལ་ཟེར་གྱི་ཡོད་པ། བྱང་སྤྱི་ཁྱབ་ལ་སེར་མོ་བ་མཁན་ཆུང་གཅིག་དང་སྐྱ་བོ་ཤོག་དྲུང་བཞི། སྤྱི་ཁྱབ་ཀྱིས་བསྐོ་གི་འདུག་ལགས་སོ་ལགས་སོ། གྲྭ་པ་རབ་བྱུང་གཅིག་བྱས་ཁོ་འགན་འཁྱེར་མཁན་དེ། ལགས་སོ་ལགས་སོ། གཅིག་དང་ཨ་ནི་སྐྱ་བོ་ཤོག་དྲུང་འདྲ་པོ་ཅིག་བཞི། ད་དེ་སྡེ་བ་དེ་དགའ་ལྡན་སྲིད་དབང་སྐབས་ལས་ད་གར་ས་དེ་ཨ་མདོ་དེ་གའི་སྐྱེ་བོ་ཚོད་མེད་ར་ཕ་ཤི་ཁོ་བཙོན་པ་རྒྱག་བཙོན་པ་རྒྱག་པ་ཁ་ཤས་ར་ག་རེ་བྱས་པིན། ཨ་མདོ་ཚུགས་འདུག་ད་ད་ལྟ་ཤེས། ཨ་མདོ་མ་བླ་བྲང་དང་དེ་ཚོ་དུས་ཚོད་ཀྱི་ཐད་དེ་ཚོ་མང་ཆེ་ཚུད་གི་མ་རེད། དེ་ལས་ལག་གི་14་པ་ཞིག་དང་ཉོ་གོ་ཁེབས་རེད། དུས་ཚོད་མང་ཆེ་ཐག་རེད་འདུག་ཁོང་ཚོ་དུས་ཚོད་མང་ཆེ་ག་རེ་རེད་ཟེར་དུས་ཙམ་པ་ལ་གོ་མིན་གྱི་འོག་ལ་གོ་མིན་གྱི་སྲིད་གཞུང་གི་འོག་ལ་དུ་བ་ད་དེ་ག་ས་ག་ལ་ཚུད་བསྡད་ཡོད་རེད་བ། གཙང་པ་རྒྱལ་པོ་འོག་དེ་ནང་འོག་རྩ་བ་ཉིད་ནས་ཚུད་མྱོང་ཡོད་མ་རེད། གཙང་པ་རྒྱལ་པོ་དེ་དབུས་གཙང་གཅིག་པོ་རེད་དབང་ཁ་བསྒྱུར། གཙང་པ་རྒྱལ་པོ་གི་དུས་ཚོད་ལ་ཁམས་ཀྱི་ཁུལ་ལ་མདོ་སྨད་ཀྱི་བེ་རི་རྒྱལ་པོ་རེད་བ། ཆབ་མདོ་དང་དེ་གི་སྡེ་དགེ་དང་དེ་གི་ཡུལ་ལ། ཡོད་རེད། བེ་རི་རྒྱལ་པོ། རྒྱལ་པོ་ཡོད་རེད། བེ་རི་རྒྱལ་པོ་ཡོད་རེད། ཅོ་ནེ་རྒྱལ་པོ་ཡོད་རེད། དེ་ནས་མ་ལ་རིམ་པར་བྱས་བྱས་ཁམས་ཁུལ་ལ་སོ་སོ་སོ་གི་རྒྱལ་ཕྲན་བཙུགས་བསྡད་ཡོད་རེད་བ། ད་མདོ་སྨད་ཀྱི་སྤྱི་ཁྱབ་ལ་ཨ་ནི་ཚིག་བསྡུས་པར་མདོ་སྤྱི་ཟེར་གྱི་འདུག་བ། ད་ལྟ་49་ལོ་ལ་ཆབ་མདོ་གི་མདོ་སྤྱི་ག་རེ་སླེབས་མ་རེད་བ། ཆོ་འཕྲུལ་བཏང་དུས་1912་ཀྱི་ལོའི་རྗེས་ལ་དང་ཐོག་ཨ་ནི་མདོ་སྤྱི་ཁབ་དེ་ཨ་ནི་ལྷོ་རྫོང་དུ་བཙུགས་པ། ལྷོ་རྫོང་། ལྷོ་རུ་རྫོང་། ལྷོ་རྫོང་དུ་བཙུགས་འདུག་དེ་ནས་ཀྱི་ཆབ་མདོར་གནས་སྤོས་འདུག་བ། ཀུན་མཁྱེན་དང་ལྷོ་རོང་ས་མཚམས་བར་ན་བཙུགས་སོ། གཅིག་ཡར་གཅིག་གཅིག་ཕར་བཙུགས་སོ། ད་ལྷོ་རོང་བཙུགས་འདུག་བ། ལྷོ་རོང་ལ་བཙུགས། དེ་ནས་ཀྱི་ཆབ་མདོར་ཨ་ནི་གནས་འདྲ་པོ་ཅིག་སྤོས་བྱས་མདོ་སྨད་ཀྱི་སྤྱི་ཁྱབ་དང་པོ་འདྲ་པོ་དེ་ན་བཀའ་བློན་བླ་མ་བྱམས་པ་བསྟན་དར་རེད་འདུག་བ། ལགས་སོ་ལགས་སོ། ད་ལྟ་ཧོར་སྤྱི་ཁྱབ་བཙུགས་མཁན་དེ། དེ་ནས་ཀྱི་རིམ་བཞིན་གྱི་ཁྲི་སྨོན་ནོར་བུ་དབང་རྒྱལ་དང་ཨ་ནི་སྨན་སྟོད་པ་རྡོ་རྗེ་དབང་འདུས། ང་ཕོད་རྟ་མགྲིན་རྒྱ་མཚོ། བཀྲས་མཐོང་བ་འགྱུར་མེད་རྒྱ་མཚོ། ཟུར་ཁང་དབང་ཆེན་ཚེ་བརྟན། ཨ་ནི་གནང་ཆུང་བ་པད་མ་དོན་གྲུབ། གཡུ་ཐོག་བཀྲ་ཤིས་དོན་གྲུབ། ལྷ་ཀླུ་ཚེ་དབང་རྡོ་རྗེ། འོ་དེ་གི་ཙམ་བྱུང་བསྡད་ཤག་ཨ་ནི་1950་ལོའི་གི་མདོ་སྤྱི། མདོ་སྤྱི་མཐའ་མ་འདི་ད་ལྟ་ག་རེ་མདོ་སྨད་ཀྱི་སྤྱི་ཁྱབ་མཐའ་མ་འདི་ང་ཕོད་ངག་དབང་འཇིགས་མེད། རེད། བྱས་པ་ལ་ཨ་ནི་ཁོང་ཚོ་མི་སྣ་འདྲ་པོ་ཅིག་ཕར་ཚུར་བསྐོ་འཐེན་དེ་མི་དགུ་ཙམ་བྱུང་བསྡད་ཤག་རིམ་པར། མདོ་སྨད་སྤྱི་ཁྱབ་ནི་སྤྱི་ཁྱབ་གཞན་དང་མི་འདྲ་བ་འདྲ་པོ་ཅིག་ད་སྤྱི་ཁྱབ་གཞན་པའི་དང་མ་འདྲ་བར་དེ་ཨ་ནི་ཟུར་ཁང་དབང་ཆེན་ཚེ་བརྟན་དང་གཡུ་ཐོག་བཀྲ་ཤིས་དོན་གྲུབ་གཉིས་ཕར་ལ་ཕུད་པའི་གི་དེ་མིན་ཚང་མ་ལོག་དེ་ཨ་ནི་བཀའ་བློན་གྱི་བཀའ་ཚབ་ཀྱིས་ཨ་ནི་ལས་ཐོག་ཏུ་ཨ་ནི་མདོ་སྤྱིར་བསྐོ་བཞག་བྱེད་ཀྱི་འདུག་བཀའ་བློན་གྱི་བཀའ་ཚབ་ཀྱིས། ལགས་སོ་ལགས་སོ། འོན་ཀྱང་གཞན་དག་ཡོད་མེད་འདྲ་ཏིས་ཁྱེད་ཡ་བཟོ་འདྲ་ཡོད་ཀྱི་རེད། བཀའ་བློན་གྱི་ད་ལྟ་བཀའ་ཚབ་ཀྱི་དབང་ཆ་འདུག་བ། ལགས་སོ་ལགས་སོ། དབང་ཆ་ཡང་མ་འདྲ་ཡ་ཆོག་རེད། དེ་དེ་དེ་དེ། འོ་དེ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་གི། དེ་དེ་དེ་དེ། མདོ་སྨད་སྤྱི་ཁྱབ་ཟེར་ཡ་དེ། ཁྲི་བདུན་ཞིག་དེ་ཆེ་པོ་ཆེ་པོ་ཡིན་ཟེར་བ། ཁྲལ་འདི་ཉན་ནས་ཆབ་མདོ་དེ་ཚོ་ཕལ་ཆེར་ཆབ་མདོ་གི་རྒྱུད་དུ་ཚོ་ལ་བེར་སྟོང་འཁོར་རྒྱལ་པོ་མགོ་རྟིང་སློག་པའི་གི་རྗེས་ལ་འདི་བཙུགས་པ་རེད་བ། རོང་འབྲོག་གཉིས། ཞིང་པ་གི་ས་ཆ་དེ་གའི་དགའ་ལྡན་ཕོ་བྲང་ཁྲལ་རྒྱག་ཡ་བཟོས། འབྲོག་པ་ས་ཆ་དེ་གའི་སོག་པོ་ལ་ཁྲལ་རྒྱག་ཡ་བཟོས་རེད་བ། མདོ་སྨད་དེ་གའི། དེ་ཡིན་ཟེར་དེ། ཡིན་ན་ཡང་གཅིག་གྱུར་རང་བཞིན་གྱི་རྦད་དེ་ཁྲིམས་སྒོ་དྲག་པོ་གནོན་བྱས་བྱས་ཤུགས་ཆེན་པོ་ཞེ་པོ་ཅིག་བསྐྲུན་ཐུབ་ཡོད་ས་མ་རེད། ད་13་པ་གིས་བཙུགས་རེད། ད་ལྟ་སྤྱི་ཁྱབ་དེ་གའི་ཚང་མ། སྤྱི་ཁྱབ་ད་ལྟ་གཞིས་རྩེ་སྤྱི་ཁྱབ་བྱས། ཧོར་སྤྱི་ཁྱབ་བྱས། ལྷོ་ཁུལ་སྤྱི་ཁྱབ་བྱས། གྲོ་མོ་སྤྱི་ཁྱབ་བྱས། མདོ་སྨད་སྤྱི་ཁྱབ་བྱས། རྒྱལ་རྩེ་སྤྱི་ཁྱབ་བྱས། དབུས་ཁུལ་ཡ་དེ་སྤྱི་ཁྱབ་མང་ཡོད་ཟེར་གོ། དྲུག་ཡོད་རེད་སྤྱི་ཁྱབ། ཡོད་ཟེར་ཡོད་ཟེར། མ་རྩ་ནས་དབང་ཆ་ཤུགས་ཆེ་ཤོས་དབུས་ཁུལ་ལ་རེད་མ་གཞི། དགའ་ལྡན་ཕོ་བྲང་གི་གཅིག་གྱུར་རང་བཞིན་གྱི་རྦད་དེ་བོད་མདོ་དབུས་ཁམས་གསུམ་ཚང་མ་ལ་དབང་སྒྱུར་སྐད་ཆ་ཐུག་ཡོད་ས་མ་རེད་དོ། ཨོ་དེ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 ། 14པ་སྟག་འཚེར་ལ་སྐྱེས་ཡོང་དུས་ཙམ་པ་ལ་ཝང་ཡང་ཀྲང་ལ་ག་རེ་དེ་ལ་ད་ལྟ་གོ་མིན་ཀྲུང་དབྱང་སྲིད་གཞུང་གི་དེ་དུས་ཙམ་པ་ལ་ད་ལྟ་དེ་ཡོད་པ་གོ་མིན་ཀྲུང་དབྱང་སྲིད་གཞུང་གི་ ཤག་དེ་བཟོས་ནས་གི་ཚོང་བ་ ཟི་ལིང་གི་ ཚོང་བ་བེད་སྤྱོད་བྱེད་ཐུབ་ཡོད་རེད་བས། ལ། དགའ་ལྡན་ཕོ་བྲང་གི་པེ་ཤག་ཅིག་བཟོས་མི་འདུག་བས། ད་ཡིན་དུ་མི་ཚང་མ་ལ་བེད་སྤྱོད་བྱེད་ཐུབ་ཡ་ཁོ་རྒྱུ་བྱུང་ཡོད་རེད། དེ་ད་བེད་སྤྱོད་བྱེད་ཐུབ་ཡོད་ས་རེད། རྒྱ་ནག་ལ་ཕར་ལས་དུ་བ་ལ་ཚོང་འབྲེལ་བཙུགས་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་གི་དངུལ་དེ་ཁོང་ཚོས་གས་ལེན་གི་ཡོད་ས་རེད། ཚུར་ལས་བེད་སྤྱོད་གཏང་གི་ཡོད་རེད་བ། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱ་གར་དང་དེ་ཚོ་མཉམ་པོ་ལ་ཚོང་འབྲེལ་བཙུགས་ཡོང་དུས་ཙམ་པ་ལ་ང་ཚོ་ཀ་ལོན་སྦུག་དང་ཀ་སྦུག་དང་དེ་ཚོ་ལ་འགྲོ་བསྡད་དུས་ཙམ་པ་ལ་ཁོ་དགའ་ལྡན་ཕོ་བྲང་དངུལ་དེ་ཁོང་ཚོས་གས་ལེན་གི་རེད་བ། ཚང་མ་ཁས་ལེན་པའི་བཟོ་འདྲ་ཞིག་ཆགས་ཡོད་ས་རེད་བས། ཨ་ནི་ཁོང་ཚོ་གི་དངུལ་དེ་ཡང་ང་ཚོ་ཁོང་ཚོ་གི་དངུལ་དེ་ཡང་ང་ཚོས་ལེན་གི་ཡོད་རེད་བ། དེ། དེ་རང་དེ་བེད་སྤྱོད་ལས་ཙམ་ཐུབ་ཡོད་ས་རེད་ས་གནས་སྲིད་དབང་གི། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་ཞོ་གང་ཞོ་ཐོག་ཟེར་ཡ་རེད་བ། ཀྲང་ཡོད་པ་ཡོད་པ། དེ་ཚང་མ་བེད་སྤྱོད་བྱེད་ཐུབ་ཡོད་ཀྱི་རེད། དེ་རང་དེ་གཅིག་གྱུར་གྱི་བེད་སྤྱོད་འདྲ་པོ་ཅིག་ལས་ཙམ་ཅིག་ཐུབ་ཡོད་ས་རེད། རྒྱུན་རིང་པོ་བོད་བྱེད་ཐུབ་ཀྱི་ནང་ལོགས་ལ་ཡིན་ན་ག་འདྲས་བེད་སྤྱོད་བྱེད་དགོས་རེད། ངས་ཅི་ཅི་ཚང་མ་བེད་སྤྱོད་བྱེད་ཐུབ་ག་འདྲ་ཡིན་ན་བསམ་བྱུང་། ད་ཁོ་རེ་གི་འཛའ་ཐང་འདྲ་པོ་ཅིག་བརྩི་གི་རེད་བ། དེ། འཛའ་ཐོན་མེད་འདྲ་པོ་ཅིག་ཕུལ་ཤུགས་རེད་མ་གཞི་བེད་སྤྱོད་རང་དེ་བཏང་ཐུབ་ཀྱི་ཡོད་ས་རེད། དེ། གཙོ་བོ་ཤུགས་ཆེ་ས་རེད་བ། དེ་ད་ཡང་དེ་བེད་སྤྱོད་བཏང་མེད་འགྲོ་བསམ་ས་རེད་འདུག་ང་ནི། དེ་འདུག་འདུག་འདུག་ཨ། དེ་འདྲའི་ལས་ཀྱི། ཞོ་གང་ཞོ་ཏོ་ས་ཆ། དེ་ཚོ་ཅི་འདྲའི་དང་ཚེ་དེ། ཞོ་ཏོ་ཚེ་དེ། ཞོ་གང་ཞོ་ཏོ་ཟེར་ཡང་དངུལ་གྱི་ཅིག་ཀུ་རེ་གྲངས་གནས་འདྲ་པོ་ཞིག་གི། དེ་སྔོན་མ་བཟོས་པ་རེད་པས། དགའ་ལྡན་ཕོ་བྲང་མ་རེད་པས། རེད་དེ། དགའ་ལྡན་ཕོ་བྲང་རང་རེད་པས། རེད་རེད། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བ་ཞོ་གང་ཞོ་ཏོ་ཟེར། ལ། དགའ་ལྡན་ཕོ་བྲང་བཙུགས་ཚར་ནས་དངུལ་དེ་བཟོས་པ་རེད་པས། དངུལ་དེ་དགའ་ལྡན་ཕོ་བྲང་བཟོས་པ་ད་ག་བཙུགས་རྒྱུ་ཟེར་གི་ཨ་ཡིན་བསམ་ས་རེད་ཅེ། ད་ལྟ་དེ་ཡོད་རེད་བ། གྲབས་གཅིག་གི་དངུལ་ཁང་དང་ད་ལྟ་ནོར་བུ་གླིང་ག་དངུལ་ཁང་ཡོད་རེད་བ། གྲབས་གཅིག་དངུལ་ཁང་གི་ནང་ལོགས་ནས་ད་ལྟ་ཞོ་གང་དང་དེ་ཚོའི་རིགས་དེ་བཟོས། ནོར་བུ་གླིང་ག་དངུལ་ཁང་ནས་འདི་ཡིན་པ་ཡོད། སྤྱི་ཚོགས་དངུལ་དེ་བཟོ་གི་ཡོད་རེད། མ་ཐུག་གོང་ནས་དངུལ་དེ་ཞོ་ཏོ་ཞོ་གང་ཟེར་ཡ་དེ་ཡོད་ཀྱི་རེད། ཨོ་དེ་ཚོ་བཟོས་དེ་ཡོད་ཕལ་ཆེར་ཤི་བོ་ཤི་བོ་འདྲ་ཡིན་གྱི་རེད་དེ་ཡིན་ན། ནོར་བུ་གླིང་ག་དངུལ་ཁང་དང་དེ་ཚོའི་ནང་ལོགས་ནས་སྔར་གྱི་དུས་ཚོད་ད་གསེར་དང་དེ་ཚོ་སྤྲད་རེད་རྫིག་མེད་འགྲོ། གསེར་དང་དངུལ་དེ་ཚོ་ལ་ཅིག་གོང་ཐང་འདྲ་པོ་བཞག་བྱས་ཚོང་ལས་གཉེར་གི་མེད་འགྲོ། དེ། ག་ཤི་ཡིན་ས་རེད། འབྲུ་རིགས་དེ་ཚོ་ཁོ་རྒྱ་མ་བཅག་བྱས་ཐུག་ཡང་མིན་ན་འབྲུ་རིགས་དེ་ཚོ་ཕར་ཚུར་རྒྱ་མ་བཅག་འབྲུ་དང་ཤ་ཆེ་པོ་རྒྱབ་ཅིག་སོ་སོ་ལ་དགོས་མཁོ་ག་རེ་ཡོད་ན་འདི་དང་ཡང་ཕར་ཕྱོགས་དགོས་མཁོ་ག་རེ་ཡོད་ན་ཅ་ལག་ཕར་ཚུར་བརྗེ་པོ་རྒྱག་ཡ། ཨོ་དེ་དེ་མིན་ཤོག་གུ་ཞེ་དྲག་མེད་ད་འགྲོ། དེ་འདྲ་ཡིན་ས་རེད་མ་རེད། ཤོག་གུ་ལ་ཨང་གྲངས་ཞེ་དྲག་མེད་དྲ་ཨེ། བཀྲ་ཤིས་བདེ་ལེགས། ཨ་སོ། དེ་སྔ་མ་ང་ཚོ་གློག་ཁང་དེ་བེད་སྤྱོད་ག་ཚོད་བཏང་ས་ཐོ་ཡོད་ན་གློག་ཁང་ཅིག་ཅི་ཡ་ར་དོ་དེ་ད་དེ་གི་དོ་དེ་གློག་ཁང་ནི་2006་ཙམ་བེད་སྤྱོད་བཏང་པ་རེད་ཟེར་གི་འདུག་བ། ཝའི་ཝའི། དོ་དེ་གློག་ཁང་དེ་2006་ཙམ་བེད་སྤྱོད་བཏང་རྗེས་2006་ནས་ད་ལྟ་དེའི་གློག་ཁང་དེ་བརྒྱབ་རོགས། ད་ལྟ་ང་ཚོ་གནའ་ཆེན་གློག་ཁང་དེ་བརྒྱབ། དོ་དེ་གློག་ཁང་དེ་མཚམས་བཞག་པ་རེད་ཟེར། ད་ལྟ་ཁོ་དོ་དེ་གློག་ཁང་ཁོ་རེ་གི་ས་ཤས་ཤིག་འདུག་བ། རྡོ་རིང་ཅིག་དེའི་འོག་ཏུ་རྡོ་རིང་ཤོར་རེད། དེའི་སྒང་དེ་བརྒྱབ་ཤག་རྒྱུན་རིང་པོ་བེད་སྤྱོད་བཏང་། 2006་ནས་གློག་བཏང་འགོ་བཙུགས། ད་གཞི་རྒྱ་ཆེན་པོ་གི་བེད་དུ་དོ་དེ་གློག་ཁང་དེ་ག་ལྷ་ས་ཁྱོན་ལ་གློག་བཏང་ཡ་ད་དེ་འདྲའི་རང་འདྲ་ཡོད་ས་མ་རེད། ཁོང་གཙོ་བོ་དེ་གཞིས་ཀ་ཁག་དེ་ཚོ་གཅིག་སྤྲད་གི་ཡོད་ཀྱོག་ཡོད་བ། རེད་རེད། དེ་འདྲ་བྱེད་ས་རེད། དེ་སྐུ་དྲག་གི་ཁྱིམ་ཚང་དེ་ཚོ་ད་དེ་ནས་མ་ལ་བཀའ་ཤག་གི་ལས་ཁུངས་ད་དེ་ཚོ་གློག་བཏང་པས་མ་ཤེས། སེ་འབྲས་བཟོ་གློག་སླེབས་རེད། ལ། སེ་འབྲས་བཟོ། གྲྭ་བཞི་དགོན་པ་ས་ཚོ་གློག་གཏོང་འགོ་ཚུགས་རེད་ཟེར་སྔ་མ། སེ་ར་དང་འབྲས་སྤུངས་དུ་བ་གློག་བཏང་ཡོད་ན་ཐང་། རེད། དགའ་ལྡན་ལོ་ཡོད་པ་རེད་ག་ཡ། དགའ་ལྡན་ཇི་ལྟར་བཏང་ཐུབ་ཡོད་མ་རེད། དགའ་ལྡན་ལ། ཐུབ་ཀྱི་མ་རེད། དགའ་ལྡན་རེད་བ། སེ་འབྲས་དེ་སེ་འབྲས་དགོན་པ་གྲྭ་པ་ཆ་ཚང་ཤག་ལ་དེ་བཏང་གི་མ་རེད། བསྟན་གྱི་བཏང་ཡོད་མ་རེད། ད་དེ། བཏང་ཡོད་ཀྱི་མ་རེད། ཁོ་ཚོ་བསྟན་བཤིག་འདྲ་བོ་དེ་ཚོ་ལ་བཏང་ཡོད་ཀྱི་རེད་མ་ཤེས། ད་འབྲས་སྤུངས་ཀྱི་ད་ལྟ་གནས་ཆུང་གློག་བཏང་ཡོད་པའི་སྐོར། གནས་ཆུང་གློག་བཏང་ཡོད་དེ་ད་འབྲས་སྤུངས་ཟེར་ནས་ལས་རྩེ་ལ་རོ་རྩེ་གི་ད་ལྟ་སྲུང་མ་ཁང་གི་ནང་ལོགས་གནས་ཆུང་གློག་བཏང་བྱས་གནས་ཆུང་མི་ལུང་འགྲོ་ཅིག་གིས་ལབ་བྱས་ཇག་མོ་བ་རིག་འཛིན་རྡོ་རྗེ་སྐྱག་པ་བཟོ་བཟོ་རོ་གནས་ཆུང་ཁྲོས་ཤག་ཇག་མོ་བ་རིག་འཛིན་རྡོ་རྗེ་གློག་བཏང་བྱས་གནས་ཆུང་མི་གློག་བཏང་བྱས་གནས་ཆུང་ཁྲོས་ཤག་ལབ་ཇག་མོ་བ་རིག་འཛིན་རྡོ་རྗེ་སྐྱག་པ་བཟོ་བཟོ་བྱས། ལོ་ཁྲི་གཉིས་དེ་ཡིན་གྱི་རེད་བ། ཇག་མོ་བ་རིག་འཛིན་རྡོ་རྗེ་རེད། ཡ་ཡ། ལོ་དང་གཉིས་ཞང་ངེ་བ་རིག་འཛིན་རྡོ་རྗེ་རེད། ཇག་མོ་བ་རིག་འཛིན་རྡོ་རྗེ་སྐྱག་པ་ཤོར་ཟེར་བྱས་ད་གཉེར་དུ་བསྡད་ཤག་ད་ག་སེ་གཉེར་གོ་ག་བྱེད་དགོས། གནས་ཆུང་གྲྭ་པ་དེ་ཚོ་ཡ་གཉེར་གོ་བྱས་ད་དེ་རིང་ཁ་སང་དེ་གནས་ཆུང་གསོ་བ་སྨོན་ལམ་རྒྱག་ག་བྱས་མ་ཤེས་ད་མིག་གིས་དེ་མཐོང་གི་ཡོད་མ་རེད། ད་ཞར་ཞར་རྐྱང་ཆགས་ཡོད་རེད། དཔེ་སྲིད་ཐོག་ནས་ད་གློག་ཉིན་གང་དཔེ་ཞིག་རེད་ཟེར་མཁན་ཚོས། ལོ་སྟོད་ན་དེ་དང་དེ། ཉིན་མོ་གང་གློག་དཔེ་ཞིག་རེད། ད་གནས་ཆུང་ཁྲོས་ད་ཁྲོས། རེད་རེད། ད་ཡག་མོ་བྲིས་རེད། ད་མིག་ཞིག་ན་མཐོང་རྒྱུ་ཡོད། གསལ་པོ་ཏིག་མཐོང་དུས་ཆོས་དེ་ནི་ད་ལྟ་བས་ཁོ། ད་ལྟ་ང་ཅག་ཆགས་དེ་རེད། ད་ལྟ་ཁོང་ཚོ་གི་འདི་ནས་མ་ལ་ལས་ཀ་བྱེད་སྟངས་འདྲ་བ་ཡིན་ན་དུང་དཀར་བློ་བཟང་འཕྲིན་ལས་ད་ལྟ་ཆོས་སྲིད་ཟུང་འབྲེལ་བཤད་པ་ཟེར་ཡ་ཞུ་བ་དེབ་ཅིག་ཆོས་སྲིད་ཟུང་འབྲེལ་ཟེར་ར། དེབ་དེ་དཔེ་མི་སྲིད་པའི་ཡག་པོ་རེད། ཨ་ནས་དེ་ལྟ་ཅོ་རང་ད་ལྟ་དེ་ཡ་དེ་དེབ་ག་རེ་རེད། ད་ལྟ་ཉེ་རབས་བསིལ་ལྡན་གླིང་ལོ་རྒྱུས་གཅིག་ཏུ་དེ་མ་ར། འདི་ད་ལྟ་ངས་ཉེ་རབས་བརྒྱད་པ་གི་ལོ་རྒྱུས་དེ་རེད། སུས་སུས་བྲིས་རྒྱུ་རེད། ད་ལྟ་མཁན་པ་ཚ་པ་སངས་དུས་བྲིས་རྒྱུ་རེད། པ་ཚ་པ་སངས་དང་ད་ཉེ་རབས་ད་ལྟ་དེ་བོད་ཀྱི་ཉེ་རབས་བསིལ་ལྡན་གླིང་ལོ་རྒྱུས་ཀྱི་ཕལ་ཆེར་དེ་པ་ཚ་པ་སངས་དུ་ཡིན་པས། པ་ཚ་པ་སངས་དུས། པ་ཚ་པ་སངས་དུས་ཀྱི་རེད་ད། ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཁྱེད་ཚོ་ཆོས་སྲིད་ཟུང་འབྲེལ་བཤད་པ་ཟེར་ཡག་དེབ་དེ་གོ་ཡོད་ན་ང་འབྲེལ་བ་བཟོ་ཤོག་ཨ། ངས་འཕྲུལ་དེབ་བཟོས་ཤག་ཡོད་བཙོང་དགོས། ལགས་ལགས། ཨ་སོ་ལགས། ཆོས་སྲིད་ཟུང་འབྲེལ། ཁར་དུ་ངས་སྐད་འཕྲིན་གཏོང་ཤོག་ད་དེའི་ནང་ལོགས་ནས་ཁར་དུ་ཉོ་ཡ་ཡོད་དེབ། སོང་མ་ཤོག་དེ་ནས་མ་ལ། འཕྲང་སྒོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་བརྒྱུད་པས་ལ། བུ་ཆུང་དཀར་ནག་གི་དེབ་དེ་ག་བཙོང་ཡ་ཡོད། ཨ་སོ་ལགས། དེའི་ནང་ལ་གཙོ་བོ་ག་རེ་ཡོད་རེད། དེ་རེད། ཉེ་རབས་བསིལ་ལྡན་ལ་དེ་ཤེས་ར་ད། དོན་ཡིན་པ་ཅོག་ཡོད་ཀྱི་འདུག་རེད། ཁར་དུ་ངེད་ཀྱི་ཐའུ་ཡིན་ནང་ལོགས་ལ་སྐད་འཕྲིན་ཨང་གྲངས་ཤོར། ཝུའུ་ཤིང་ཨང་གྲངས་ཤིག་ཨོ་ཡ། ངས་དེབ་ལོག་པར་བཀྲམ་ཀྱོག་དེའི་ནང་ལོགས་ཝུའུ་ཤིང་ཨང་གྲངས་ཤོར། དེའི་སྒང་ནས་ཁར་དུ་ཝུའུ་ཤིང་གཏོང་ཞིག་དང་ཉོ་ཡ་ཡོད། དེ་འཕྲུལ་དེབ་རེད། རེད་རེད། འཕྲུལ་དེབ་རེད། འཕྲུལ་དེབ་ད་ལྟ། ཚུར་ཤར་སྐོར་ཉིན་དེ་ཚོའི་ཤིང་གི་བུ་ཆུང་དཀར་ནག་དེའུ་དེའི་དེབ་རང་དེ་ངས་འཕྲུལ་དེབ་བཟོས་ཚར་བའི་རྗེས་ལ་གཞུང་གིས་ཕོག་སོང་། མི་ཡག་དེ་ཞུ་དག་བྱེད་ཟིན། དེའི་ནང་ལ་གཙོ་བོ་ག་རེ་ཡིན། དེབ་དེའི་ནང་ལ་ཆབ་ཚ་པོ་ཡོད་རེད་ད་དེབ་དེ། ཡོད་རེད་ཡོད་རེད། དེབ་དེ་སྔོན་མ་2004་ཙམ་དུ་བ་པར་དྲུག་བདུན་བརྒྱད་དུ་བ་ལ་མི་ལའི་ཞལ་ལ་ཕུལ་བ་རེད། མེ་ལ་སྐྲག་པ་ཁེལ་བ་རེད། དཔེ་བརླག་མ་ཁེལ་བ། དང་པོ་སུས་བྲིས་རེད་དེ། འཕྲང་སྒོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཟེར་ཡ་དེ་བྲིས་རྒྱུ་རེད། སྐྱེ་དགུ་འཕྲང་སྒོ་དགོན་པ་གི་ཀརྨ་བཤད་སྒྲུབ་འཕྲིན་ལས་བྲིས་རྒྱུ་དེ། དེའི་གི་ནང་ལོགས་ལ་ཨ་ཆོས་བླ་མ་གི་འདས་ལོག་མཉམ་པོ་རྙེད་པ་དང་འཇིགས་དཔོན་གྱི་དཔེ་དེ་ལྟ་བ་འདྲ་མ་འདྲ་བྱས་པ་དང་སྲུང་མ་མེ་དགྲ་དང་མ་དང་དེ་ཚོའི་སྐོར་ཚང་མ་ཡོད་རེད། རེད་རེད། འཇིགས་དཔོན་དམག་སྨན་ཁང་ནང་ལོགས་ལ་དོན་སྙིང་མི་འདུག་ཟེར་ཤི་བ་དང་དེ་ཚོ་ཚང་མ་ལ་ཡོད་རེད། དེ་དུས་དེབ་དེ་གསེར་རྟ་ལ་བཙོང་བ་རེད་ཟེར་འདུག་གསེར་རྟ་ལ་ཡག་ཅིག་བཙོང་ཡོང་དུས་ཙམ་པ་ལ་ཉི་མའི་གུང་ལ་བཙོང་ཟེར། བཙོང་ཡོང་དུས་ཁོང་ཚོ་གི་མགོ་གི་ཧ་གོ་ཡོད་མ་རེད་ཚར་སོང་། དེབ་དེ་གི་ནང་དོན་ག་རེ་མེད། དེ་ནས་རིམ་པར་ཁོང་ཚོ་མགོ་དེ་གས་གས་བལྟ་ཡོང་དུས་ཙམ་པ་དེའི་ནང་ལོགས་ལ་འཇིགས་དཔོན་རྦད་དེ་དོན་སྙིང་མི་འདུག་ཟེར་དམག་སྨན་ཁང་ནང་ཤི་བ། ཨ་ནི་ཕར་དབང་བསྐུར་ཚུར་དབང་བསྐུར། དེ་ནས་མར་ལ་ཡོང་རྗེས་རྟ་དཀར་པོ་ཡོང་ཡོང་ཀརྨ་པ་ཐུགས་ཀྱི་ཤེས་པའི་མངོན་ཤེས་བཤད་པ་ད་དེ་ཚོ་ཡོད་པ། ད་དེ་ཚོ་ཚང་མ་ལ་དོང་ཡོང་དུས་ཙམ་པ་ལ་དེ་ལ་དགག་པ་བརྒྱབ་པ་ལ་ནི་རྒྱབ་ཐུབ་ཡ་ཡོད་མ་རེད། དངོས་སུ་བྱུང་ཆོག་གནས་ཚུལ་ཡིན་ས་རེད་དོ་བ་ཤིང་རྒྱག་གི་རེད་བ། འདི་ཡིན་དེ་དུས་ཙམ་པ་ལ་ད་གསེར་རྟ་དགོན་པ་ཁོ་རའི་ནང་ལོགས་ལ་ད་དེབ་དེ་ཨོ་ཟེར། ཆོས་ཆ་ག་འདི་རིང་ཤ་དེ་ནས་མར་ལ་དེབ་ཅིག་བཙོང་བསྡད་ཀྱི་འདུག་ཟེར་ནས་དེ་ཆོས་ཆ་ག་ཉག་ཉན་ནི་མ་རེད། དེའི་ནང་ལོགས་ལ་དོལ་རྒྱལ་གྱི་སྐོར་བཤད་ཡོང་ནོ་རེད། ཆོས་ཆ་ག་ཉག་བསྡད་ན་ཅི་ཁྱོད་ཆ་ག་ལ་གནོད་ནི་རེད་ཟེར། ད་ཅི་ཕན་ནི་མ་རེད་ཟེར། ཡ་དུས་མེད་ཟེར་འདུག་ལྟ་བ་ཉིད་ནས་ཉག་ཉན་ནི་མ་རེད་ཟེར། ཨ་ནི་མེ་དྲག་བརྒྱབ་འདུག་བ། ད་ལྟ་དེ་དངོས་སུ་བཙོང་ཡོང་དུས་དེ་དུས་གྲུ་གཏོང་ཚད་དང་ཁོང་ཚོ་དངོས་སུ་ཡོད་ཟེར་འདུག་ད་ལྟ་དེ་བཙོང་ཡོད་རེད་པས། ཡོད་ཟེར། རྒན་ལ་ཡོད་ཟེར་ད་ལྟ། ད་ལྟ་འཕྲུལ་དེབ་བཟོས་ཀྱི་འཕྲུལ་དེབ་བཙོང་ཡ་ཡོད་རེད་མ་གཞི་དེབ་རང་ཅི་ད་རྩ་བ་ཉིད་ནས་མེད་ཀྱོག་བཟོས་བཞག་རེད། རྒན་ད་མི་སྒེར་རེ་རེ་གིས་སོ་སོས་ཀྱི་ཉར་ཚགས་བྱེད་ཀྱོག་རེད་ཚར་རེད་ཚར་མ་གཞི། ཨ་ནི་ཆབ་མདོ་དུ་བ་ལ་དུས་ཚོད་གཅིག་གི་ནང་ལོགས་2007་8་དུ་བ་ལ་ཆབ་མདོ་ལ་བཙོང་ཟིག་འདུག་ཨ། རེད་རེད། ག་ཚོད་ལྷུན་ལྷུན་རེད། དེ་དུས་ཙམ་པ་ལ་ཐུགས་རྩིས་ཤང་ཟིག་འདུག་དཔེ་དེ་དེབ་ཁང་ནང་ལོགས་ད་ལྟ་གླིང་སྐོར་ལམ་ཁ་དེ་ནས་མར་ལ་དེབ་ཁང་ནང་ལོགས་རྩིས་ཤང་ཟིག་འདུག་ད་དེ་ངའི་དེབ་དེ་ད་ལྟ་ཆབ་མདོ་ནས་རྒན་གཅིག་གིས་ཉོས་ཀྱོག་རེད་ཤང་། ཁོ་རང་གིས་ཉར་ཚགས་བྱེད་ཀྱོག་རེད། ང་སྤྲད་པ་རེད། དེབ་དེ་ད་ཟིག་དུས་ཙམ་པ་ལ་བཙོང་ཡོང་འདུག་ཟེར་འདུག་ཨ་ནི་དགོང་དག་དེ་གཅིག་ལྟ་ག་འགྲོ་བསྡད་དུས་ཙམ་པ་ལ་གྲྭ་རྒན་དེ་འདྲ་ཏག་ཏག་སླེབས་ཤང་ས་དེབ་ཁང་ནང་། སེ་སེ་སེ། དེ་རྒྱ་མང་པོ་ཉོ་ཡིན་ནི་མི་འདུག་དེ་གས་གས་ད་དེབ་དེ་བཙོང་ཆོག་མ་རེད་ལབ། ཁོང་ཚོས་ཚང་མ་ལོག་ཉོས། ཨ་ནི་མེ་དྲག་བཏང་བྱས་དེ་ནས་ཅི་མེད་པ་ཆགས་ཟིན་འདུག་བ། ཨ་ལ་དེ་འདྲ་མེད་པ་བཏང་ཐུབ་ཐུབ། ཨ་ནི་དེབ་ཁང་ནང་ལོགས་ནས་ཉོས། ཨ་ནི་ཁོང་ཚོས་མེ་དྲག་བཏང་གཞུག་གུ་ལ་དེབ་དེ་སླེབས་སོང་ན་སྤྱི་ཚོགས་སྒང་ལ་མ་བཙོང་། ང་ཚོར་འབྲེལ་བ་བཟོ་ཞིག་ང་ཚོ་གོང་མཐོ་ཚོ་འབྲེལ་བ་མེད། དེ་འདྲའི་འདྲ་པོ་གི་ལས་ཀ་ལས་འདུག་བ། དེ་ནས་མར་ལ་ག་རེ་རེད་ཟེར་དུས་ཁྱིམ་ཚང་སྒེར་གྱི་ནང་ལོགས་ལ་གཉེན་ལ་ཉོས་བཞག་ཆོག་དེ་ཚོའི་སྒོ་ལ་དེ་གས་གས་ཕར་སྤྲད་པ་འདྲ་འདུག་བ། སྤྱི་ཚོགས་སྒང་བཀྲམ་འདུག་བ། དེབ་ཀྱི་ནང་ནང་ལོགས་ལ་ཉར་ཉན་གི་མ་རེད། ཐམས་ཅད་ཡོང་གི་རེད་ཟེར་ཡ་འདྲ་པོ་ལབ་བྱས། མེད་པ་བཟོ་བ་རེད་ཟེར་ཏེ་ཁ་ཤས་ཀྱིས་མེད་པ་མང་པོ་བཟོས་ཡོད་ས་རེད། ད་ད་ལྟའི་དུས་ཚོད་དེ་ནས་དེབ་དེ་རྦད་དེ་འཇའ་ཡལ་བ་ནང་བཞིན་སྤྱི་ཚོགས་སྒང་ནས་ཡལ་བ་རེད་བ། ད་ལྟ་རྒན་ལགས་གཡོ་བ་ཞིག་འདུག་དེ་ག་ནས་ག་འདྲས་ཉོ་བ་རེད་དེ། གཡོ་བ་འདི་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་བཤད་པ་དང་རྒྱལ་བ་སྐུ་ཕྲེང་13་པའི་ལོ་རྒྱུས་རེད། དེ་ཁ་ཐུག་སྐད་འཕྲིན་ནང་ལོགས་ནས་ཉོ་ཡ་རེད། སྐད་འཕྲིན་ནང་ལ་ཁ་ཐུག་ ཆོས་སྲིད་ཟུང་འབྲེལ་དེ་ནང་ལ་དེབ་དེ་ཡོད། རེད་རེད། ཨོ་ལགས་སོ་ལགས་སོ། གཡུ་ཕ་ཉོ་གི་རེད་བ་ངས། གཡུ་ཕ་འདི་དང་དེབ་དེ་ ད་ནི་ཉིན་རེ་སྲིད་དོན་སླེབས་པའི་ལོ་རྒྱུས་གཅིག་ཏུ་ཉིན། ད་ནི་ཉིན་རེ་སྲིད་དོན་སླེབས་པའི་ལོ་རྒྱུས་གཅིག་ཏུ་དེ་སྐྱོ་རོགས་ད་ལྟ་དོན་དེ་དེ་མེད་རེད། སེང་གེ་ཁ་ཤས་ཁ་ཤས་བལྟས་པའི་དེ་ཞེ་སྡང་ཞེ་དྲག་ཕར་ཚུར་བཀོད་ཉན་མ་རེད། ཁྱེད་ལས་ད་ལྟའི་ཆབ་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཐེབས་བསྡད་མཁན་དེ་ནི་རེད་ཤག་ངས་ སྲིད་དོན་རྒྱལ་རབས་དེ་སྲིད་བློན་ཞྭ་སྒབ་པའི། མ་རེད་དེ་ཤེས་རབ་དར་རྒྱས་ཀྱི་བརྩམས་རེད་ཟེར་གཅིག་ཏུ་ད་ཉིན་རེ་བོད་ཀྱི་སྲིད་དོན་སླེབས་པའི་ལོ་རྒྱུས་གཅིག་ཏུ་དེ་འཕྲུལ་རྟ་གྱི་མི་ཞིག་དངོས་གནས་དེ་མཐོང་མྱོང་ བོད་ཀྱི་སྲིད་དོན་ལོ་རྒྱུས་དེ་ད་ལྟ་རྒྱལ་རབས་སྲིད་དོན་ལོ་རྒྱུས་ཟེར་ཡ་དེ་ད་ལྟ་ཞྭ་སྒབ་པའི་གི་བྲིས་རྒྱུ་ཞོ་རེད། ཞྭ་སྒབ་པའི་བྲིས་རྒྱུ་དེ་དེབ་དེ་ཕར་ཚུར་ག་ས་ག་ལ་བསྐུར་གི་བསྡད་ན་ཁྱེད་རང་དཔེ་བསགས་ཡོང་། དེབ་ཁ་ཤས་ག་ས་ག་ལ་བསྐུར་ཡ་ཡོད་མ་རེད། ད་ལྟ་ངས་ རེད་དེ་ཆབ་སྲིད་འབྲེལ་བ་ཤུགས་ཆེན་པོ་ཐེབས་བསྡད་ཡོད་ཤག་ད་ལྟ་ང་ཚོ་གི་ཚུལ་ཆ་ཀོ་ཉིན་དང་དེ་ཚོ་གི་གྲས་དེ་ཚོ་སྤྱིར་ཁོ་ཆོས་ལུགས་ཀྱི་དེབ་ཀྱི་ནང་ལོགས་ནས་འདྲ་མ་འདྲ་ལེན་ཤེས། དེ་ཚོ་གི་བར་དུ་གི་ཆོས་ལུགས་དང་དེ་ཚོ་གི་བར་དུ་གི་རེད་མ་གཞི་ཆབ་སྲིད་སུ་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད་བ། ཨོ་རེད། དུང་དཀར་བློ་བཟང་འཕྲིན་ལས་ཆོས་སྲིད་ཟུང་འབྲེལ་དེ་ནི་བོད་ཀྱི་གཅིག་སྤྱིར་གྱི་ལོ་རྒྱུས་རེད་བ། དེ་1959་ཡན་ཆད་ཀྱི་སྤྱིར་གྱི་ལོ་རྒྱུས་ཡིན་དུས་དེ་འབྲེལ་བ་ཟེར་བ་མ་རེད་བ། མ་རེད་མ་རེད། ཕྱི་ད་ལྟ་ཆབ་སྲིད་དང་འབྲེལ་བ་ཡོད་ཀྱི་དེ་ཚོ་ལག་པ་འཆང་གི་རེད། ཟེར་བ་དེ་ཆབ་སྲིད། ཨ་མ་སྐད་ཤོར་བ་སྐྱབས་ཤོར་བ་རྒྱག་གི། དེ་འདྲའི་འདྲ་པོ་རེད་ཀྱི། ཨ་ནི་ཁྱེད་ཚོ་ད་ལྟ་དེ་བས་ཀྱང་ད་ལྟ་ང་དེ་བྱེད་ཡོད། སྐད་འཕྲིན་ཚོགས་པ་བྱེད། ལགས་སོ། སྐད་འཕྲིན་ཚོགས་པ་དེ་ད་ལྟ་ལོ་རྒྱུས་རིག་པ་ཟེར་ཡ་བྱེད། ལགས་སོ། དེའི་ནང་ལོགས་ལ་ང་ཚོ་གི་དེབ་དེ་ཚོ་ངོ་སྤྲོད་བྱས། དེ་ཚོའི་ལོ་རྒྱུས་བཤད་ཡོང་གི་རེད། ཡང་དེ་ཚོ་དགོས་དགོས་དེའི་ནང་ལོགས་ལ་ཞུགས་བསམ་པ་དེ་འདྲ་ཡོད་ན་ཨ་ནི་ཕེབས་ཤོག་ཨ། དེ་ག་འདྲ་ཡར་འཛུལ་རེད་གི། ག་འདྲ་ཞུ་དགོས་རེད་གི། སྐད་འཕྲིན་སྡོམ་དང་ད་ག་རེ་སྐད་འཕྲིན་སྡོམ་སྒོམ་20་སྤྲད་ཁ་ཐུག་ཡར་འཛུལ་ཤོག་ད་ཨ་ནི་ཉིན་རེ་བྱས་བྱས་ངས་ནས་མ་དུས་ཚོད་ཁོམ་པ་ད་ག་ཁ་ཐུག་ཁ་ཐུག་ཁ་ཐུག་བཤད་ཡོང་གི་རེད་ལོ་རྒྱུས། ཨོ་ལགས་སོ། ལགས་ལགས། སྐད་འཕྲིན་ཡ་ཡ་དོན་ཡིག་རྒྱ་ལོ་ཡོད་རེད། ལ། སྐད་འཕྲིན་དེ་དོན་ཡིག་རྒྱ་ལོ་ཡོད་རེད་པས། དོན་ཡིག་རྒྱ་ལོ་དེ་གི་གཙོ་བིན་དང་པོ་དེ་ག་འདྲ་ཡོད་རེད་གི། ཡོད་ཡོད། ལགས་སོ་ལགས་སོ། ད་བྱས་ཙང་སྨན་རྩིས་ཁང་དེ་གང་ས་ནས་ངས་སྐྱེས་བུ་མོ་མེད། ང་དེ་ང་རང་ཚོའི་སྨན་པའི་རིག་གཞུང་གི་དེབ་དང་ཐང་ག་དེ་འདྲ་ཅིག་མཁྱེན་ས་ཅིག་ཡོད་རེད་ས། དེ་ཐད་ཀར་དུ་ངས་ཅི་ཡང་རེ་བ་མི་འདུག་ད་དེ་ཐང་ག་ལ་དེ་ཅིག་དོ་ཡག་འདུག་དེ་རྫོང་ཚོ་ཡང་ང་རང་ཚོ་གསལ། ཁྱེད་ཚོ་ཁར་ཐུག་དེ་ནས་མ་སྐད་འཕྲིན་སྡོམ་ཡང་ད་བཀྲ་ཤིས་བདེ་ལེགས་རེད། ཨ་ནི་སང་ཉིན་ཐད་གཏོང་དང་བྱེད་ཐུབ་འགྲོ་ཡོད་ན་མེད་ན་ཧ་གོ་མ་སོང་། སང་ཉིན་ང་དེ་ཅིག་བྱེད་དགོས་ཡོད་བ། སང་ཉིན་ང་དྲི་བ་བྱེད་ས་ད་དེ་ཁང་པ་དེ་སྤོ་དགོས་ཡོད། ཡ་ཡ། ཡང་འདི་ཡང་སྤོ་ཐུབ་དུས་ཙམ་པ་ལ་ཡང་ཉི་མ་གཅིག་ཞིག་དྲི་བ་བྱེད་ཐུབ་འགྲོ་ཡོད་ན་མེད་ན་བསམ་བསམ་རེ་བྱོས། སང་ཉིན་གཅིག་ནས་ཞོ་ད་ག་འགྲོ་གི་མ་རེད། ཞོ་ད་ག་རེད། སང་ཉིན་ནོར་བུ་གླིང་གའི་ནང་ཞོ་ད་ག་འགྲོ་རོགས། རེད་ཞོ་དེ། ཁྱེད་ཚོ་ཉལ་ཚར་ནས་ཅ་ལག་ལས་སུ་ཉོས། ང་ཞོ་ཉོ་ཡ་དངུལ་རེ་སྤྲད་ན་ཡག་པོ་རོགས། སྤྲད་པ་དེ་འདྲ་ཉོས། ཁྱེད་སང་ཉིན་ཞོ་སྟོན་བཏང་དགོས་ཡིན་ན་མེད་ན་བསམ་བསྡད་ཡོད་ད། གྲོགས་མོ་ལགས་ཁམས་བཟང་། དཀོན་མཆོག་དངུལ་སྐོར་བཤད་དེ་ཚང་བོས་སོང་། ད་རང་མི་སུ་ཡང་ཆབ་གསང་ཤོར་རེད། ཨོ་ཁམས་བཟང་བཀྲ་ཤིས་བདེ་ལེགས། ཁམས་བཟང་བཀྲ་ཤིས་བདེ་ལེགས་ལ། 老师好噻。 ཨ་ལས་ཧའོ་མི་འདུག་བ། ཡ་ལས་བྱེད་སྐད་དུ་བ་ཅིག་ཅ་ལག་རེ་ཚེ་རེ་ཚེ་ཉོས་ཅིག་བྱས་སུ་སྐད་བཤད་པ་དང་ལམ་སང་བོས་སོང་བ། ཧའོ་ཅི་ད་མི་འདུག་བ། ཁྱེད་ཚོ་གིས་རེ་ཚེ་རེ་ཚེ་ཉོས་ན་ཡག་པོ་ཡོད་རེད་ལབ་ཙང་ལམ་སང་བོས་སོང་བས། དེ་འདྲས་བོས་འགྲོ་ཉེན་ཡོད་རེད་བས། གྲོགས་མོ་ཁམས་བཟང་ཟེར་དུས་ཙམ་པ་ལམ་སང་ཁོར་ཅ་ལག་རེ་ཙ་རེ་ཙ་ཉོས་དེ་ཆེ་ཞིག་ད་སང་ཉིན་ཞོ་ད་ཡ་ཡོད་རེད་ལབ་ཙང་ཞོ་སྟོན་རེད་ཟེར་བོས་སོང་བས་ལམ་སང་། ཁམས་བཟང་། སྐུ་བདེ་ལེགས་ལ། དེ་ནས་ཚོགས་པ་དེའི་ནང་དེ་བླུག་རོགས་གནང་། ཐུགས་རྗེ་ཆེ་ལ། དེ་ནས་གཡོག་མ་དེ་ག་འདྲས་སེ་ཉོ་གི་ཡོད་འགྲོ། ཡོ་ཧན་དེ་ས་གནས་ད་དེ་གའི་སྒོར་ཚད་129་རེད། ས་གནས་ལྷ་ས་ནས་བསྐུར་གི་རེད། འདི་ད་ཨ་ནི་ཚོགས་པའི་ནང་ལོགས་ལ་ཞུགས་ན་ཁ་ཐུག་སྒོར་མོ་20་བསྐུར་ཕེབས་ཞུ། ད་ཨ་ནི་ཡར་བཅུག་གི་རེད་ལ། 不是这样的说。我不会说。 བས་ལམ་སང་བྲོས་སོང་། ཁྱེད་དེ་སྒོར་ཚད་129་རེད་བཞག་གིན། ཨ་ནི་ཚོགས་པའི་ནང་ལོགས་ཞུགས་རྒྱུ་དེ་སྒོར་མོ་20་རེད། དེ་བསྐུར་ཕེབས་ཞུ། ད་ཁ་ཐུག་བྱས།